ཚོགས་འདུ་མུ་མཐུད་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་གཏན་འབེབས་ཞུ་ཡ་དེ་རེད། ད་ལྟ་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་དེ་འགྲོ་བཞིན་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞི་རྩའི་དངུལ་རྩིས་འབྲེལ་བའི་ཐོག་ནས་དཔལ་འབྱོར་བཀའ་བློན་གསུངས་གྲུབ་སོང་། ཨ་ནི་སུད་སི་གི་བོད་རིགས་ཚོགས་པ་ནས་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་ཐོག་ལ་འགན་འཁུར་ཡག་པོ་བཞེས་པའི་ཐོག་ནས་མི་མང་ནས་ཆ་ཤས་ཡག་པོ་ལེན་བྱས་དངུལ་འབོར་ཆེན་པོ་ད་ལྟ་བར་དུ་ཕུལ་བ་དང་ཐུགས་རྗེ་གནང་ཞུས་པ་དང་སྦྲགས། ཨ་ནི་སྐྱབས་བཅོལ་ཞུ་མཁན་ཚོ་ལ་ཏན་ཏན་རང་ད་ད་ལན་ཅིག་ཕྱི་རྒྱལ་ཁག་ལ་ཞེ་དྲག་སྐོར་སྐྱོད་འགྲོ་ཡ་བྱུང་ཡོད་མ་རེད་མ་གཏོགས། ཕྱི་རྒྱལ་ཁག་ག་པར་འགྲོ་བ་ཡིན་ནའི་ཉེ་བའི་ཆ་ནས་ད་སྲིད་སྐྱོང་ཆབ་སྲིད་ཀྱི་འགན་ཡོད་ཙང་ད་ལུང་པ་འདི་གི་ཕྱི་སྲིད་ལས་ཁུངས་དང་ཨ་ནི་གྲོས་ཚོགས་འཐུས་མི་བཅར་ཡ་འདི་སྔོན་མ་ནས་ལུགས་སྲོལ་ཡོད་པ་གཞིར་བཟུང་བཅར་གྱི་ཡོད། ད་མཉམ་དུ་ད་སྐྱབས་བཅོལ་ལས་ཁུངས་ལ་སྐྱབས་བཅོལ་བློན་ཆེན་ཡོད་ནའི་རེད། སྐྱབས་བཅོལ་གྱི་ད་འགན་འཛིན་ཡོད་ནའི་རེད། འདི་གའི་ལ་ཡ་ད་ཐུག་དགོས་ཡ་ལམ་ལུགས་འདི་ཆགས་བསྡད་ཡོད་རེད། ད་འདི་ཕལ་ཆེར་ལོ་ལྔ་དྲུག་ནས་སྦེལ་ཇམ་ལ་ཡིན་ནའི་རེད། ལུང་པ་ག་པར་འགྲོ་བ་ཡིན་ནའི་ཡང་ཨ་ནི་ང་ཚོའི་རྣམ་པ་ཚོ་རྒྱལ་ཁབ་ནང་ལ་ཨ་ནི་བོད་རིགས་འདི་འདྲས་སླེབས་བསྡད་ཡོད་རེད། འདི་གས་ལ་སྐྱབས་བཅོལ་ཞུས་བྱས་འདི་འདྲས་མ་རག་པ་400་ཡིན་ན་400་། ད་སྔོན་སྦེལ་ཇམ་ལ་རེད། ད་200 300། སུད་སི་ལ་ནི་སུད་སི། འདི་གས་ག་དུས་ནས་ཞུ་གཏུག་ཕུལ་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གསུང་དོན་གང་ད་རང་གསུང་གི་འདུག་ང་ཚོ་གི་བོད་པ་རེད་ལབ་བྱས་ཚང་མ་གནང་ཡ་དེ་ནི་གང་ཡོད་མ་རེད། ཨ་ནི་མི་རེ་རེ་ངོས་ཀྱི་ཨ་ནི་ཁོ་རང་ཚོ་གི་ཁ་སོ་རེད། ད་གནས་སྟངས་ལ་དཔག་པའི་ཐོག་ནས་ཐག་གཅོད་ཀྱི་རེད། དེ་ནས་ཁོ་རང་ཚོ་དགོངས་པ་ཡག་པོ་བཞེས་ཀྱི་ཡོད། ད་ལྟ་བར་དུ་དགོངས་པ་བཞེས་སྟངས་དཔེ་ཡག་པོ་རེད་ཤག་ད་ང་ཚོའི་གི་གཞི་རྩའི་ཤོག་གུ་མ་རང་གི་ཡོང་གི་ཡོད་རེད་དེ། སུད་སི་ནས་རེད། སྦེལ་ཇམ་ཕྱི་རྒྱལ་ཁག་ལུང་པ་མང་ཆེ་ལ་བོད་རིགས་ཀྱི་སྐྱབས་བཅོལ་ཞུས་ཚར་བའི་ཤུལ་ལ་90%་ལ་གནང་གི་འདུག་ད་མ་གནང་ང་གྲངས་ཀ་འདི་ད་10%་འདི་རེད། འདི་ཡོང་དུས་ཁ་ལ་མཚམས་མཚམས་ཡང་ང་ཚོའི་གི་མི་རེ་རེ་གི་དངོས་དཀའ་ངལ་འཕྲད་ཡོང་དུས་ཁ་ལ་དངོས་གནས་རང་དཀའ་ངལ་ཆེན་པོ་རེད། ད་དཀའ་ངལ་དངོས་གནས་ཆེན་པོ་རེད། མི་རེ་རེ་དངོས་སུ་ད་བས་ཤོག་གུ་མ་རག་ནས་ལོ་འགའ་ཤས་ཤིག་འགྲོ། ཨ་ནི་ཅིག་ཨ་ནི་རྒྱ་གར་ག་ནས་ཁོ་རང་ཕེབས་དགོས་ན་བུ་ལོན་ཆེན་པོ་ཅིག་གཡར། སེམས་ཀྱི་དཀའ་ངལ། ལས་ཀ་མ་རག་པའི་དཀའ་ངལ། གང་ཅི་ཐད་ནས་དཀའ་ངལ་དཔེ་ཆེན་པོ་རེད། ད་ཡིན་ན་ཡང་གཞུང་སྤྱི་ཡོངས་ནས་གནང་ཡ་འདི་90%་ལ་གནང་གི་ཡོད་པ་དེ། གནང་ཚར་བ་ཡིན་པ་དེ་ང་ཚོས་ཡང་གནས་སྟངས་ཧ་ལས་པའི་ཡག་པོ་རེད་ཞེས་ང་འགྲོ་དུས་གོ་ཟེར་གི་འདུག་ཁྱེད་རང་ཚོ་འདི་འདྲས་ཟེར་གི་འདུག་བ། སྔོན་ཆད་ནས་ང་ཚོ་ཁོ་ལུང་པ་རང་མིང་དྲངས་ཅིག་དཔེར་ན་ཨབ་གྷ་ནི་སི་ཐན་སི་རི་ཡ་འདི་འདྲས་ཡིན་མ། ཁོང་ཚོ་50་ང་གྲངས་ལ་མ་གཏོགས་རག་གི་ཡོད་མ་རེད་ད། བོད་པ་ལ་90%་ལྷག་ལ་རག་གི་འདུག་བ། དེ་གོང་ས་མཆོག་བཀའ་དྲིན་བརྟེན་ནས་ཨ་ནི་སྤྱི་ཡོངས་ནས་འབད་བརྩོན་བྱས་པའི་བརྟེན་ནས་རག་གི་ཡོད་པ་དེ་གནས་སྟངས་རེད། དེ་སོང་ཙང་སྐྱབས་བཅོལ་འབྲེལ་བ་ཡོད་རྒྱུ་ལས་ཁུངས་ལ་བཅར་གྱི་ཡོད། སུད་སི་གི་གནས་སྟངས་ནི་ག་རེ་རེད་ཟེར་ན། སུད་སི་གི་སྐྱབས་བཅོལ་གནང་དང་མ་གནང་དེ། དབུས་གཞུང་དང་མངའ་སྡེ་གཞུང་ལ་དབང་ཆེན་པོ་ཞེ་པོ་རེད། མངའ་སྡེ་བྱས་བྱས། དེ་ཡོང་དུས་ཁ་ལ་ཛུ་རིག་ལ་ཡིན་པ་ཡིན་ན། ཛུ་རིག་ཁྱབ་ཁོངས་ལ་ཡོད་པའི་སྐྱབས་བཅོལ་ཞུ་མཁན་ཚོ་ཡིན་པ་ཡིན་ན། ཛུ་རིག་གི་འབྲེལ་ཡོད་སྐྱབས་བཅོལ་གནང་མཁན་གྱི་བདེ་འཇགས་ལས་ཁུངས་ཀྱི་གཙོ་འཛིན། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ངོ་ཤེས་པ་བཅར་བའི་སྐབས་ལ་ཨ་ནི་ཛུ་རིག་ཁོངས་གཏོགས་འདི་ང་ཚོ་གང་མང་མང་གནང་གི་ཡིན་ཞེས་བྱས་ཁོ་རང་འདི་གསུང་གི་འདུག་ད་ཡང་ད་ཞུ་མངའ་སྡེ་འདི་གི་ཨ་ནི་འགྲོ་སྟངས་བྱས་ནས་མངའ་སྡེ་འགའ་ཤས་དཔེ་མཁྲེགས་པོ་རེད་ཤག་འདི་ཡོང་དུས་ཁ་ལ་འདི་འདྲ་བྱས་བྱས་ལྷག་བཞག་པ་ཡོང་གི་འདུག་ད་འདི་གའི་ཚང་མ་ལ་དངོས་གནས་རང་གདུང་སེམས་མཉམ་སྐྱེད་ཡོད། རྣམ་པ་ཚོ་དཀའ་ངལ་འཕྲད་པ་འདི་དངོས་གནས་ཤེས་ཀྱི་ཡོད། ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་འབད་རྩོལ་དེ་སྔ་ཡང་ཞུས་བསྡད་ཀྱི་ཡོད། ད་ལྟ་ཡང་ཞུས་བསྡད་ཀྱི་ཡོད། ཨ་ནི་སུད་སི་དོན་གཅོད་བརྒྱུད་ནས་རེད། ཨ་ནི་དཔལ་འབྱོར་ལས་ཁུངས་ནས་ང་ཚོ་ད་ལྟ་ཡིག་ཆ་བཟོ་ཡ་བཟོ་ར་བ་འདི་འདྲས་དང་། ཨ་ནི་ཕྱི་དྲིལ་ལས་ཁུངས་མཐུན་རྐྱེན་ག་རེ་སྦྱར་དགོས་ཡོད་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་གནང་དང་གནང་བཞིན་པ་ཡིན་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་དོན་གཅོད་ཀྱི་རྩིས་འགོ་དང་འབྲེལ་ནས་དྲི་བ་ཞུ་ཡ་ལ། ད་ལྟ་སུད་སི་གི་རྒྱ་རིགས་འབྲེལ་མཐུད་པ་དེ་ད་ལྟ། ད་ལྟ་རྒྱུན་གྲོན་འགྲོ་གི་ཡོད་རེད་ད། རྒྱུན་གྲོན་འགྲོ་གི་ཡོད་ན་དེ་དང་འདི་སུད་སི་དོན་གཅོད་ཀྱི་ལས་དོན་གྱི་སྟེང་ལ་ཞུ་གི་ཡོད། རྩིས་འགོ་འོག་ལ་ཡོད་མ་རེད་པ། ད་ལྟ་རྒྱ་རིགས་འབྲེལ་མཐུད་པ་དེ་མེད་པའི་སྐད་ཆ་འདུག་ཨ་ནི་ད་ལྟ་གོ་ཡག་གི་ཉེ་ཆར་དམངས་རྩིས་ཁྲ་ཚོགས་ཆུང་གི་ནང་ནས་དྲི་བ་བཏང་ཡིན། དེ་སྒང་ལ་ཨ་ནི་ཅིག་རྩིས་འགོ་མེད་པ་དེ་ད་ལྟ་དམིགས་འཛུགས་ཡོད་པ་མ་རེད། དམིགས་འཛུགས་མེད་དུས་སྒང་ལ་ཨ་ནི་དེ་གི་རྒྱུན་གྲོན་གི་དངུལ་དེ་འཁེལ་ཐུབ་ཀྱི་མ་རེད་ཟེར། འོ་དེ་འདྲས་ཅིག་གསུངས་སོང་། དེ་དུས་སྒང་ལ་ད་ལྟ་བསྐོ་བཞག་གནང་ཡོད་རེད་ཡོད་མ་རེད། ཨ་ནི་བསྐོ་བཞག་ད་གནང་མེད་པ་ཡིན་ན་ཨ་ནི་ག་དུས་གནང་གི་རེད། འཕྲལ་དུ་བསྐོ་ཡག་གི་འཆར་གཞི་ཡོད་རེད་ཡོད་མ་རེད་ཟེར། འོ་དེ་ཅིག་དྲི་བ་ཞུ་གི་ཡོད། སྤྱིར་བཏང་སུད་སི་དེ་ཡང་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད། རྒྱ་མི་མང་ང་ཡོད་ས། དེ་འདྲའི་ཤེས་ཡོན་པ་དང་དེ་འདྲའི་ཡོད་ས། དེ་དྲི་བ་ཅིག་ཡིན། དེ་དྲི་བ་དེ་ལ་ལན་དེ་ནི་དཔལ་ལྡན་སྲིད་སྐྱོང་མཆོག་རང་ནས་རྒྱག་རོགས་བྱས། ཨ་ནི་དེ་ལ་ཅིག་ཚབ་འདྲ་བོ་དེ་འདྲའི་ང་ཚོ་གཏམ་དཔེ་ཅིག་ལ་ཁྱི་བདག་པོའི་མགོ་ཡ་མགྲོན་པོས་བཀག་གཏམ་ཨ་ཕས་བཤད་ཨ་མས་བཤད་ཟེར་ཡ་དེ་འདྲའི་དགོས་ཀྱི་མེད། ད་ལྟ་དམངས་རྩིས་ཁྲ་ཚོགས་ཆུང་གི་ནང་ནས་མགོ་ནས་མཇུག་བར་དུ་ཨ་ནི་སྲིད་སྐྱོང་གི་ཚབ་བཀའ་བློན་གྱི་ཚབ་ཚང་མ་བྱས་སོང་། དེ་དུས་སྒང་ལ་ཧ་གོ་ད་ལྟ་ཡོང་གི་མི་འདུག་འོ་དེ་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཁོང་གིས་ད་གིན་དམངས་རྩིས་ཁྲ་ཚོགས་ཆུང་ད་འདི་ལས་རིམ་འདི་ཚར་ཚར་སོང་། འདི་ལས་ད་ཁོ་རང་རྩ་བ་ཉིད་ནས་བྲིས་མ་སོང་ལ། ད་ལྟ་ཡང་དམངས་རྩིས་ཁྲ་ཚོགས་ཆུང་ཚབ་བྱེད་མི་འདུག་དེ་རྩ་བ་ཉིད་ནས་འདུག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྒྱ་ཡིག་འབྲེལ་མཐུད་པ་བསྐོ་ཡག་གི་བསམ་བློ་ནང་ལ་ཡོད། ཨ་ནི་འབད་བརྩོན་བྱེད་ཡ་རང་བྱེད་ཅིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ཧིན་སྒོར་ས་ཡ་23,806,142 སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན་ན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། དེ་ནས་སུད་སི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ལས་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པས་ཧིན་སྒོར་ས་ཡ་1,308,620 རེད་ཤག་དེ་ལ་ང་ཚོ་གི་བར་ཆད་གང་ཡང་མེད་ཟེར་ཞུ་ཡ་ཡིན། སུད་སི་སྐུ་ཚབ་དོན་ཁང་གི་དམིགས་བསལ་བཀའ་འཁྲོལ་བསྡོམས་འབོར་འདི་ཧིན་སྒོར་ས་ཡ་1,308,620 སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན་ན་དགག་བྱ། ཁ་ཆེ། ལས་དོན་དང་སྤྱི་འཐུས་བསམ་འདུ་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་འདིའི་ནང་ལོགས་གནད་དོན་གསུམ་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འདི་ནས་མར་ཆ་ཤས་ཅིག་ཞུས་ན་བསམ་སོང་། དཔེར་ན་ད་འདིའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་རེད། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་ཆེན་གྱི་ཚོགས་འདུ་རེད། དེ་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྡ་སར་གདན་ཞུ་དང་ངོ་སྤྲོད་བྱས་རྗེས་དོན་ཚན་གསུམ་དང་འབྲེལ་བའི་ཐོག་ནས་ད་དེ་ཆ་ཤས་ཅིག་ཞུ་གི་ཡིན། དེ་ཡིན་དུས་ད་ད་ལྟ་དཔེར་ན་ཆབ་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། དཔལ་ལྡན་དྲིལ་བསྒྲགས་བཀའ་བློན་དང་སྲིད་སྐྱོང་གིས་ད་ང་རང་སྤྱི་འཐུས་བྱས་ནས་ལོ་5་འགྲོ་གི་ཡོད་པ་ཡིན་དུས་5 M's བྱས་རྗེས་བཀའ་གནང་བ་རེད། སོང་ཙང་འདི་ཆབ་སྲིད་ཀྱི་གནད་དོན་ལ་བལྟས་པའི་སྐབས་ལ། M གོང་མ་བཞི་དེ་དྲིལ་བསྒྲགས་ཀྱི་ལས་དོན་དང་འབྲེལ་བའི་དང་ཞུ་གཏུག་གི་ལས་དོན་དང་འབྲེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཤག་སོང་ཙང་འདིའི་གནས་སྟངས་ལ་བལྟས་པ་ཡིན་ན་ད་སུད་སི་ཁྱབ་ཁོངས་ཀྱི་འོག་ལ་ཡ། དོན་གཅོད་ཀྱི་ཁྱབ་ཁོངས་འོག་ལ་སུའི་ཙི་ལན་ཡོད་རེད། ད་གིན་གསུངས་པ་ནང་བཞིན་བྱས་ཨི་ཊ་ལི་བྱས་འཇར་མ་ནི་བྱས་ཨོ་སི་ཀྲེ་ལི་ཡ་བྱས་ཅེཀ་བྱས་འདུག་ལུང་པ་འདི་གས་ཀྱི་བོད་རིགས་འདི་གས་ཚུད་བསྡད་ཀྱི་ཡོད་རེད། སོང་ཙང་འདས་པའི་དུས་ཚོད་ཀྱི་ད་ལོ་འདིའི་ནང་ལོགས་ལ་ཡ། དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་ཐོག་ལ་ཡ། དཔལ་ལྡན་ཕྱི་དྲིལ་བཀའ་བློན་ཡིན་ནའི་རེད། ས་གནས་ཀྱི་དོན་གཅོད་ཡིན་པ་ཡིན་ནའི་རེད། ཞེ་དྲག་གི་ཨ་ནི་ཚགས་ཚུད་པོ་བྱུང་བའི་གནས་སྟངས་ཅིག་རེད། སོང་ཙང་དེ་ལ་ཡ་དགའ་སྤོབས་ཡོད་ཞུ་ཡ་གཅིག་ཡིན། དེ་ནས་M་ལྔ་པ་དེ་དཔལ་འབྱོར་རེད་ཤག་ཟེར། ད་ད་ལྟ་དེ་སུད་སི་དོན་གཅོད་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ལ་ཡ་གཟིགས་པ་ཡིན་ན་ཁྱོན་བསྡོམས་ནས་ད་400,000་དེ་ཡིན་འདུག་བ་གཅིག་གི་འགྲོ་སོང་སླེབས་ཡོང་གི་འདུག་སོང་ཙང་ཨ་ནི་དཔལ་འབྱོར་གྱི་ཐོག་ལ་ཞུས་པ་ཡིན་ནའི། སྤྱི་ཡོངས་རང་གི་ཁ་སང་tibet.net་ནང་ལོགས་ལ་ཡ། འདས་པའི་ལོ་10་ད་འདི་ཕྱེད་ཀ་ལོ་5་ད་ལྟ་ངའི་བོད་མི་མང་སྤྱི་འཐུས་ཀྱི་ལས་ཐོག་ལ་བལྟས་པ་ཡིན་ན་ཞེ་དྲག་ཡག་པོ་འཕར་བའི་གནས་སྟངས་ཅིག་རེད་ཤག་ང་རང་ཚོའི་གསུང་སྲོལ་ཅིག་ལ་ཡ། སྨན་ཙི་ཙི་འདྲ་བོའི་གསོག་རུང་མི་བྱེད་ན་ཕོ་སྤྱང་ཀི་འདྲ་བོའི་རྒྱུག་དང་མི་རྒྱུག་མེད་ཟེར་ཅིག་གསུངས་པ་རེད། སོང་ཙང་དཔལ་ལྡན་ཕྱི་དྲིལ་བཀའ་བློན་སྲིད་སྐྱོང་གིས་ཡར་མར་ཕེབས་པའི་གི་གནད་དོན་གཅིག་དང་། ཨ་ནི་ཞོར་ལ་ཡ་ཨ་མའི་ཚུལ་དུ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་ཕྱོགས་ནས་དངུལ་བསྲི་ཚགས་དང་དངུལ་རག་ཡག་དང་དངུལ་བེད་སྤྱོད་གནང་སྟངས་འདི་གས་འདི་ ཨ་ནི་ཞེ་དྲག་ཡག་པོ་བྱུང་ཤག་དེ་ལ་དགའ་ཚོར་ཆེན་པོ་བྱུང་ཞུ་ཡ་ཡིན། ད་དེ་ནས་ད་ལྟ་ཆབ་སྲིད་ལས་དོན་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཕྱི་དྲིལ་བཀའ་བློན་དཔལ་ལྡན་སྲིད་སྐྱོང་གིས་ཁ་སང་བོད་འདི་ལོ་རྒྱུས་ཀྱི་ཆ་ནས་རྒྱ་ཡི་ཆ་ཤས་ནམ་ཡང་མ་རེད་ཟེར་ཡ་གི་དེབ་དེ་ཐེངས་མ་གསུམ་བཞི་ཞིག་འཆར་བྱས། འདིའི་ཐོག་ལ་ཡ་འགྲེལ་བཤད་ཁྱབ་བསྒྲགས་དྲིལ་བསྒྲགས་ངེས་པར་དུ་དགོས་ཀྱི་ཡོད་པ་དང་། དེབ་དེ་སྐད་ཡིག་ཁ་ཤས་ཅིག་གི་ནང་ལ་ཡ་པར་འགྲེམས་གནང་གི་ཡོད་པ་འདི་གསུངས་པ་རེད། དེ་ནས་ད་ལྟ་སུད་སི་གི་ཁྱབ་ཁོངས་ད་ལྟ་དོན་གཅོད་ཀྱི་འོག་ནས་འཇར་མན་དང་ཨི་ཊ་ལི་གི་སྐད་ལ་ཡ་པར་1700ཅིག་འཆར་གཞི་ཆ་ཚང་ཡོད་གསུངས་སོང་། འདི་དངོས་ཡོད་གནས་ཚུལ་ས་གནས་དོན་གཅོད་མཉམ་དུ་བཀའ་མོལ་བྱུང་། ད་དེ་ནས་ངས་ཁ་སྣོན་ཞུ་ཡ་ངེས་པར་དུ་ཞུ་དགོས་ཡ་གཅིག་ལ་ཡ། ང་དེ་མ་ཡོང་སྔོན་ལ་ཡ་དོན་གཅོད་མཉམ་དུ་བཀའ་མོལ་ཞུས་པའི་ཐོག་ནས་འཇར་མན་གྱི་སྐད་ཡིག་གི་ཐོག་ལ་དེབ་1000དང་ཨི་ཊ་ལི་གི་སྐད་ཡིག་གི་ཐོག་ལ་དེབ་700འདིའི་གི་པར་གྱི་པར་སྐྲུན་སུད་སྒོར་700གནས་ཀྱི་འདུག་ཅེས་གསུངས་པ་རེད། སྐབས་དེའི་གི་སུད་སྒོར་2000འདི་སུད་བོད་མཐུན་གྲོགས་ཚོགས་པས་སྦྱིན་བདག་གནང་ཤག་ཨ་ནི་སུད་སྒོར་5000འདི་ལྷ་ས་བོད་མཐུན་ཚོགས་ནས་ཨ་ནི་གནང་ཡག་གི་འཆར་གཞི་ཅིག་ཕེབས་བྱས། སྐད་འཕྲིན་གྱི་ནང་ལ་ཡང་ལྷ་ས་བོད་མཐུན་ཚོགས་ཚོགས་གཙོ་རེད། རྒྱུན་ལས་རེད། ཚོགས་མི་ཆ་ཚང་གྲོས་བསྡུར་གནང་བྱས་ཡིན་དང་ཡིན་འདི་ཨ་ནི་མ་འོངས་ལོ་60 70 80ག་ཚོད་ཀྱི་བར་དུ་ལ་ཡིན་ནའི་ཞེ་དྲག་གལ་ཆེན་པོ་འདུག་ཅེས་བྱས། ཨ་ནི་ཞལ་འདེབས་འདི་ལྷ་ས་བོད་མཐུན་ཚོགས་ནས་པར་སྐྲུན་འདུག་ཞལ་བཞེས་གནང་ཤག་སོང་ཙང་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་དེ་བཞིན་གྱི་ད་ལྟ་ཆབ་སྲིད་ཀྱི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་དཔེར་ན་ཕྱི་རྒྱལ་གྱི་ITN་དང་ICT་གི་དངོས་གནས་འདས་པའི་ལོ་ལྔ་ནང་ལོགས་ལ་ང་རང་གིས་བལྟས་པའི་སྐབས་ལ་ཕྱི་རྒྱལ་གྱི་དངོས་གནས་ཞེ་པོ་དཀའ་ལས་ཡག་པོ་རྒྱབ་ཀྱི་འདུག་ཨི་མེལ་བཏང་བྱས་ཚུར་དྲན་སྐུལ་ཞུས་པའི་གི་བཟོ་འདྲ་བོ་བྱས་ནས་ཡ་གནས་ཚུལ་ཆ་ཚང་གནང་ཡོང་གི་འདུག་སོང་ཙང་དེ་ཡིན་དུས་ICT་དང་ITN་གི་ཕྱག་ལས་གནང་མཁན་མན་ཌི་རེད། མེ་ལ་ནི་རེད། ཁའི་རེད། དེ་ནས་ད་ལྟ་ཚེ་རིང་བྱམས་པ་ལགས་རེད། ཆ་ཚང་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་གོ་སྐབས་འདི་བརྒྱུད་ནས་ཞུ་འདོད་བྱུང་། ད་དེ་ནས་ད་ལྟ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་གཅིག་ལ་ཡ། དོན་གཅོད་ལས་ཁུངས་ནས་དུས་ཚོད་བྱུང་ཚད་ལ་ཨ་ནི་དྲ་རྒྱའི་ནང་ལོགས་ལ་ཡ་ཕར་ཕར་ལ་ངེས་པར་དུ་གཟིགས་དགོས་ཡ་གནད་དོན་གཅིག་གལ་ཆེན་པོ་ཆགས་ཡོང་གི་འདུག་དཔེར་ན་2019ལོ་ལ་ཡ་རྒྱ་ནག་གི་གནོན་ཤུགས་ཕྱི་ཟླ་10པའི་ཚེས་11ནས་ཚེས་15ཉི་མ་ལྔ། བོད་རང་སྐྱོང་ལྗོངས་ཀྱི་ཚོགས་གཞོན་རེད་ཅེས་བྱས་ཉི་མ་ཚེ་རིང་ལགས་དང་ཨ་ནི་རོགས་པ་དེ་འདྲས་ཡ་ཛུ་རིག་ལ་ཚེས་11ནས་15བར་དུ་ཕེབས་ཤག་སྐབས་དེ་དུས་ཛུ་རིག་གི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མཇལ་ཤག་བན་ལ་བློན་ཆེན་གཉིས་མཇལ་ཤག་ཉི་མ་ལྔ་ཕ་གིར་བསྡད་ནས་ཁོ་ཚོས་ཀྱི་དྲིལ་བསྒྲགས་རྡོག་རྡོག་བྱེད་ཡ་དེ་ལོ་60འི་ནང་ལ་ཨ་ནི་བོད་ནང་ལ་ཡ་ཡར་རྒྱས་ཞེ་པོ་བཏང་ཡོད། ལམ་ཁ་བཟོས་ཡོད། ཁང་པ་བཟོས་ཡོད། ཨ་ནི་རེ་ལི་ལྕགས་ལམ་བརྒྱབ་ཡོད། དེ་འདྲ་བྱས་ཟེར་ད་ཨ་ནི་ལོག་སྒྲུབ་ད་སུད་སི་གི་བློན་ཆེན་གནད་ཡོད་མི་སྣ་དེ་གས་ཀྱིས་ཉོ་ཡག་དང་ཁོང་ཚོའི་གི་བསམ་བློ་དཀྲུག་ཡག་གི་ཆེད་དུ་རྒྱ་ནག་རང་ནས་དངུལ་བཏང་བྱས་ཆེད་དུ་མངགས་ནས་ཡ་ཨ་ནི་འདི་འདྲའི་སླེབས་པ་བྱུང་ཤག་དེ་དེ་བཞིན་ཁོང་ཚོས་གསུང་ཡག་གཅིག་ལ་འདས་པའི་ལོ་60འི་ནང་ལ་མི་མང་གི་ཨ་ནི་འཚོ་བའི་གནས་སྟངས་དེ་ཞེ་པོ་ཡར་རྒྱས་བཏང་ཡོད་ཅེས་ཟེར་ད་དེ་འདྲའི་གི་ཉི་མ་ལྔའི་ནང་ད་ང་ཚོས་ཧ་མ་གོ་བ་བྱས་ཁོང་ཚོ་ཕ་ནས་ཚུར་དངུལ་བཏང་ནས་ཡོང་བྱས་མགོ་ལས་པ་འདུག་སེ་ཉོ་ཡག་དང་མགོ་ལས་པའི་གི་ད་བསམ་བློ་བཏང་ཕྱོགས་དེ་དཀྲུག་ཡག་གི་དེ་འདྲའི་གི་ལས་ཀ་ཅིག་བྱས་ཤག་སོང་ཙང་དེ་དེ་བཞིན་གི་ད་ང་ཚོ་རྒྱ་ནག་གཞུང་གི་ངོས་ནས་བོད་པ་ལོ་གསར་ལ་སྐད་བཏང་ཡག་རེད། དེ་དེ་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་གནོན་ཤུགས་སྤྲད་པའི་གི་ལས་ཀ་དེ་འདྲས་བྱུང་ཡོད་རེད། སོང་ཙང་འདི་གའི་དེའི་ཐོག་ལ་ཡ་འདས་པའི་དུས་ཚོད་ལ་གནང་བ་བྱུང་ཡོད་རེད། བཀའ་བསྡུར་ཡ་བྱུང་། ཨ་ནི་མ་འོངས་ལ་ཡ་དངོས་གནས་ད་དོན་གཅོད་དང་དོན་གཅོད་ཁང་གི་ལས་བྱེད་རྣམ་པའི་ངོས་ནས་འདིའི་ཐོག་ལ་ངེས་པར་དུ་ཨ་ནི་དུས་ནས་དུས་སུ་དྲ་རྒྱ་ནང་གཟིགས་དགོས་ཡ་གནས་ཚུལ་འདུག་ཅེས་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ཨོ་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་སུད་སི་དོན་ཁང་གི་དམིགས་བསལ་གྱི་རྩིས་འགོ། དམིགས་བསལ། ད་ལྟ་དེ་ནང་རེད། དམིགས་བསལ་གྱི་ནང་ལོགས་ཀྱི་ཨང་གཉིས་པ་དེ། རྒྱ་རིགས་ཀྱི་ལས་དོན་ལོ་འཁོར་ཚོགས་འདུ་དང་གཞོན་སྐྱེས་དག་ལ་སྦྱོང་བརྡར་ཟེར་གྱི་དེ་སྒོར་མོ་4000ཅིག་འདུག་ཨ་ནི་རྒྱ་རིགས་ཀྱི་ལས་དོན་ཟེར་དེ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་རེད། སྤྱིར་བཏང་ནམ་རྒྱུན་ཕར་ལྟ་བསྡད་པ་ཡིན་ན་ད་ལྟ་རྒྱ་རིགས་ཀྱི་མང་པོ་ཅིག་ལ་ཐུག་འཕྲད་བྱས་ནས་ཅིག་ད་བྱེད་བསྡད་ཡོད་ར། ཕྱི་རྒྱལ་ཁག་ཡིན་ན་རེད། ག་ས་ག་ནས། རྒྱ་རིགས་དེ་ཚོ་མང་ཆེ་བ་ཅིག་ཕར་ལྟ་བསྡད་དེ་ཅིག་ད་ག་ཚོད་ཁོ་ཚོ་བར་ཚོ་ད་ཁ་ཤས་ད་ཡོད་སྲིད་པ་རེད། དེ་གནད་འགག་ཅན་གྱི་མི་དེ་འདྲ། ཁ་ཤས་ཁོ་རང་ཚོ་ཅིག་ཁོ་རང་ཚོ་གི་ལྟོ་གོས་མ་འཁྱོངས་མཁན་མི་དེ་འདྲ་ལ་ཅིག་ང་ཚོ་ཁ་ལག་བཏང་མཉམ་དུ་ཕྱིན་པར་རྒྱག་ཡར་ཕྱིན་མར་ཕྱིན་དེ་འདྲ་བྱེད་དུ་འཇུག་གི་གནས་སྟངས་ཀྱི་མཚམས་མཚམས་ཡོང་གི་མེད་འགྲོ་བསམ་ཡག་གི་དེ་འདྲ་གི་དོགས་པ་མང་པོ་ཡོང་གི་འདུག་དེ་བྱས་ཏེ་ད་ལྟ་རྒྱ་རིགས་ཀྱི་ལས་དོན་ཟེར་ཡ་དེ་གི་ཨ་ནི་ག་རེ་ག་རེ་བྱེད་ཡ་རེད། ཨ་ནི་རྒྱ་རིགས་དེ་ཚོ་ལ་ཅིག་ཁ་ལག་འདྲ་བོ་བཏང་མཉམ་དུ་འགྲོ་དེ་འདྲ་བྱེད་བསྡད་ཡ་ཅིག་རེད་པས། ཡང་དེ་ཚོ་ལ་ཅིག་ཚད་བཀག་འདྲ་ཚད་གཞི་འདྲ་བོ་ཅིག་མི་གནད་འགག་ཅན་རང་ལ་ཐུག་ཡ་ལ་ཅིག་འབད་བརྩོན་འདྲ་གནང་གི་ཡོད་རེད་དང་གནང་གི་ཡོད་མ་རེད། ཡང་ཅིག་རྒྱ་ནག་སྐམ་ས་ནས་སླེབས་མཁན་ཚང་མ་ཡིན་ལ་ཅིག་ང་ཚོ་གི་ངོས་ལེན་འདྲ་ཅིག་ཁ་ལག་འདྲ་བཏང་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་དེ་གཅིག་ཡིན། གཉིས་པ་དེ་ག་རང་གི་ནང་ལོགས་ཀྱི་རྩིས་འགོ་ཨང་བརྒྱད་པ་དེ་ལ། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་ལས་ཤག་གསར་ཉོ། ལས་ཁུངས་དང་ལས་ཤག་གསར་ཉོ་བྱེད་ས་དེ་ལ་སྒོར་མོ་500་འདུག་དེ་དཔང་པོ་ཡང་རེད་མི་འདུག་ཨ་ནི་དེ་བྱས་ཏེ་སྒོར་མོ་500་གི་དེ་ཉོ་ཐུབ་ཡག་གི་ལས་ཁུངས་དང་ལས་ཤག་ག་འདྲ་ག་འདྲ་ཡོད་རེད་དེ་ལ་འགྲེལ་བཤད་ཅིག་གནང་རོགས་བྱེད་དེ་ཞུ་ཡ་གཅིག་དང་། ད་རེས་གནད་འགག་ཆེ་ཤོས་དེ་ད་གིན་དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ཨ་ནི་དཔལ་འབྱོར་བཀའ་བློན་གཉིས་ཀ་གི་ཐོག་ནས་སུད་སི་ལ་ཡོད་མཁན་གྱི་སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡོད་མཁན་གྱི་ང་རང་ཚོ་གི་མི་མང་དེ་ཚོ་གི་ཨ་ནི་རང་བཙན་ལག་དེབ་ཀྱི་དཔྱ་དངུལ་དེ་དངུལ་འབོར་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལས་དངུལ་འབོར་དེ་མང་བ་ཅིག་ཆགས་ཡོད་པ་དེ་གཏམ་བཟང་ཡག་པོ་ཞེ་པོ་ཅིག་གསུངས་སོང་། དེ་འདྲས་བྱས་ཏེ་ཨ་ནི་སུད་སི་གི་མི་མང་དཔྱ་དངུལ་ཚད་མཐོན་པོ་ཕུལ་མཁན་དེ་ཚོ་ཚང་མ་ལ་བསྔགས་བརྗོད་ཡོད་ཟེར་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་ནས་ད་འདི་ཨེམ་5་དང་འབྲེལ་བའི་ཐོག་ནས་ཨ་ནི་སུད་སི་དོན་གཅོད་ནས་ཕྱག་ལས་ཡག་པོ་གནང་གི་ཡོད་པ་ཨ་ནི་དཔེ་དང་སྦྲགས་བྱས་གསུངས་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཨེམ་དང་པོ་འདི་མི་ནི་སི་ཊར་དེ་གཞུང་གི་བྱས། ཨེམ་གཉིས་པ་འདི་མེམ་བར་ཨོཕ་པར་ལི་མེན་ཊི་གྲོས་ཚོགས་འཐུས་མི་བྱས། ཨེམ་གསུམ་པ་འདི་མོ་བི་ལའི་ཛི་ལབ་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ། དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་བོད་དོན་ལ་རྒྱབ་སྐྱོར་བྱས། ཨེམ་བཞི་པ་འདི་མི་ཌི་ཡ་གསར་འགྱུར་བརྒྱུད་ལམ་ཁང་བྱས། ཨེམ་ལྔ་པ་འདི་མ་ནི་དངུལ། འདི་ཡོད་དུས་ཁ་ལ་ནི་དཔལ་འབྱོར་ལས་ཁུངས་ནས་དཔྱ་ཁྲལ་ལག་དེབ་གནང་ཡ་དང་འབྲེལ་བའི་ཐོག་ནས་ཆ་ཚང་གསུངས་སོང་། ཏན་ཏན་རང་རེད། ཕ་ནི་སུད་སི་མི་མང་ནས་འགན་འཁུར་བཞེས་བྱས་གང་ཅིའི་ཐད་ནས་ཡིན་པ་ནས་ཕྱག་ལས་ཡག་པོ་གནང་གི་ཡོད་པ་དང་། སུད་སི་དོན་གཅོད་རེད་ད་ག་ནང་བཞིན་ལས་བྱེད་རྣམ་པ་གིས་ཧུར་ཐག་འབད་ཐག་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་ངས་དཔེ་འདྲ་ནང་བཞིན་རེད། ཇི་ནི་ཝ་ཕོ་རམ་ལ་ད་རྒྱ་ནག་གཞུང་རང་གིས་བཏང་ནས་ཨ་ནི་མཆན་ཁྲི་ལྔ་བརྒྱབ་ཡག་གི་ད་གནད་འགག་ཆེན་པོ་འདི་འདྲའི་ཞིག་མཐོང་ཡོང་དུས་སྐབས་ལ་ཨ་ནི་སུད་སི་དོན་གཅོད་རེད་ལས་བྱེད་ཚོ་གིས་ཕྱག་ལས་ཡག་པོ་གནང་གི་ཡོད་པ་འདི་ད། དགྲ་བོ་ནས་གནང་སྟངས་དེ་ནས་གསལ་པོ་ཆགས་ཡོང་གི་རེད་ཞེས་གཅིག་བྱས། དེ་ནས་ཨ་ནི་རྒྱ་རིགས་ད་རྒྱ་རིགས་ལ་འབྲེལ་ལམ་བྱས་ཏེ་ཡོད་རེད་བ། དེ་ད་ག་རང་ནས་ཁོ་དེ་དུས་རྒྱ་མི་གང་མང་མང་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། མཐའ་མ་ང་ཚོའི་འཚེ་མེད་ཞི་བའི་ལམ་དུ་རྩ་དོན་རྩོད་ཀྱི་ཡོད་ཙང་ད་བཀའ་མོལ་གནང་བྱས་ཨ་ནི་བདེན་པ་དེ་སེལ་དགོས་ཀྱི་ཡོད་རེད། བཀའ་མོལ་གནང་ཡ་དེ་རྒྱ་ནག་གཞུང་མི་མང་ཆགས་བསྡད་ཡོད་རེད། རྒྱ་ནག་མི་མང་ལ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ཁོ་རང་ཚོ་གི་གནས་སྟངས་གནས་བབ་ག་འདྲ་ཡིན་དང་མེད་སྐོར་ནི་ད་ཁོ་རང་ཚོ་ཡིན་ནའི་ཡང་བཙན་བྱོལ་ཡོད་མཁན་མང་པོ་ཞིག་མང་གཙོ་རྩོད་མཁན་དང་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཁོ་རང་ཚོ་ཡིན་ནའི་ད་ཆབ་སྲིད་བཙོན་ཟུར་ལབ་ནའི་འགྲིག་གི་རེད། ཆབ་སྲིད་རྩོད་མཁན་དེ་འདྲའི་མང་པོ་ཞིག་ཡོད་རེད། དེ་གས་ལ་འབྲེལ་བ་བཞག་དགོས་ཡ་གསར་པ་འབྲེལ་བ་བྱེད་དགོས་ཡ་དེ་རེད། ཨ་ནི་ཞལ་ལག་དང་འདི་གས་བཏང་ཡ་དེ་སྐབས་སྐབས་ལ་མ་གཏོགས་ཅིག་པས་ཡང་ཆ་ཆེན་ཡོད་མ་རེད་ཞེས་ཞུ་ཡ་འདི་ཡིན། ད་ཁོ་ཡང་སྐབས་སྐབས་ལ་ཁོ་རང་ཚོ་ད་ཚོགས་འདུ་ཆེན་པོ་འདྲ་ཚོགས། ཡིན་ནའི་ཡང་མི་འཛོམས་ཆེན་པོ་འདྲ་ཚོགས། གནད་ཡོད་འདི་འདྲའི་འཛོམས་པའི་སྐབས་ལ་ཞལ་ལག་བཏང་བཞག་མ་གཏོགས་ཆ་ཆེན་ཡོད་མ་རེད་ཞེས་ཅིག་ཞུ་ཡ་འདི་ཡིན། ད་དེ་ནས་འདི་སུད་སི་དོན་གཅོད་ཁང་དང་ལས་ཤག་ཉོ་ཡ་འདི་ད་སུད་སི་དོན་ཁང་ལས་ང་ཚོས་ད་འདི་སྔོན་མ་གྲོས་ཚོགས་ལ་ཞུས་པ་ཡིན། ཨ་རི་དོན་ཁང་ཉོས་གྲུབ་རེད། འདི་གཞུག་ལ་སྦེལ་ཇམ་དོན་གཅོད་ཉོ་ཐུབ་ན་བསམ་པ་རེད། དེ་ཡིན་ནའི་ཡང་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་ཨ་ནི་གན་རྒྱ་བཞག་ཡ་དང་ཡུ་རོབ་ལ་ཁང་པ་ཨ་རི་ནང་བཞིན་ས་ནས་མར་བཞག་ཁང་པ་ཉོ་ཡ་ལ་མ་བརྒྱབ་གོང་ནས་ཨ་ནི་མངགས་དགོས་ཡ་དང་ད་འདི་འདྲས་བྱེད་ཡོད་རེད་པ། གན་རྒྱ་ཡིན་ནའི་ཡང་ལོ་3་ནང་ཁང་པ་དེ་བསྡད་ཀྱི་ཡིན་ཟེར་ལ་ནི་གན་རྒྱ་བཞག་གན་རྒྱ་བཞག་ཚར་བའི་གཞུག་ལ། ལོ་གཅིག་དེ་ལ་ང་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ན་ལོ་3་གྱི་ཁང་པ་ཁང་གླ་ཡོད་པའི་ཉུང་མཐའ་ལ་50%་ཁང་གླ་སྤྲད་དགོས་ཀྱི་འདུག་འདི་འདྲའི་རྐྱེན་པས་བྱས་བྱས་སྦེལ་ཇམ་ལ་ད་ཉོ་ཐུབ་ཡོད་མ་རེད། ད་སུད་སི་ལ་ཉོ་ཡག་གི་འཆར་གཞི་བཏིང་བྱས་བྱས་ཡོང་དུས་སྐབས་ལ་ཨ་ནི་འདི་འཆར་གཞི་ཏན་ཏན་རང་ཡོད་རེད་དེ། ལོ་གཅིག་བཀའ་མོལ་འགྲོ་བསྡད་པའི་ལོ་གཅིག་ལྷག་ཟིན་ནས་ད་ནད་ཡམས་དང་འབྲེལ་བའི་ཐོག་ནས་སུད་སི་ལ་འགྲོ་ཡག་རེད། ཁང་པ་ལྟ་ཡག་རེད། འདི་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་གཞན་མ་གཏོགས་འཆར་གཞི་འགའ་ཤས་བཏིང་བྱས་ཁོ་རང་ཚོ་ཁང་པ་ཅིག་གཟིགས་གཟིགས་ཤག་དེ་ནས་ཡང་སྲིད་སྐྱོང་ཕ་གིར་སླེབས་པའི་ཞོར་ལ་བྱས་བྱས་ད་དེ་ཕྱི་དྲིལ་དང་འབྲེལ་བ་ཡོད་ཙང་ཨ་ནི་ཐག་གཅོད་ཀྱི་བཀའ་བསྡུར་བྱུང་བ་རེད། དེ་ཡིན་ན་ཡང་ཨ་ནི་འདུག་སེ་ལྷག་བསྡད་བཞག་པ་ཞིག་རེད། དོན་ཁང་ཞིག་ཉོ་ཐུབ་ན་བསམ་པར་ད་ཉོས་པ་ཡིན་ན་ང་ཚོས་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་གང་ཅི་འཐེན་པ་ཡིན་ན་ཡང་དོན་ཁང་ད་ཨ་རི་ཉོས་ཚར་བ་རེད། དེ་ནས་ང་ཚོ་ཇ་པན་ཉོས་ཚར་བ་རེད། དེ་ནས་ད་ང་རང་ཚོ་རང་བདག་དབང་ཆ་ཚང་ཡོད་རྒྱུ་ཁང་པ་དེ་ཆ་ཚང་ཡོད་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད་བསམ་བྱས། ཨ་ནི་ཁོ་ཁང་གླ་ཟེར་མཁན་དེ་ཁང་གི་པའི་རིང་ལ་སོགས་པ་དེ་རིན་པ་དེ་འཕར་འགྲོ་ཡ་མ་གཏོགས་ཆག་ཡ་ཡོད་མ་རེད་བ། འདི་ལ་བརྟེན་ནས་ད་ལྟའི་རྩིས་འགོ་དེ་བཞག་བཞག་པ་ཅིག་རེད། ཨ་ནི་ད་ད་ལྟ་འདུག་ལྷག་བསྡད་ཡོད་རེད་ཞེས་ཅིག་ཞུ་ཡ་དེ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། རྩ་བའི་དཔལ་ལྡན་ཕྱི་དྲིལ་བཀའ་བློན་སྐུ་ངོ་སྲིད་སྐྱོང་གིས་བཀའ་ལན་གནང་བ་ལྷག་ཞུ་ཡ་གལ་མི་འདུག་སྟེ། ད་ལྟ་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཡ་རྩིས་འགོ་ཨང་གཉིས་པ་འདི་ རྒྱ་རིགས་དང་འབྲེལ་བ་བྱེད་ཡ་རེད། བོད་པ་དེ་རིང་ཁ་སང་མང་པོ་ཅིག་གིས་རྒྱ་སྐད་ཤེས་ཀྱི་ཡོད་རེད། བོད་རིགས་རྒྱ་སྐད་ཤེས་མཁན་ཚོ་བོད་པ་འདི་ག་ཚུར་རུག་རུག་བཟོས་བྱས་འདི་གའི་འདི་ལ་ཡ་ཨ་ནི་རྒྱ་སྐད་མཉམ་དུ་ག་འདྲ་རྒྱ་མི་མཉམ་དུ་ག་འདྲ་འབྲེལ་བ་བྱས་འདི་འདྲའི་གི་ཟིན་ཐོ་ཚོ་མཉམ་དུ་ཡོད་རེད། རྒྱ་མི་རྐྱང་པ་ལ་འབྲེལ་བ་བྱས་ཡ་མ་རེད། བོད་པའི་གཞོན་སྐྱེས་འདི་རེད་ཤག་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་རྩིས་འགོ་ཨང་བརྒྱད་པ་འདི་སྔོན་རྩིས་ལག་དེབ་ནང་ལ་ཏན་ཏན་ད་ལྟ་འདི་སྔོན་རྩིས་གསུང་བཤད་ཀྱི་ཆ་ཤས་ནང་ལ་སྤོ་དངུལ་བྲིས་ཡོད་མ་རེད། དེ་བདེན་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་སྔོན་རྩིས་ཕུལ་བའི་སྐབས་སུ། ད་རྣམ་པ་ཚོ་ཚང་མ་ལ་གཟིགས་ཡས་ཡོད་མ་རེད། ཚོད་དཔག་ཚོགས་ཆུང་ལ་གཟིགས་ཡས་ཡོད་པ་འདི་རྒྱབ་ལྗོངས་ཡིག་ཆ་དེ་རེད། རྒྱབ་ལྗོངས་ཡིག་ཆ་ནང་ལ་དབྱེ་བ་ཅིག་དེ་རིང་ལམ་ཙམ་ཞུས་པ་ན། འདི་སྔོན་རྩིས་ལག་དེབ་གཞིར་བཟུང་གིས་གཏན་འབེབས་བྱས་པའི་འདི་རེད། ལས་འཆར་གྱི་མིང་། ལས་འཆར་གྱི་ངོ་བོ་དང་དེའི་དམིགས་ཡུལ། ལས་འཆར་གྱི་འགྲེལ་བརྗོད་སྙིང་བསྡུས། དེ་ག་ནས་ལས་འཆར་ག་དུས་འགོ་བཙུགས་ཀྱི་རེད། ག་དུས་གྲུབ་ཀྱི་རེད། དེ་འདྲའི་ཆེད་དུ་འགྲེལ་བཤད་རྒྱག་ཡོད། འདིའི་ནང་ལོགས་ལ་ང་ཚོས་ཀྱི་སྒོར་མོ་500་འདི་སྤོ་དངུལ་རང་བཞག་ཡོད། དགོངས་པ་འདི་ཉོ་ཡས་བྱས་ཉོ་ཐུབ་དབང་དུ་ན་སྤོ་དངུལ་སྤར་ཡས་བྱས་ཡང་སྤོ་དངུལ་མ་དངུལ་ཉུང་ཉུང་མ་ཤེས་ན་མ་འོངས་པ་ཟིན་མ་ཐུབ་ན་དངུལ་དེ་གཞན་པ་བཀག་བྱས་ལས་ཀ་གཞན་པ་ལ་བེད་སྤྱོད་བྱེད་མ་ཐུབ་ཆགས་ཀྱི་ཡོད་སོང་ཙང་སྤོ་དངུལ་བཞག་དགོས་དམིགས་ཡུལ་དེ་འདི་རེད། རྩ་བའི་རྣམ་པ་ཚོ་གཟིགས་ཡས་ཀྱི་ཕྱག་དེབ་ནང་ལོགས་ལ་སྤོ་དངུལ་མི་འདུག་སྟེ་རྒྱབ་ལྗོངས་ནང་སྤོ་དངུལ་བྲིས་ཡོད། རྣམ་པ་ཚོ་སྐུ་ཚབ་ཚོད་དཔག་ཚོགས་ཆུང་གི་ཚང་མ་གཟིགས་ཡོད་རེད་ཞུ་ཡིན། ཐུགས་རྗེ་ཆེ། སུད་སི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་ཐོག་ལ་སླར་ཡང་ཆ་ཤས་བཞེས་མཁན་གཉིས་ཡོད། འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་བཀའ་ལན་གནང་ཡོང་དུས་ད་ལྟ་རྩིས་འགོ་ཨང་གཉིས་པ་རྒྱ་རིགས་ཀྱི་ལས་དོན་ལོ་འཁོར་ཚོགས་འདུ་ཟེར་ཏེ། རྦད་དེ་ཡི་གེ་ངོ་གདོང་དང་དོན་དག་གཉིས་རྦད་དེ་ལོགས་ཀ་ཕྱིན་ཤག་དེ་བྱས་ཏེ་ནི་དེ་འདྲ་ཡིན་ན་འདི་གང་གསལ་པོ་བཀོད་དགོས་གལ་ཆེན་པོ་རེད། ད་ལྟ་གཞན་ནས་འགྲེལ་བཤད་རྒྱག་ཡ་དེ། ང་ཚོ་བོད་རིགས་ན་གཞོན་རྒྱ་སྐད་ཤེས་མཁན་དེ་ཚོ་ལ་ཟབ་སྦྱོང་སྤྲད་ཡ་གསུངས་འདུག་དེ་ཚིག་འདི་རེད། དངོས་ཤུགས་བརྒྱུད་གསུམ་ག་ཅིག་ནས་གོ་ཐུབ་མི་འདུག་དེ་ཅི་རེད་ན་དེ་ཏག་ཏག་བསྡད་མི་འདུག་ཟེར་གཅིག་དང་། ད་ལྟ་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྩིས་འགོ་ཨང་བརྒྱད་པ་དེ་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་བཀའ་ལན་གནང་དུས། ཨ་ནི་དེ་གི་འཕྲོས་ནས་སྦེལ་ཇམ་ལ་ད་ལྟ་ཅིག་ཁང་པ་ཅིག་ཉོ་ཚར་བཞག་ཟེར་ན་ད་སྲིད་སྐྱོང་ཕར་ཕེབས་མ་ཐུབ་ན་སྒོ་འབྱེད་བྱེད་མ་ཐུབ་པའི་རྣམ་པ་འདྲ་ཅིག་ངས་དེ་འདྲ་གོ་སོང་། དེ་འདྲ་རེད་དམ་མ་རེད་ཟེར་འོ་དེ་གཉིས་ཤོད་ཡིན། སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་བསྡད་ཡ་རང་གི་ཆེད་དུ་གོ་སྐབས་འདི་ཞུས་པ་ཡིན། འདས་པའི་ལོ་ལྔ་ནང་ལ་སུད་སི་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་ལགས་དང་ད་ལྟའི་དོན་གཅོད་གཙོས་པའི་ལས་བྱེད་རྣམ་པ་དང་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོའི་མཉམ་དུ་ཕྱག་ལས་ཞུས་པའི་ཐོག་ནས་ད་ལྟ་ངའི་ལག་པ་ལ་ཡོད་པ་འདི་སུད་སི་གྲོས་ཚོགས་ཀྱི་དེབ་ཐེར་གྱི་ཡིག་ཆ་རེད། འདིའི་ནང་ལ་ཡ་2016་ནས་2020། ཁ་སང་ཕྱི་ཟླ་3་པའི་ནང་ལ་ཚོགས་འདུ་ཐེངས་མ་གསུམ་ཚོགས་པ་རེད། འདི་བྱེད་དུས་སུད་སི་གྲོས་ཚོགས་ནང་ལ་གུས་པ་རང་ཉིད་ཀྱིས་ལོ་ལྔ་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་བ་འདིའི་སྐབས་ལ་ཡ་གྲོས་ཚོགས་ནང་ལ་བོད་དོན་ཐོག་ཐེངས་མ་41་ཏག་ཏག་ཅིག་ཨ་ནི་གླེང་སློང་བྱུང་ཡོད། སོང་ཙང་འདི་བྱེད་དུས་དོན་གཅོད་ཟུར་པ་དང་ད་ལྟའི་དོན་གཅོད་ལས་བྱེད་རྣམ་པ་གིས་ཕྱག་རོགས་མཉམ་འདེགས་ཀྱིས་ང་ཚོ་ཕྱག་ལས་གནང་བར་བརྟེན་འདི་འདྲ་ཅིག་བྱུང་བ་རེད། སོང་ཙང་འདི་བྱེད་དུས་སུད་སི་སྤྱི་འཐུས་200་དང་བཀའ་བློན་རྣམ་པ་རེད། ཨ་ནི་དྲ་ཐོག་ནས་གཟིགས་མཁན་ཆ་ཚང་གིས་གནས་ཚུལ་འདི་གས་འདི་ཆ་ཚང་གསན་གཟིགས་བྱུང་ཡོད་རེད་ཞུ་བའི་གཅིག་དེ་ཡིན། གཉིས་ནས་ད་ལྟའི་ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པའི་ལོ་འཁོར་ཚོགས་འདུ་བྱས་རྗེས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ཚུད་ཡོད་དུས་དོན་གཅོད་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་བོད་རིགས་ཚོགས་པའི་གི་འགོ་ལས་པ་ཚང་མ་ལ་ཡ་འདས་པའི་ལོ་ལྔ་དེ་ནང་ལ་ཕྱག་ལས་མཉམ་དུ་གནང་ཡ་བྱུང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཙམ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་རྩིས་འགོ་འདི་སྔོན་མ་ནས་ཡོད་བཞིན་པ་ཅིག་རེད། 2019 20 20 21 21 22་ལ། འདི་ན་རྒྱ་རིགས་ལ་འབྲེལ་བ་བྱས་དེ་འདྲ་ལ་བོད་པ་གཞོན་སྐྱེས་འདི་གས་འདི་རྒྱ་མིའི་རིགས་སྐད་དེ་བོད་པ་རང་གི་འབྲེལ་བ་བྱས་ལ་བོད་པའི་སྤུ་གུ་ལ་འདི་འདྲ་ཅིག་རེད། རྩ་བའི་འདི་ལས་ཀའི་ག་བ་བཏང་ནས་འགྲིག་གོ་རེད། བོད་པའི་སྤུ་གུ་རྒྱ་སྐད་ཤེས་མཁན་རྒྱ་སྐད་གང་ཤེས་མཁན་ལ་རྒྱ་སྐད་ཡག་རུ་བཏང་ཡ་འབྲེལ་བ་བྱས་ལབ་པའི་འདི་རྒྱབ་ལྗོངས་ན་འདི་ག་རང་ཡོད། དེ་ཙམ་པ་ལ་མ་འོངས་པ་བརྗོད་བྱ་འདི་བཟོ་དགོས་འདུག་གོ་བཟོ་བཅུག་གི་རེད། ད་ལྟའི་གནས་སྐབས་ལ་དེ་སྔ་གང་ཡོད་པ་དེ་རང་འཇགས་བཞག་ཡོད་རེད། ཀྱང་སྔོན་མ་19 20་ལ་རྩིས་འགོ་ཁག་ཁག་རེ་བཞག་ཚར་འདི་ཉེན་ཁ་ཡོད་ཙང་འདི་བཞག་པ་རེད་ཞུ་ཡིན། ད་འདི་ང་ཚོ་བཀའ་ཤག་འདིའི་སྐབས་སུ་སྦར་སེལ་དོན་ཁང་གི་ལས་ཁུངས་ཉོ་བའི་དགོངས་པ་གཟིགས་པ་རེད། དགོངས་པ་བཞེས་པ་རེད། སྐུ་ངོ་སྲིད་སྐྱོང་ཕེབས་དུས་དགོངས་པ་འཁོར་བྱས་ཕ་གི་བཀའ་ཤག་ནང་ལ་བཀའ་བསྡུར་བྱུང་། ཕྱག་དངུལ་གང་ལ་གང་འཚམ་ཡོད་པ་བྱས་ལས་ཁུངས་གཟིགས་ཡས་ཀྱི་དགོངས་པ་འཁོར་ནས་ཕ་གིར་ཕེབས་གཟིགས་བྱས་པ་རེད། ང་ཡང་སུད་སི་དང་སྦེལ་ཇམ་གྱི་འགྲོ་བའི་སྐབས་སུ་ལས་ཁུངས་ཉོ་ཡས་ཀྱི་ཁང་པ་འདི་ཚང་མ་ལྟ་ཡ་བྱུང་། ལྟ་མ་ཚད་ཁང་པ་འདི་ལས་ཁུངས་ཙམ་མ་ཚད་མི་100་ལྷག་ཤོང་ཡས་ཀྱི་ཚོགས་ཁང་ཡང་མཉམ་དུ་ཡོད་པ་ཅིག་མ་འོངས་པ་ཚོ་དེ་འདྲའི་དགོངས་པ་འཁོར། མཐའ་མའི་དུས་ལ་ཁང་པ་ཉོས། ད་གིན་སྐུ་ངོ་སྲིད་སྐྱོང་བཀའ་གནང་བ་ཡང་ད་ཉོ་རྒྱུ་རེད། ཉོ་ཐུབ་ཡོད་མ་རེད་ཞུ་ཡིན། ག་རེ་བྱས་ནས་ཉོས་ཡོད་མ་རེད་ཟེར་ན་ད་གིན་གསུངས་པ་ནང་བཞིན་དེ་སྔ་ང་ཚོ་ལས་ཁུངས་ཡོད་པ་འདི་ལས་ཁུངས་དཔེ་མི་སྲིད་ཡག་པོ། རྩ་བའི་ཆེན་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་འདི་དེ་རིང་ཁ་སང་རེ་ལི་ས་འོག་རེ་ལི་འགྲོ་ཡས་ཀྱི་འཁྲིས་རང་ལ་ཐག་ཉེ་བོ། ཡུ་རོབ་མཐུན་ཚོགས་ཀྱི་ལས་ཁུངས་ཚང་མ་དཔེ་མི་སྲིད་མོ་ཊ་འགྲོ་མ་རྐང་པ་ཚོ་འགྲོ་ཆོག་ཆོག་ཐག་ཉེ་བོ་ཡོད་སོང་ཙང་དེ་འདྲའི་གི་རྒྱུ་རྐྱེན་མང་པོ་ལ་བལྟས་པ་རེད། ད་ལྟའི་ལས་ཁུངས་འདི་ལོ་གསུམ་གྱི་གན་རྒྱ་བཞག་ཚར་བ་རེད། གན་རྒྱ་མ་རྫོགས་བར་དུ་ཡང་གན་རྒྱ་སྤྲོད་པ་ཡིན་ན་གན་རྒྱ་དེ་སུས་ཀྱིས་རྩིས་མེད་བཏང་བ་ཡིན་ན་རྩིས་མེད་བཏང་མཁན་དེ་གིས་ཡང་ཁང་གླ་ཕར་སློག་དགོས། དེ་འདྲའི་ཁང་གླ་སློག་པ་ན་ཡང་ཁང་གླ་བཀའ་འཁྲོལ་གཉིས་མི་འདུག་དེ་འདྲ་གསུང་ཡས་ཀྱི་ཉེན་ཁ་ཡོང་བ་སོང་། ཁང་པ་ཉོས་བཞག་ཁང་གླ་བཀའ་འཁྲོལ་ག་འདྲ་ཁང་གླ་ཧ་ཅང་འགྲིག་ཡོད་དེ་འདྲའི་བཀའ་མོལ་སླེབས་ཀྱི་རེད་བ། དེ་འདྲའི་མ་འདྲའི་དོན་དག་ལ་ད་ལྟ་ཨ་ནི་ཁང་པ་གནས་སྐབས་འགྱངས་པ་རེད་གཅིག་བྱས། གཉིས་པའི་ཐོག་ནས་ད་ལྟ་ཁང་པ་གཟིགས་རྒྱུ་རེད་ཞུ་ཡིན། མ་འོངས་པ་གཟིགས་ཡས་ཀྱི་དགོངས་པ་འཁོར་ཏེ་སྔོན་རྩིས་ནང་ལ་བར་ཁྱིམ་དོན་གཅོད་གཟིགས་པ་ན། དེ་སྔ་སྔོན་རྩིས་དཔོན་དངུལ་བཀའ་འཁྲོལ་བཞག་ཡོད་རེད། ད་ལྟ་གཟིགས་རྒྱུ་རེད། དགོངས་འཆར་གནང་ཡས་བཀའ་མོལ་དེ་སྐུ་ངོ་སྤྱི་འཐུས་ཀྱིས་གསལ་སྣང་ཐེབས་པ་རེད། རྩ་བའི་གཟིགས་རྒྱུ་རེད། གཟིགས་ཡས་ཀྱི་དགོངས་པ་འཁོར་བ་རེད་ཞུ་ཡིན་ནོ། འཆར་གཞི་འགྲིག་པ་རེད། བང་འགྲིག་པ་རེད་ནོ། སུད་སི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་ས་ཡ་1 3086620་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོལ་འདི་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཧིན་སྒོར། ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་ཧིན་སྒོར་ས་ཡ་17876180་རེད་ཤག་ང་ཚོ་གི་དེ་ལ་དཔའ་ཆུ་གང་ཡང་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ཨ་ནི་དོན་ཚན་1་ཚེག་4། ཆབ་སྲིད་དང་འབྲེལ་བའི་ལས་དོན་གྱི་ནང་གསེས། རྒྱ་རིགས་བོད་དོན་ཐོག་དོན་གཉེར་ཅན་གདན་འདྲེན་ཞུ་ཡ་གི་ཐོག་ལ་ངོ་གཅིག་ཟུར་བཞེས་གནང་ཤག་བྱས་ཙང་ཨ་ནི་ད་ལྟ་གོང་དུ་དྲི་བ་ཞུས་དུས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གི་ཐོག་ནས་ཅིག་ཁུར་བླངས་ནས་བཀའ་ལན་གནང་སོང་བསམ་བསམ་འདྲ་བོ་ཅིག་བྱུང་མ་སོང་། ཨ་ནི་གལ་སྲིད་རྒྱ་རིགས་འབྲེལ་མཐུད་པ་བསྐོ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གདན་འདྲེན་ཞུ་ཡ་དེ་དོན་གཅོད་ཀྱི་ཐུགས་འགན་བཞེས་ཀྱི་ཡོད་ན་མེད་ན་ཟེར། དེ་དང་མཉམ་དུ་ད་འདིའི་ཐད་ལ་ན་ནིང་ང་ཚོ་ཕྱི་ཟླ། ན་ནིང་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་དེ་ང་ཚོའི་རྒྱུན་ལས་དེ་ཚོ་གི་ལས་དོན་གཅོད་ག་རེ་ཟེར་དགོས་ལས་བསྡོམས་ལ་ཞིབ་འཇུག་བྱས་པའི་ཐོག་ནས་ཡིག་ཐོག་ནས་དྲི་བ་ཕུལ་བའི་ཐོག་སྐབས་སུ་ཡིན་པ་ཡིན་ན་ཡང་འདི་སྐོར་ལ་གསལ་བོ་བྱས་ནས་དྲི་བ་ཅིག་བཏང་ཡོད། ཨ་ནི་རྣམ་པ་ཚོས་ཚང་མས་མཁྱེན་གྱི་ཡོད་རེད། ད་ཡོ་རོབ་ནང་གི་ད་ལྟ་རྒྱ་རིགས་འབྲེལ་མཐུད་ཀྱི་ཐོག་ལ་ཕྱག་ལས་གནང་མཁན་ཁོ་རང་ཨ་ནི་བར་སྐབས་ད་ག་རེ་ཟེར་དགོས་རེད། ཆོད་གན་གྱི་དུས་ཡུན་གཙང་ནས་ཨ་ནི་ད་ལོ་གང་ལ་གང་འཚམ་ཅིག་འགྲོ་ཚར་རེད། ཨ་ནི་ད་ད་ལྟ་དེ་ལ་དཔལ་ལྡན་བཀའ་ཤག་གི་ཐོག་ནས་ཨ་ནི་ཁོ་རང་རང་ཅག་གལ་སྲིད་ཚད་དང་ལྡན་པ་ཅིག་གཞན་པ་ཅིག་དེ་ལས་ལྷག་ཅིག་རག་གི་མེད་པ་ཡིན་ན་ཁོ་རང་རང་ཅག་ཁོ་རང་ལ་ཞབས་སྐུལ་དེ་འདྲ་གནང་ཡོད་ན་མེད་ན་ཟེར། ཁོ་རང་དངོས་གནས་དྲང་གནས་ཀྱི་རྒྱ་བོད་གཉིས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་འདྲ་འདུག་བོད་པའི་རིག་གཞུང་གི་ཐོག་ལ་ཡིན་པ་ཡིན་ན་འདྲ་འདུག་ནམ་རྒྱུན་གྱི་མི་གི་བབ་བརླིང་བརྟན་གསུམ་གྱི་ཐོག་ལ་ཡིན་པ་ཡིན་ན་འདྲ་འདུག་ཨ་ནི་ཆ་ཚང་བ་ཅིག་ཨ་ནི་རྒྱུས་ལོན་བྱས་ཡིན། ངོ་ཤེས་ཀྱི་ཡོད། ཨ་ནི་ལྷག་པར་དུ་ཁོ་རང་ཕ་ཡུལ་ཆབ་མདོ་བྱས་ནས་ཆབ་མདོ་གི་སློབ་འབྲིང་ཅིག་གི་ཁོ་རང་རྒན་ལགས་རེད། དགེ་རྒན་གྱི་ཐོག་ནས་དགེ་རྒན་གྱི་ཐོག་ནས་བཤད་པ་ཡིན་ན་ཁོ་གནས་ཚད་ཚད་ལོངས་པ་དེ་འདྲ་རེད། དོལ་རྒྱལ་དང་འབྲེལ་བའི་གནས་ཚུལ་ཞིག་སློབ་གྲྭ་གི་ནང་གི་སློབ་ཕྲུག་ཚོ་ལ་སློབ་ཁྲིད་ཀྱི་སྐབས་ལ་གསུངས་པ་ཡིན་ཙང་དཀའ་ངལ་འཕྲད་ནས་ལྷ་ས་ལ་ཡོང་། ལྷ་ས་ནས་ཡང་སྡོད་བཟོད་མ་བདེ་བ་བྱས་ནས་བཙན་བྱོལ་ལ་ཕེབས་རྒྱུ་དེ་འདྲའི་གི་མི་སྣ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ཤེས་ཡོན་ཅན་དང་རྩོམ་པ་པོ་དང་ཞིབ་འཇུག་པ་དངོས་གནས་དྲང་གནས་ཀྱི་བཙན་བྱོལ་གྱི་ནང་ནས་ཚད་དང་ལྡན་པ་ཅིག་རེད། ཨ་ནི་དགུང་ལོ་གང་ལ་གང་འཚམ་ཡར་སླེབས་བསྡད་ཡོད་རེད། ཨ་ནི་ད་འདི་ཞུས་ན་མ་འགྲིག་པ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོས་ཉེ་བོ་གནང་ས་ཅིག་རེད། མི་དྲང་པོ་དྲང་བཞག་ཅིག་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་གལ་སྲིད་རག་གི་མེད་པ་ཡིན་ན་ཁོ་རང་བསྐྱར་དུ་བསྐོས་བཞག་ན། ཨ་ནི་ཚུར་སྙན་ཞུ་འདྲ་བོ་དེ་འདྲ་བཏང་མེད་པ་ཡིན་ན་ཕར་ཞབས་སྐུལ་བྱས་ནས་ཨ་ནི་བསྐོས་བཞག་ན་ག་རེ་ཡོད་རེད། དེ་འདྲ་གནང་ཡོད་ན་མེད་ན་ད་དེ་ཁ་གསལ་བོ་ཅིག་གསུང་རོགས་བྱེད། ད་དགོངས་པ་བཞེས་གི་ཡོད་ལྟ་གི་ཡོད་ཟེར་ཡ་དེ་ཨ་ནི་ལབ་ཐུབ་ཀྱི་མི་འདུག་དེ་ཁུངས་འཁྱོལ་གི་མི་འདུག་ཟེར་ནས་འོ་དེ་ཞུ་བ་ཡིན། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། གོ་སྐབས་གནང་བ་ཐུགས་རྗེ་ཆེ། སུད་སི་དོན་གཅོད་ཁང་གི་ཟུར་བཀོལ་སྔོན་རྩིས་འདི་ལ། སྔོན་རྩིས་ལ་ག་རེ་ཞུ་ཡ་མེད། ལས་དོན་ཐོག་ལ་ནི་ཆབ་སྲིད་དང་འབྲེལ་བའི་ལས་དོན་དབུ་མའི་ལམ་དྲིལ་བསྒྲགས། ད་འདི་འགྲོ་སྟངས་ནི་ད་ད་གིན་གྱི་འདི་སྐད་ཆ་མང་པོ་ཅིག་འགྲོ་སོང་། འཁྲུག་ཆ་ཐེབས་ས་རེད་བསམ་ནས་བིས་ཅིག་གསལ་བཤད་ཞུ་སྙིང་བྲོ་སོང་། ལོ་མང་པོ་སྔོན་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དབུ་མའི་ལམ་ཚོགས་པ། ང་ཚོ་གཉིས་ཆ་ཚོགས་པ་གཉིས་ཆ་དེ་རྡ་རམ་ས་ལ་ལ་ཚོགས་འདུ་ཚོགས་ཡོང་དུས་ག་ལ་གོང་ས་མཆོག་ནས་མཇལ་ཁ་དང་བཀའ་སློབ་གཉིས་ཀ་མཉམ་དུ་ཐོབ་རེད། དེ་དུས་ང་རང་ཡིན་ན་ བཅར་བ་ཡིན། ས་གནས་གཞོན་ནུ་ལ་རྒྱུན་ལས་འཁྱེར་བསྡད་ཡོད། སྤྱི་འཐུས་ས་གནས་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་སུད་སི་སྐུ་ཚབ་དོན་གཅོད་ཁང་གི་བཟོ་བཀོད་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། ཀུན་ཚོགས་ཤོག་དེ་ལ་དབུ་མའི་ལམ་དྲིལ་བསྒྲགས་ཐོག་ལ་ཡང་ད་གིན་སྐད་ཆ་ཞུ་འདི་གི་གསལ་བཤད་མ་ཤེས་ན་ཡང་ང་རང་དེ་འདི་དུས་ང་རང་ཚོགས་འདུ་ལ་བཅར་ཡོད་དུས་ཨ་ནི་ང་རང་ཡང་སྤྱི་ཚོགས་ནང་ལ་མང་པོ་ཅིག་འཁྲུག་ཆ་ཅིག་ཐེབས་ས་རེད་བསམ་ནས་ཨ་ནི་འདི་ང་ད་ཅི་ནས་གོ་སྐབས་ཟིན་ཡ་འབད་རྩོལ་བྱས་པ་ཡིན་ན་གོ་སྐབས་གནང་མ་སོང་། ཨ་ནི་ཧན་ད་མ་ཞུས་ན་ཡང་འཁྲུག་ཆ་ཐེབས་ས་རེད། ཧན་ད་སྤྱི་ཚོགས་དྲ་ལམ་འདི་ཡང་དཔེ་འཁྲུག་ཆ་བདེ་པོ་འདྲ་ཅིག་རེད་ཤག་ད་པན་ཚོགས་ཤོག་ཕྱག་བརྐྱང་མཁན་ཡོད་ན་གོ་སྐབས་མ་ཕུལ་བ་སུ་ཡང་མེད་ད། ལགས། ད་འདི་དུས་ངས་གསལ་བཤད་ག་རེ་ཞུ་འདོད་བྱུང་ཟེར་ན། མ་གསུང་མཁན་གྱི་ད་འདི་དུས་གཞོན་ནུ་ཚོགས་གཙོ་སྐབས་དེ་དུས་ཀྱི་གཞོན་ནུ་ཚོགས་གཙོ་གིས་ཅིག་ཞུས་བྱས། གོང་ས་མཆོག་དགོངས་པ་ཚོམས་རེད་ཞུས་སོང་། འདི་སྤྱི་འཐུས་ས་གནས་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་ན་ད་མ་གསུང་ན་ཡག་ས་རེད། འདི་ཚོ་དེ་སང་ཚོ་ལས་རིམ་རྣམ་གཞག་ཅིག་ལས་རིམ་འགྲོ་གི་འགྲོ་གི་ལ་ཡང་འདི་འདྲ་ཞིག་སླེབས་དུས་ཙམ་པ་ཡང་། ད་དེའི་སྐོར་དེ་གསུང་མ་བཞུགས་ན་ཡག་གི་རེད། གང་ཟེར་ན་དེ་དེ་ཕན་ཐོགས་མོ་མི་འདུག་ང་ཚོ་ལ། གཅིག་པོ་མ་རེད། དེ་འདི་ནང་ན་མང་པོ་ཡོད་རེད། ཡང་ཕར་ལྗོངས་ནས་གསལ་བཤད་བྱེད་མཁན་ཡོང་གི་རེད། ད་འོ་དེ་ཞུ་གི་ཡོད། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། ད་སུད་སི་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་ཡོད་ན་གསུང་རོགས་གནང་། གཞན་མ་གསུང་ན་ཡག་པོ་འདུག་ད་དབུ་མའི་ལམ་དང་འབྲེལ་བ་ཡིན་ཟེར། མ་ད་འདི་མ་གསུང་ན་ཡག་པོ་འདུག་འདི་དོན་ལ་ཕན་ཐོགས་མི་འདུག་ང་རང་ཚོ་ཡིན་ནང་ཁུལ་ཡང་བཤད་རེས་འདུག་ཡ་ཞིག་འདུག་འདི། ད་ང་ཚིག་སྐར་མ་གཅིག་ནང་མཇུག་སྒྲིལ་ཡ་ཡིན་ལ། ད་འདི་ཡིན་དུས་གོང་ས་མཆོག་འདི་དུས་ད་གསུང་མཁན་གྱིས་གསུངས་རེད། ད་ཡིན་ནའི་འདི་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ཐུགས་ཁྲལ་མ་གནང་རོགས། ཁོང་ད་ཁག་མེད་བསམ་གྱི་འདུག་ག་རེ་ཟེར་ན་སྤྱི་ཚོགས་ནང་ལ་གཞུག་གུ་ལ་ང་ཚོ་ཡང་ཞལ་ལག་བར་གསེང་ཡོད་དུས་ཡང་འདི་འདྲ་རེད་བསམ་གྱི་འདུག་འདི་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ད་ཞུ་རོགས་གནང་། ད་ཞུ་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་ཁང་གི་ཟུར་བཀོལ་གྱི་རྩིས་འགོ་1.4 ཆབ་སྲིད་དང་འབྲེལ་བའི་ལས་དོན་ཟེར་དེ་གི་འོག་གི་ཀ་པ་དེ་ལ། དབུ་མའི་ལམ་དྲིལ་བསྒྲགས་དང་རྒྱ་རིགས་འབྲེལ་བར་ཤུགས་སྣོན་ཟེར་གྱི་གར་གནང་ནོར་གནང་མི་འདུག་གནང་ཟེར་གྱི་བྲིས་སོང་། ཨ་ནི་དེ་སྤྱི་བཏང་ཁ་སང་ང་རང་ཚོ་གི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་མཐོང་ཚུལ་གྱི་ནང་ལ་ཚོར་བ་ཆེན་པོ་ཐོག་ནས་བྲིས་བྱས་ན་སྔོན་རྩིས་ཀྱི་ནང་ལོགས་ལ་ལྷན་ཁང་ཁག་གི་ཡིག་ནོར་མང་པོ་ཤོར་གྱི་ཡོད་པ་ཞིག་གསུངས་ཚར་བ་རེད། ད་ལྟ་འདི་འདྲ་མར་མཇལ་ཡོང་དུས་འདི་ཚོ་ཏོག་ཙམ་ཞེད་སྣང་སྐྱེ་དགོས་ཡ་འདྲ་ཞིག་ཆགས་བསྡད་ཡོད། དེང་སང་ཁ་ཤས་ཀྱིས་རྒྱུས་ཞེ་དྲག་མེད་མཁན་ཚོ་གྲོས་ཚོགས་ནང་ལ་ཡི་གེ་ཞུ་དག་བྱེད་མཁན་བཟོ་འདྲ་ཚུར་ལ་ཆོས་སུ་གལ་མི་འདུག་ཟེར་མཁན་འདི་འདྲ་ཡོད་རེད་ཟེར་གྱི་འདུག་ཡི་གེ་ཞུ་དག་ཟེར་དུས་གནད་འགག་ཆེན་པོ་ཞེ་པོ་རེད། ད་ཡི་གེ་ཡིག་འབྲུ་རེ་རེ་གི་དོན་དག་ཡར་མར་གནམ་ས་གི་ཁྱད་པར་འབྱུང་འགྲོ་གི་རེད། ད་ལྟ་འདི་འདྲ་ཆ་བཞག་ན་ཤུགས་སྣོན་ཟེར་དུས་ག་རེ་ལབ་དགོས་རེད། རྒྱ་རིགས་འབྲེལ་བ་བྱེད་ཡ་དང་དབུ་མའི་ལམ་དྲིལ་བསྒྲགས་བྱེད་ཡ་ལ་ཤུགས་ཏོག་ཙམ་ཡོད་ཆོག་ཏུ་མར་མནན་རྒྱག་ཡ་རེད་པས། ཡི་གེ་གི་ངོ་གདོང་དག་ཆ་དེ་རེད་ད། ངས་གང་ཟག་སུ་ལ་ཡང་འདི་གི་ཅག་ཅག་བྱེད་གི་མེད་ད། ང་ཚོ་སྒྲིག་འཛུགས་འདི་ཡག་པོ་ཅིག་ཡོང་ཡ་ཆེད་དུ་ཤ་ཚའི་ཁ་ལ་གཏམ་སྙན་མེད་ག་དུས་ཡིན་ན་ང་ཚོ་གཅིག་ག་རེ་ཟེར་ནོར་འཁྲུལ་ཡོང་ས་དེ་ལ་མཛུབ་མོ་བཙུགས་བསྡད་ཡ་དེ་སོ་སོའི་ག་རེ་ཟེར་དགོས་རེད། སྒེར་གྱི་ཁེ་ཕན་ཚང་མ་བློས་བཏང་ནས་ཞུ་བསྡད་ཡ་དེ་ང་ཚོ་སྒྲིག་འཛུགས་འདི་ཡག་པོ་ཅིག་ཆགས་ན་ཚང་ཞུ་བསྡད་དགོས་རེད། ཤུགས་སྣོན་ཟེར་ཡ་དེ་ག་རེ་ལབ་དགོས་རེད། ཤུགས་ཡར་ཆེར་བཏང་ཡ་ན་ས་སྣ་དང་སྣ་ནོར་སྣོན་ནས་ཀྱི་སྣོན་ཟེར་ང་ཚོ་བོད་པ་ཐ་སྙད་ནང་ལ་ཡོད་པ་རེད། ཤུགས་ཆེར་བཏང་ཡ། ད་ག་སྣ་ནོར་སྣོན་ནས་ཀྱི་སྣོན་ཟེར་བྲིས་ཡོད་རེད། ད་ལྟ་ཤུགས་ཡོད་དེ་ཅི་དུ་མ་གནང་ཡ་རེད་པས། དེ་ལས་འགྲེལ་བཤད་གསལ་པོ་གནང་ཐུབ་མ་ཐུབ་དེ་ལས་སླ་པོ་རྒྱག་ཡ་དེ་འདྲ་རེད་མི་འདུག་ཟེར། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་སྔོན་རྩིས། ཟུར་བཀོལ་སྔོན་རྩིས་དང་འབྲེལ་བའི་ཐོག་ནས་1.4 ཆབ་སྲིད་དང་འབྲེལ་བའི་ལས་དོན་ནང་ལོགས་ནས་ཇི་ནི་ཝ་ཕོ་རམ་དང་འབྲེལ་བ་ཞུ་གི་ཡོད། ཆབ་པ། ད་ཅི་ཧྲིབ་ཅིག་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་འདིའི་ཐོག་ལ་བཀའ་མོལ་བྱུང་སོང་། ཚོགས་འདུ་འདི་དང་འདི་འདྲ་བའི་ཐོག་ནས་དེ་ཚོའི་གི་ཤུགས་རྐྱེན་གྱི་ཆེན་པོ་ཞེ་པོ་ཐེབས་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཕྱག་དངུལ་ཞུ་སྟངས་ལྟ་བ་ཡིན་ན་ཚོགས་འདུ་དངོས་སུ་ཚོགས་ཡ་ཡི་བཀའ་མོལ་འགྲོ་བཞིན་འདུག་ཡིན་པ་ནས། ད་ལྟའི་ཆ་ལ་ད་ལོ་འགྲོ་ཡིན་པ་ན་ང་ཚོ་རྒྱ་ནད་ཀྱི་གནས་བབ་དེ་མགོ་ཚོས་ཐུབ་ཀྱི་མ་རེད། བྱས་ཙང་གལ་ཏེ་དྲ་རྒྱའི་ཐོག་ལ་བསྐྱར་དུ་དེ་འདྲ་ཚོགས་དགོས་བྱས་པ་ཡིན་ན། ད་ལོ་འགྲོ་ཡིན་ན་དྲ་རྒྱ་ནང་ལོགས་ནས་གནས་སྟངས་ག་རེ་ཆགས་ཡོད་མེད་ཧ་གོ་གི་རེད། རྒྱ་ནག་གུང་ཁྲན་ཏང་གིས་ལམ་ཁ་འདྲ་མི་འདྲ་བཏང་བྱས་སོ་པ་བཏང་ས་སོ་པ་བཏང་། དྲ་འབུ་བཏང་ས་ལ་དྲ་འབུ་བཏང་བྱས་བྱས་གང་ལྟར་ང་ཚོ་སྤྱི་ཚོགས་དཀྲུག་ཡོང་གི་ཡོད་རེད། དྲ་རྒྱ་ཚོགས་འདུ་ཁུ་སིམ་སིམ་ཚོགས་བསྡད་པ་དེ་ལ་དཀྲུག་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་སྐབས་སུ་ད་ལྟ་ཁ་སང་ཇེ་ནི་ཝ་ཕོ་རམ་གཅིག་པུ་གི་ཉམས་མྱོང་མ་རེད་བསམ་གྱི་འདུག་འདི་སྒང་ལ་ཡང་ང་ཚོ་བཙན་བྱོལ་བོད་གཞུང་གིས་ང་ཚོ་ཊི་བེཊ་ཊི་ཝི་ནང་ལོགས་གཟིགས་པ་ཡིན་ནའི་བོཊ་མང་པོ་ཞིག་བཏང་ཡོང་གི་འདུག་ཕེ་སི་བུག་ངོ་དེབ་ནང་ལོགས་ལ་གཟིགས་པ་ཡིན་ན་ཏཱ་ལའི་བླ་མ་བྱས་བྱས་ང་རང་ཚོ་ཕེ་སི་བུག་ཡོད་རེད། དགའ་ལྡན་ཕོ་བྲང་གི་འདི་ནང་ལོགས་ལ་བོཊ་མང་པོ་ཞིག་བཏང་ཡོང་གི་འདུག་བྱས་ཙང་དེ་ཚོ་དང་འབྲེལ་བའི་ཐོག་ནས་གདོང་ལེན་གནང་སྟངས་ཀྱི་ལམ་ཁ་ཅིག་ག་རེ་ཡོད་རེད་ཞུ་ཡ་ཡིན། དེ་ཚོ་གྲས་འདི་ཡང་ད་ག་རང་བཞག་བཞག་ཡིན་ན་ག་རེ་ཞུ་ན། སྤྱིར་བཏང་བྱས་ན་ང་རང་ཚོ་དྲ་རྒྱ་ནང་ལོགས་ནས་ཌི་བེཊ་འདི་དང་འདི་འདྲ་མང་པོ་ཞིག་འགྲོ་གི་ཡོད་རེད། བགྲོ་གླེང་འགྲོ་གི་ཡོད་རེད་དེ། སྐབས་རེ་ཡང་དྲ་འབུ་དེ་ཚོ་ཅིག་མང་པོ་ཅིག་གཅིག་རྗེས་ལ་གཅིག་མཐུད་གཉིས་མཐུད་བྱས་སླེབས་ཡོང་དུས་དེའི་གི་ག་རེ་ཞུ་དགོས་རེད། དོ་སྣང་འདི་ཆེ་འགྲོ་ཡ་ཅིག་ཁོ་རང་ཚོ་དམིགས་ཡུལ་ཁོ་རང་ད་ག་རང་རེད། འདི་ནང་བཞིན་དེ་འདྲའི་གི་དཀའ་ངལ་ཞིག་སྤྲད་ཡོང་གི་འདུག་བྱས་ཙང་འདི་དང་འདི་འདྲ་བའི་མ་འོངས་པ་ད་ད་ལྟ་ཐུབ་ཡས་དེ་ཇེ་ནི་ཝ་ཕོ་རམ་ནས་ཐུབ་ཀྱི་ཡོད་དེ། ཡིན་ནའི་མ་འོངས་པ་ང་རང་ཚོའི་གི་དེ་འདྲའི་བགྲོ་གླེང་དྲ་རྒྱའི་ཐོག་ནས་བྱེད་དུས་དཀའ་ངལ་འདི་དང་འདི་འདྲ་བའི་ཐོག་ལ་ང་རང་ཚོས་གདོང་ལེན་གནང་སྟངས་ག་འདྲ་ཡིན་པ་ཡིན་ན་དེ་ལ་ཡ་གཅིག་གནང་ཡ་ཅིག་ཨེ་ཡོད་རེད་པས་ཟེར་བྱས་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་ངོས་ནས་སུད་སི་དོན་ཁང་སུད་སི་གི་གྲོས་ཚོགས་ནང་ལ་བོད་དོན་དང་འབྲེལ་བའི་ཐོག་ནས་ཐེངས་41་གླེང་སློང་བྱུང་རེད་ཅེས་གསུངས་སོང་། འདི་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་གཙོ་བོ་ད་ག་རང་རེད། བཀུར་འོས་སྤྱི་འཐུས་གཙོས་པའི་ཨ་ནི་སུད་སི་དོན་གཅོད་རེད། ལས་བྱེད་རྣམ་པ་རེད། མི་མང་ནས་ཆ་ཤས་ལེན་པའི་ཐོག་ནས་གྲུབ་འབྲས་སྨིན་བཞག་པ་ཞིག་རེད། འདི་གས་གང་མང་མང་གྲོས་ཚོགས་ཁག་ནང་ལ་བོད་དོན་སྐོར་བགྲོ་གླེང་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཨ་ནི་རྒྱ་ཡིག་འབྲེལ་མཐུད་པ་སྔོན་མ་ཡོད་བཞག་པ་དེ་ཆོད་གན་བཀོད་པའི་ཐོག་ནས་ཨ་ནི་ཆོད་གན་གྱི་འགྲོ་སྟངས་འགྲོ་ལུགས་བྱས་བྱས་ཨ་ནི་མཚམས་བཞག་བཞག་པ་ཞིག་རེད། འདིའི་གཞུག་ལ་ཨ་ནི་ད་ལྟའི་ཉེ་ཆར་བར་དུ་བསྐོ་ཡག་གི་འབད་བརྩོན་བྱས་བྱས་བཀའ་མོལ་གནང་བྱས་བཀའ་ཤག་དང་ཕྱི་དྲིལ་ལས་ཁུངས་དང་དོན་གཅོད་བར་དུ་ལ་བཀའ་མོལ་འགྲོ་བསྡད་ཡོད་རེད། གང་ཟག་གཞན་དག་ཅིག་ཡིན་ནའི་འདི་ཡང་གནས་སྐབས་རིང་ལ་འགག་བསྡད་བསྡད་ཡོད་རེད། འདི་སོང་ཙང་ད་ལྟ་བསྐོ་ཡག་གི་བསམ་བློ་ཡོད་པ་དང་ཨ་ནི་འདི་གས་ག་རེ་ཟེར་དགོས་རེད། བཀའ་ཤག་ལ་ཡོད། ཕྱི་དྲིལ་ལས་ཁུངས་ལ་ཡོད་ཞེས་ཞུ་དགོས་འདི་རེད། འདི་མ་གཏོགས་ཀ་རེ་ཀོ་རེ་གང་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་སྔ་བསྐོས་བཞག་པ་འདི་ལས་མཚམས་བཞག་ཚར་བ་རེད། ད་ལྟ་གསར་པ་བསྐོ་ཡག་གི་བཀའ་མོལ་འགྲོ་བསྡད་ཡོད་རེད། ཡིན་ནའི་གནས་སྐབས་རིང་ག་ལ་འགག་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། དེ་ནས་དྲ་རྒྱ་བརྒྱུད་བྱས་རེད། ད་མཆན་མང་པོ་རྒྱག་མཁན་ཡོད་ཡོད་མདོག་ཁ་ལ། ཕྱོགས་གཅིག་ནས་ད་2011་ནས་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནི་གཟིགས་པ་ཡིན་པ་ཡིན་ན། དེ་དྲ་རྒྱ་བརྒྱུད་བྱས་ནད་འབུ་བཏང་ཡ་དེ་ཞེ་པོ་བཏང་གི་ཡོད་རེད། སྔོན་མ་ཡིན་པ་ཡིན་ན་ང་ཚོའི་གི་ནད་འབུ་ཞིག་སླེབས་ཡོང་དུས་ལྷན་ཁང་ཡོངས་རྫོགས་ཀྱི་ཀམ་པུ་ཊར་སྒོ་བརྒྱབ་བྱས་ཨ་ནི་འཚོལ་དགོས་ཀྱི་ཡོད་རེད། ད་དེ་ང་ཚོས་ཡར་རྒྱས་བཏང་བྱས། ཨ་ནི་ཁོ་སོཕ་ཝེར་ཟེར་གྱི་རེད་པ། འཕྲུལ་ཆས་མང་པོ་ཞིག་ཡར་རྒྱས་བཏང་བྱས། ད་ཉེ་བའི་ཆ་ནས་ང་ཚོས་ཀྱི་འདི་ནད་འབུ་དམ་པ་སོགས་ནི་ག་པར་ཡོད་པ་ཡིན་ན་ཡང་ཀམ་པུ་ཊར་གཅིག་དེ་ལ་ག་པར་ཡོད་མེད་ཧ་གོ་བྱས། ཨ་ནི་ཀམ་པུ་ཊར་གཅིག་རང་སྒོ་བརྒྱབ་བྱས། ཀམ་པུ་ཊར་འདི་གཙང་མ་བཟོས་བྱས། ལྷན་ཁང་ཡོངས་རྫོགས་སྒོ་བརྒྱབ་མ་དགོས་པ་ང་ཚོས་བཟོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ཨི་མེལ་འདྲ་མིན་སྣ་ཚོགས་སླེབས་ཡོང་དུས་སྒང་ལ་ང་ཚོ་གི་ངོ་ཤོར་གྱི་ཡོད་རེད། ཤ་རྒྱགས་འཛུལ་སླེབས་པ་ཡིན་ན། འདི་སོང་ཙང་འདི་ནད་འབུ་མང་པོ་བཏང་རྒྱུ་དེ་འདྲ་ཡིན་པ་ནི་ཤ་རྒྱགས་སི་པེམ་ཕྱོགས་ལ་མར་ཕྱིན་བྱས། ཨ་ནི་སོ་སོ་གི་ཨི་མེལ་ལ་མ་སླེབས་ཡ་འདི་གས་མང་པོ་ཞེ་པོ་ཅིག་བཟོས་ཡོད་རེད། ད་མཆན་རྒྱག་ཡ་འདི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཡང་འཕྲུལ་ཆས་ཐོག་ནས། ད་འདི་གོང་ས་མཆོག་མཚན་ཡོད་པའི་དྲ་རྒྱ་རེད། འདི་གའི་ནང་ལ་ང་ཚོ་ཊི་བེཊ་ཊི་ཝི་ནང་བཟོས་ཀྱི་ཡོད་རེད། མཆན་རྒྱག་མཁན་གང་ཟག་གཅིག་ཡང་བསྐྱར་ཡང་བསྐྱར་སླེབས་པ་ཡིན་པ་ཡིན་ན་རྫུན་མ་བཤད་མཁན་འདི་གའི་ལ་བཀག་ཡ། ད་ག་ནང་བཞིན་ཨ་ནི་ཡང་དུས་ཚོད་སྐར་མ་ག་ཚོད་རེད། སྐར་མ་5་ནང་ལ་མཆན་10་བརྒྱབ་པ་ཡིན་ན་གང་ཟག་བཀག་ཡ། ད་འདི་གས་ཁོ་ཕན་ནའི་འབད་བརྩོན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་རེད། འདི་ནས་ཡང་བཀག་ཡག་གི་ཡོད་རྒུ་རྩལ་སྤྲུགས་བྱས་ཅིག་ད་ཁོ་དྲ་རྒྱ་བརྒྱུད་ནས་དམག་རྒྱག་ཡ་ཅིག་ཡོད་རེད་བ། འདི་འགྲོ་དང་འགྲོ་བཞིན་པ་རེད། འདི་ཡོང་དུས་སྒང་ལ་ཁོ་རང་ཚོ་གིས་ཐབས་ཤེས་བྱེད་ཡ་འདི་ཨ་ནི་ཐབས་ཇུས་ངན་རུ་ངན་རུ་བཟོ་དགོས་རེད་བ། འཕྲུལ་ཆས་སྡུག་རུ་སྡུག་རུ་འགྲོ་གི་འདུག་ང་ཚོའི་ཐོག་ནས་ཡིན་པ་ཡིན་ན་ཡང་འདི་བཀག་ཡ་ལ་འབད་བརྩོན་ཤུགས་ཆེ་རུ་ཆེ་རུ་གཏང་དགོས་པ་རེད་ཟེར་ནས་ཁ་སང་དཔལ་འབྱོར་བཀའ་བློན་ནས་མཚན་ཅིག་སྨོས་སོང་། ར་ཕེལ་ཟེར་མཁན་དེ་འཛམ་གླིང་ཡོངས་ནང་ལ་སྙན་གྲགས་ཆེ་བའི་གི་ད་འདི་ག་ཚོད་རེད། དྲ་རྒྱ་དང་འདི་གས་ཀྱི་བརྒྱུད་ནས་སྙན་གྲགས་ཆེ་ཤོས་གྲངས་རེད། ཁོ་རང་ཡིན་གཅིག་འདི་འདྲས་ཞུས་བྱས་ད་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དང་གང་ཅིའི་ཐད་ཡིན་པ་ནས་ཡར་རྒྱས་བཏང་ཡག་ད་དཔྱ་ཁྲལ་ལག་དེབ་གཙོས་པའི་དྲ་རྒྱ་བརྒྱུད་ནས་ཕྱིན་པ་ཡིན་ན་ང་ཚོའི་གི་ཡིག་ཆ་དང་གནས་ཚུལ་མང་པོ་རྐུ་མ་མ་ཤོར་ཡ། ད་དངོས་གནས་རང་འཛམ་གླིང་སྙན་གྲགས་ཆེ་བའི་མི་གླ་དགོས་བྱུང་ནས་གླ་བྱས། ང་ཚོས་ཀྱི་ད་ལྟའི་ཆ་ལ་གདོང་ལེན་བྱེད་ཡག་གི་འབད་བརྩོན་ བྱས་དང་བྱེད་བཞིན་པ་ཡིན། ཁོ་རང་གི་རྒྱབ་སྐྱོར་དེ་འདི་གའི་བལྟས་པ་ཡིན་ན་ཁོ་རང་ཡང་གུང་ཁྲན་ཏང་ལ་སྒྲིག་འཛུགས་མ་དགའ་མཁན་མང་ཚོགས་མཐའ་གཅིག་ཏུ་ཤ་ཞེན་ཡོད་མཁན། ཁོ་རང་ཡིན་ནའི་གྲངས་ཉུང་མི་རིགས་ཀྱི་ཉམས་མྱོང་ཡོད་མཁན། ཨ་ནི་ད་འདི་འདྲས་ཡང་ཁོ་རང་རྒྱབ་རྟེན་ལོ་རྒྱུས་ལྟ་དགོས་ཀྱི་ཡོད་རེད་པ། འདི་འདྲས་ཅིག་ང་ཚོས་གླ་བྱས། ད་ཁོ་རང་གཙོས་པའི་ད་ལས་བྱེད་གླ་ཡོང་དུས་གང་ཅི་ཐད་ཡང་ཡིན་ནའི་གང་ཅི་ཐད་ཡིན་པ་ནས་ཡང་ཡར་རྒྱས་བཏང་ཡག་གི་འབད་བརྩོན་བྱས་དང་བྱེད་མུས་རེད་ཅེས་ཞུ་ཡས་གཅིག་དེ་ཡིན། ད་དེ་ད་གིན་གཞི་རྩའི་དཔལ་འབྱོར་བཀའ་བློན་གསུངས་ཚར་སོང་། ཨ་ནི་སྦྲ་སེལ་དོན་གཅོད་ཉོས་ཡོད་མ་རེད། ཡུ་རོབ་ཀྱི་ཁང་པ་ཉོ་ཚོང་གི་འགྲོ་སྟངས་ཐོག་ཉོ་ཐུབ་ཡོད་མ་རེད། སུད་སི་དོན་གཅོད་ཉོ་ཡག་འབད་བརྩོན་བྱེད་ཀྱི་ཡོད་རེད། ད་ནི་སུད་སི་དོན་གཅོད་ནས་ཟེར་གྱི་འདུག་སྲིད་སྐྱོང་རང་ཡོང་བྱས་ཐག་གཅོད་རོགས་གྱིས་ཟེར་ཏེ། ད་ངས་སྤྱི་ཡོངས་ནས་གཅིག་བཤད་ན་བསམ་སོང་། ཨ་རིའི་དོན་གཅོད་ཉོས་པ་རེད། དེ་སྔ་ཡིན་པ་ཡིན་ན་ནིའུ་ཡོག་ལ་ཁང་གླ་སྤྲད་ནས་བསྡད་བསྡད། རྗེས་ལ་ང་ཚོས་ཉོ་ཐུབ་པ་བྱུང་ཡོད་རེད། ཉོས་ཚར་བའི་གཞུག་གུ་ལ་ཐུགས་རྗེ་ཆེ་ཞེ་དྲག་ཡག་པོ་བྱུང་ཤག་ཟེར་ཡ་ཚབ་ལ། ད་འདི་དངུལ་ཟད་ཡོད་རེད། ཟད་མེད་ན་ཡང་གྲོས་ཚོགས་བཀའ་འཁྲོལ་ཡོད་པའི་ཐོག་ནས་ས་ཡ་གཅིག་དང་ཕྱེད་ཀ་ཕ་གི་ཆ་ཚང་བཏང་། གོང་ས་མཆོག་ནས་ཡ་གི་དེ་གང་ས་ལས་ཁུངས་གནང་བཞག་པའི་གི་དངུལ་ཆ་ཚང་བཏང་བྱས་ཁང་པ་ཉོ་རྒྱུ་དེ་ལ་ལབ་རྒྱུ་གླེང་རྒྱུ་ལུས་མང་པོ་ཆགས་བྱས། དོན་གཅོད་ཁག་འདི་གས་ཀྱི་ཏིས་ཐེ་ཚོམ་སྐྱེ་གི་མེད་ན་ཟེར་ཞིག་ཡོད་རེད་པ། ང་ཚོ་ཕན་ཡག་ཆེད་དུ་ཁང་པ་ཉོས་བཞག་པ་ཡིན་ན་དངོས་གནས་རང་དེ་མཇུག་མ་ལབ་རྒྱུ་གླེང་རྒྱུ་ཆགས་ས་རེད། ཡག་ག་བྱས་ཚབ་ལ་འགྲིག་མ་སོང་ལས་ངན་ཆགས་ཀྱི་མ་རེད་བྱས་བྱས་སྲིད་སྐྱོང་རང་ཡོང་བྱས་ཐག་གཅོད་རོགས་བྱོས། སྲིད་སྐྱོང་རང་ཡོང་བྱས་ཐག་གཅོད་རོགས་བྱོས་རེད་ཟེར་གི་མེད་ད། ཟེར་གི་མེད་ན་བསམ་བསམ་བཟོ་འདྲ་ཅིག་ཡོད་རེད་པ། འདི་སོང་ཙང་ང་ཕར་ད་འགྲོ་ཡ་ཡོད་ན་ད་ང་ཐག་གཅོད་ཡ་ད་ཁྱད་པར་ཅི་མི་འདུག་རྩ་དོན་ལ་ཕན་པ་ང་རང་ཚོ་དངུལ་དང་གང་ཅིའི་ཐད་ནས་ཕན་ཡ་དོན་དག་ལ་ཉོ་དགོས་བྱུང་ན་ད་ལྟ་ཡིན་ནའི་ཉོ་དགོས་བསམ་བྱས་ད་ལོ་བཞི་འགྲོ་སྦྲ་སེལ་སྐད་ཆ་བཤད་སུས་ལྷག་ཡ་དེ་ང་རང་བསམ་བློ་ལ་ད་རྒྱབ་ལོགས་ལ་ཐེ་ཚོམ་ཏོག་ཙམ་སྐྱེ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་པ། ཆགས་བསྡད་དགོས་འདུག་འདི་ཡང་སྤྱི་ཚོགས་ནས་ད་ཨ་རི་དོན་གཅོད་སྐོར་ནས་བཤད་ཡ་མང་དྲགས་བྱས་ད་སུ་ལ་ཕན་སོང་། སྲིད་སྐྱོང་ལ་སླེབས་པ་རེད། འགྲོ་བཞག་མཁན་རེད། སུད་སི་དོན་གཅོད་དང་སྦྲ་སེལ་དོན་གཅོད་ཉོ་ཡ་རག་པ་ཡིན་ན་སྒྲིག་འཛུགས་ལ་ཕན་ཡ་རེད། ད་ད་ལྟ་ཉོ་ཐུབ་ཡོད་མ་རེད། ད་ཟླ་བ་ཡོང་རྒྱུ་ཟླ་བ་གཉིས་ལ་སུད་སི་དོན་གཅོད་དེ་ཉོ་ཐུབ་ཀྱི་མ་རེད། ད་ཕ་གིར་འགྲོ་དགོས་ཀྱི་ཡོད་རེད། མང་པོ་ཞིག་ཐག་གཅོད་དགོས་ཀྱི་ཡོད་རེད། ད་སུ་ལ་གནོད་སོང་། དེ་སྤྱི་ཚོགས་ལ་གནོད་སོང་བ། དེ་སོང་ཙང་བཤད་ཡ་མང་དྲགས་ན་སྐྱོན་ཡོད་རེད། ད་དེ་ཆེད་དུ་མངགས་ནས་རྒྱ་ནག་གཞུང་གིས་སྒྲིག་འཛུགས་ལ་ནུས་པ་ཆུང་རུ་བཏང་ཡ་དོན་དག་ལ། དོན་གཅོད་ཁང་ཉོ་མ་ཐུབ་ཡ་དོན་དག་ལ། ཨ་ནི་སྤྱི་ཚོགས་ནང་བཤད་མཁན་འདི་གས་ཀྱི་རེད་ད། ཀུན་སློང་འདི་འདྲས་འཁྱེར་བྱས་དགྲ་དགའ་གཉེན་སྡུག་བཟོ་འདྲ་ཅིག་ཆགས་པ་རེད་ད། དེ་སོང་ཙང་མ་འོངས་པ་བཀའ་ཤག་ལ་ཡིན་པ་ཡིན་ནའི་ཡང་ད་དོན་གཅོད་ཉོས་ན་ག་ཚོད་ཉོས་ན་ཡག་ག་ཡོད་རེད་ད། དངོས་གནས་བྱས་ན། ད་ཡིན་ནའི་ཡང་ཉོ་བའི་སྐབས་ལ་དགོངས་པ་རྒྱ་ཆེན་པོ་གཟིགས་བྱས་ཡིན་པ་འདི་ཡིན་པ་མིན་པ་འདི་མིན་པ་དྲང་པོ་བྱས་བྱས་ཕེབས་པ་ཡིན་ན་ཚང་མ་ལ་ཕན་ཡ་ཅིག་རེད་བསམ་གྱི་འདུག་ལགས། དཔལ་ལྡན་ཚོགས་གཙོ་འདི་ད་ལས་ཞོར་ལ་ཞུས་བཞག་ན་བསམ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ཟུར་བཀོལ་གྱི་རྩིས་འགོ་1.4། ཆབ་སྲིད་དང་འབྲེལ་བའི་ལས་དོན་དེ་ནང་ནས་ནང་གསེས་ཀ་པ་ཁ་པ་ཡིན། ཀ་པ་དེ་ད་ད་ཆ་དེ་ཞུ་ཚར་ད་ཡང་ཞུ་གི་མེད། དེ་དང་འབྲེལ་ནས་ད་ད་རེས་སྐུ་ངོ་ཤིན་ཏུ་གཅིག་གིས་རྒྱ་རིགས་འབྲེལ་མཐུད་པ་དང་ཐད་ནས། ལྷན་ཁང་དོན་གཅོད་གཅིག་དང་འབྲེལ་བའི་རྒྱ་རིགས་འབྲེལ་མཐུད་པ་དྲི་བ་གནང་ནས་དེ་དང་འབྲེལ་བའི་རྒྱ་རིགས་པ་འབྲེལ་མཐུད་ཚང་མ་དྲི་བ་བཏང་སོང་ལ། དེ་ནས་ཚོགས་གཙོ་ཡང་དེ་ལ་སྟངས་འཛིན་བྱས་མ་སོང་། ལས་རིམ་རྣམ་གཞག་ཡང་བསྟན་མ་སོང་། དེ་ཡིན་དུས་ལས་དོན་དེ་དང་འབྲེལ་བའི་འབྲེལ་བ་ཡོད་ན་དྲི་བ་བཏང་ཆོག་གི་རེད། གསལ་བཤད་བྱེད་ཆོག་གི་རེད། དེ་དང་མཐུད་ནས་དེ་རིང་ཆབ་སྲིད་དང་འབྲེལ་བའི་ལས་དོན་དབུ་མའི་དྲིལ་བསྒྲགས་ཟེར་དུས་དབུ་མ་དང་འབྲེལ་བའི་ཐོག་ནས་དབུ་མའི་ལས་འགུལ་སྐོར་ག་རེ་ཡིན་ན་གསལ་བཤད་བྱེད་ཆོག་གི་རེད། དེ་ལ་གསལ་བཤད་གོ་སྐབས་སྤྲད་དགོས་རེད། དེ་ལས་རིམ་རྣམ་གཞག་དེ་ཕྱོགས་འཐེན་བྱས་པའི་ལས་རིམ་རྣམ་གཞག་དེ་ཡོད་མ་རེད། དང་པོ་ལས་རིམ་རྣམ་གཞག་དེ་ཆ་ཚང་བླུག་དགོས་རེད། གཅིག་དེ་བཞིན་གཉིས་ནས་དཔལ་ལྡན་ཚོགས་གཙོ་ལ་རེ་བ་ག་རེ་ཞུ་དགོས་ཟེར་ན། དཔལ་ལྡན་ཚོགས་གཙོ་གིས་ལས་རིམ་རྣམ་གཞག་བསྟན་དུས་ལས་རིམ་རྣམ་གཞག་མེད་ཟེར་རྩིས་ཐག་བཅད་ཚར་དུས་གསར་དུ་ལས་རིམ་རྣམ་གཞག་ག་ཚད་བསྟན་ན་དེ་ལ་ངོས་ལེན་བྱས་མི་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ནང་འགྲོ་གི་ཡོད་རེད། ལའོ། དེ་དང་འབྲེལ་བ་ཡོད། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་ཞུས་དེ་ཡིན། ངའི་ལབ་ཡ་ལ་དཔལ་ལྡན་ཚོགས་གཙོ་གིས་ལས་རིམ་རྣམ་གཞག་རྩིས་བསྟན་ཡོང་དུས། ལས་རིམ་རྣམ་གཞག་མེད་ཟེར་རྩིས་གསུངས་ཚར་དུས་ཤ་དང་ག་ཚད་སྐྱོ་ཚད་གཏོང་མ་གཏོང་ག་ཚད་ཟེར་ན་དེ་ལ་ལས་རིམ་རྣམ་གཞག་ཡོངས་ཁྱབ་ལེན་ཡ་མི་འདུག་ཐག་གཅོད་བྱེད་མཁན་དེ་ཚོགས་གཙོ་དེ་འདྲའི་མུ་མཐུད་ནས་ལས་རིམ་རྣམ་གཞག་བསྟན་ན་ཕྱིར་འབུད་གཏོང་དགོས་འདུག་དེ་དུས་དེ་དང་རྣམ་པ་ཀུན་ཏུ་ཚོགས་གཙོ་ལ་གུས་ཞབས་མེད། གྲོས་ཚོགས་འདི་ལ་གུས་ཞབས་མེད་མཁན་གྱི་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་དེ་དུས་དཔལ་ལྡན་ཚོགས་གཙོ་གི་དབང་ཚད་ཀྱི་ཐོག་ནས། ལས་རིམ་རྣམ་གཞག་མེད་ཟེར་མེད། དུས་ཚོད་ཚང་སོང་ཚང་ཟེར་ནས་ཐག་ཐག་བཟོ་གི་འདུག་མ། དུས་ཚོད་ཚང་སོང་རེད་ད་རེས་རྫི་བོ་ནོ་ས་ཉམས་དེ་ནས་བཤད་དེ་ཉིད་རིགས་གཅིག་ལས་རིམ་རྣམ་གཞག་མེད་ཟེར་ན་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ལབ་ནས་འདུག་དེ་ཚོ་ཚང་མ་དཔལ་ལྡན་ཚོགས་གཙོ་གི་དབང་ཚད་ཐོག་ནས་ཐག་བཅད་ནས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། སུད་སི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བསྡོམས་སྒོར་ས་ཡ་17,806,180་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་འདི་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་པས་ཧིན་སྒོར་ས་ཡ་7,244,367་རེད་འདུག་དེ་ལ་ང་ཚོ་གི་པར་འཇུག་གང་ཡང་མེད་ཟེར་ཞུ་ཡ་ཡིན། ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་7,244,367་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པས་ཧིན་སྒོར་ས་ཡ་5,104,729། དེ་ལ་ང་ཚོ་གིས་པར་འཇུག་གང་ཡང་མེད་ཟེར་ཞུ་ཡ་ཡིན། ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ཧིན་སྒོར་ས་ཡ་5,104,729་སྤྱི་མོས་ཐོག་གཏན་འབེབས་ཞུས་པ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཞེ་དྲག་ཞུ་ཡ་གང་ཡང་མེད། ད་ལྟ་འདི་ཆར་པ་འདི་ནང་ལ་ཡ། དབྱིན་ཇིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཉམས་ཞིབ་ཀྱི་ལས་ཁུངས་ཆེད་དེབ་ནང་ཕྱོགས་སྒྲིག་ཞུ་རྒྱུ་ཟེར་ཅིག་འདུག་དེ་ག་རེ་གསུང་གི་ཡོད་ན་འགྲེལ་བཤད་སྐྱོན་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་སྐུ་ཚབ་དོན་གཅོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་སྐད་ཆ་ཚིག་ཁ་ཤས་ཞུ་ཡ་ཡིན། སྤྱིར་བཏང་ད་ང་ཚོ་ཨིང་ལན་དེ་དབྱིན་ཇིའི་ལུང་པ་དེ་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་བསམ་གྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་ཐོག་བྱས་པ་ཡིན་ན་ཡང་བོད་ཀྱི་གནས་ཚུལ་ཞིབ་ཕྲ་ཤེས་མཁན་དེ་དེ་ནི་དབྱིན་ཇིའི་ལུང་པ་ཆགས་ཡོད་རེད། བྱས་ཙང་འདི་བྱེད་དུས་ཕ་གིའི་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་གཞུང་ལ་ཡ་འབྲེལ་བ་གནང་ཡ་དང་གཞུང་གི་ང་ཚོ་གི་ཐོག་ལ་ཆབ་སྲིད་ཀྱི་ཐོག་གཟིགས་རྟོག་གནང་མཁན་དང་གཅིག་ལྟ་སྟངས་དེ་ག་ཚོད་ཙམ་ཞིག་ཆགས་ཡོད་རེད་ཟེར་འདི་དྲི་བ་གཅིག་ཡིན། ད་ནང་བཞིན་ད་ལྟ་དབྱིན་ཡུལ་ལ་བོད་ཀྱི་ཐེབས་རྩ་ཟེར་མཁན་ཚོགས་པ་ཆེན་མོ་ཅིག་ཡོད་རེད། འདི་གོ་ཚོད་བྱས་པ་ཡིན་ན་དེང་སང་ཕལ་ཆེར་འདི་སྒོ་བརྒྱབ་པའི་བཟོ་བཟོ་ཅིག་བཤད་ཡ་འདུག་དེ་ཚོགས་པ་འདི་གི་གནས་ཚུལ་སྤྱིར་བཏང་བཤད་པ་ཡིན་ན། རྒྱ་བལ་འབྲུག་གསུམ་བཅས་དེ་ལས་གཞན་པའི་གི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་གི་ཆོས་ཕྱོགས་རྒྱུན་འཛིན་དེ་འདྲ་གི་ཐོག་ལ་ཡ་རོགས་རམ་གང་ལ་གང་འཚམ་ཅིག་བྱས་ཕན་ཐོགས་ཡང་གང་ལ་གང་འཚམ་ཆེན་པོ་བྱུང་ཡོད་པའི་གནས་ཚུལ་འདི་འདྲ་འདུག་ཨ་ནི་བྱས་ཙང་ད་དེ་རིང་ཁ་སང་ཚོགས་པ་འདི་ཏོག་ཙམ་དཀའ་ལས་ཁག་པོ་རེད་ཆགས་ཀྱི་ན་ཕལ་ཆེར་སྒོ་རྒྱག་ཡག་གི་གནས་ཚུལ་འདི་འདྲ་སླེབས་ཡོད་ས་རེད། འདི་ཚོ་གི་ཐོག་ལ་བོད་ཀྱི་ཨ་ནི་དབྱིན་ལན་ལ་ཡོད་མཁན་གྱི་བོད་ཀྱི་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་ཀྱི་འདི་ལ་ཡ་ཨ་ནི་ཕྱག་རོགས་གནང་ཡག་དང་ཅིག་ཕན་ཐོགས་བྱས་ར་བ་དེ་ག་འདྲ་རེ་བྱུང་བ་རེད། འདི་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་འདི་གིས་དབྱིན་ལན་བོད་ཁང་ཐེབས་རྩ་གི་ནང་ལོགས་ལ་ད་ལྟ་རྩིས་འགོ་འདི་དབྱིན་ཇིའི་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ཉམས་ཞིབ་ཀྱི་ལས་ཁུངས་བཅས་ཀྱི་འདི་དང་འབྲེལ་གསུང་ཡས་འདི། བོད་པའི་དེ་སྔ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ཀྱི་གནས་སྟངས་དང་གཅིག་བྱས། དབྱིན་ཇི་གིས་བོད་པའི་གནས་སྟངས་ཡག་པོ་ཤེས་ཀྱི་ཡོད་པ་གཅིག་བྱས། གཉིས་པའི་ཐོག་ནས་དབྱིན་ཇིའི་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་Tibet Society བོད་དོན་རྒྱབ་སྐྱོར་ཚོགས་པ་དང་ཤོས་དེ་55་ཐུབ་རྒྱུ་དེ་ཡོད་པ་བྱས། དེ་འདྲས་ཀྱི་རྐྱེན་བྱས་ནས་ང་ཚོ་དབྱིན་ཇིའི་ནང་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་ཉམས་ཞིབ་བྱེད་ཆེད་དེབ་ཅིག་བཏོན་དགོས་འདུག་དེ་འདྲས་བསམ་བློ་འཁོར་བ་རེད། དེ་འདྲའི་ཉམས་ཞིབ་བྱེད་མཁན་གང་ཟག་ཅིག་ལ་ཡ་ད་དངུལ་འདྲ་བོ་ཞིག་ཕོགས་ཕུལ་བྱས་ཉམས་ཞིབ་བྱས་ནས་འདི་བྱུང་བ་ཡིན་ན་མ་འོངས་པ་དབྱིན་ཇི་གི་སྔོན་མ་གནས་སྟངས་འདི་འདྲ་རེད་བཤད་འདི་དོན་དག་ལ་ཨ་ནི་དངུལ་ཕུལ་བཞག་པ་འདི་ད་དབྱིན་ཇིའི་སྒོར་མོ་ཧ་ཙ་འདི་ཁྲི་གཅིག་འདུག་ཞུས་བཞག་རྒྱུ་རེད། འདི་གཅིག་ཞུ་ཡ་ཡིན། འདི་ཙམ་པ་ལ་འདི་དམིགས་ཡུལ་གྱི་རྒྱུ་མཚན་ངེས་ཅན་འདི་ག་རེ་ཟེར་ན་དབྱིན་ཇི་གིས་བོད་ཀྱི་གནས་སྟངས་ཡག་ཤོས་ཤེས་ཀྱི་ཡོད་པ་འདི་རྒྱུ་མཚན་བྱས་ནས་བྱེད་རྒྱུ་རེད། འདི་ཙམ་པ་ལ་འདི་གི་རྒྱུ་མ་ཉམས་ཞིབ་འདི་ཐོན་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་ཡ་གི་རེ་བ་འདུག་བྱས་བསྡད་ཡོད་རེད། འདི་སྔོན་རྩིས་བཀའ་འཁྲོལ་ཕུལ་བ་རེད་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་དཔལ་ལྡན་ཚོགས་གཙོ་ད་ང་ཚོ་དེང་སང་ཕན་ ཕའུན་ཌེ་ཤིན་དགོངས་འགལ་མེད་པ་དེ་ག་ཚང་མ་ལ་རྒྱུ་དང་འདྲ་མ་འདྲ་གི་དགེ་རྩ་ཐེབས་རྩ་དེ་འདྲ་རྒྱུ་བསྡད་ཡོད་རེད། དབྱིན་ཇིའི་ལུང་པ་ནང་ལོགས་ལ་དེ་སྔ་ནས་ཊི་བེཊ་ཕའུན་ཌེ་ཤིན་བོད་ཀྱི་ད་དགེ་རྩ་ཚོགས་པ་ཞིག་ཡོད་རེད། འདི་གིས་བོད་པའི་སྤྱི་ཚོགས་ཆོས་དང་རིག་གཞུང་མང་པོ་ཅིག་ལ་སྐུ་ལས་མང་པོ་བསྐྱོན་པ་རེད། སྐུ་ལས་མང་པོ་བསྐྱོན། རོགས་དངུལ་འཐབ་རྩོད་བྱས། དུ་བ་ག་བ་ག་ཚོད་ཕྱག་ལས་གནང་དེ་འདྲས་དེ་མཐུན་འགྱུར་གནང་བ་དེ་འདྲས་འདི་ཧ་ལམ་བོད་པའི་གཞིས་ཆགས་མང་ཆེ་ལ་ཁྱབ་ཡོད་རེད་ཞུ་ཡས་འདི་གཅིག་བྱས། དེ་ནས་ཁོང་ཚོ་གི་གཙོ་བོ་ཐུགས་འགན་བཞེས་མཁན་དེ་ད་དགུང་ལོ་ཏོག་ཙམ་བགྲེས་འགྲོ་དུས་གཞོན་པ་ཅིག་ལ་རྩིས་གནང་བ་རེད། དེ་འདྲས་ཀྱི་རྐྱེན་བྱས་དེ་འདྲས་བྱས་ཏེ་ལས་འགུལ་བྱས་བསམ་བློ་བཏང་བ་རེད། མཐའ་མའི་དུས་ལ་ཨ་ནི་འདི་ཊི་བེཊ་ཕའུན་ཌེ་ཤིན་ཞུ་ཡས་འདི་བོད་ཀྱི་དགེ་རྩ་ཚོགས་པ་འདི་ད་ལྟའི་གནས་སྐབས་ལ་ད་སྒོ་རྒྱག་ཡ་ཡིན་གསུངས་བྱས་བྱས་བཀའ་ཤག་ལ་སྙན་སེང་བྱུང་བ་རེད། འདི་གི་ནང་སྲིད་ལ་ཡ་ཕྱག་དངུལ་ག་ལ་གང་འཚམ་ཆ་མེད་དངུལ་ལྷག་མ་འདི་ག་བ་ག་ཚོད་གཏོང་མ་གནང་བྱས་ནང་སྲིད་ཀྱི་རྒས་གསོ་ཁང་དང་འབྲེལ་བའི་འདི་འདྲའི་ལས་གཞི་ཐོག་གནང་ཡས་བྱས་ནས་ཕལ་ཆེར་བར་བརྒལ་བཀའ་འཁྲོལ་ཅིག་སླེབས་ཡོད་ས་ཡོད་བསམ་པ་དྲན་གྱི་འདུག་དེ་འདི་འདྲ་ཙམ་པ་ལ་དགེ་རྩ་ཚོགས་པ་འདི་ད་སྒོ་བརྒྱབ་པ་དེ་ཕངས་པོ་རེད་དེ། དེ་རིང་ཁ་སང་དེ་སྔ་ཚོགས་པ་བཙུགས་དུས་དཔེ་དཀའ་ལས་ཡོད་རེད། བཙུགས་ཚར་བའི་རྗེས་ལ་ལས་ཀ་མཇུག་སྐྱོང་བྱེད་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་འདུག་བ། གཅིག་བཤད་གཉིས་བཤད་འདི་འདྲས་བྱས་བྱས་ཏེ་མཚམས་མཚམས་ཁག་པོ་ཆགས། དེ་ཨ་ནི་འདི་འདྲས་འདི་ཙམ་པ་ལ་ཨ་ནི་ཁོང་སྐུ་བགྲེས་པ་ཚོ་སྐུ་བགྲེས། ཨ་ནི་གཞོན་པ་ཚོ་བྱ་ག་ལ་ང་ཚོ་ཕ་ཤུལ་བུ་འཛིན་དེ་དགོས་ཀྱི་འདུག་བ། ག་རེ་ཡིན་ནི་པ་ཕས་བུ་རྩིས་ལ་གཟིགས་དགོས་མ་ད་ཚོགས་པའི་སྤྱི་པའི་ཚོགས་པ་འདི་གཞོན་སྐྱེས་ཅིག་འགན་འཁྱེར་འདུག་ན་ཡག་པོ། མཐའ་མའི་དེ་འདྲས་མ་བྱུང་བའི་རྐྱེན་བྱས་ནས་མཐའ་མའི་དུས་ལ་ཨ་ནི་དབྱིན་ཇིའི་ལུང་པ་ལ་ཡོད་པའི་གི་དེ་བས་བོད་དགེ་རྩ་འདི་ག་ད་ད་ལྟའི་གནས་སྐབས་སྒོ་རྒྱག་བྱས་མ་དངུལ་ལྷག་པ་འདི་ག་བ་ག་ས་མ་བཏང་བྱས་ནང་སྲིད་ལ་ཡ་ག་ལ་གང་ལྟར་གཞན་པ་ཅིག་ལ་གནང་ཚོད་འདི་ངས་བཀའ་ཤག་ལ་འདི་སྙན་སེང་བྱུང་བ་དྲན་གྱི་འདུག་དེ་ཙམ་པ་ལ་ད་ལྟ་བར་དུ་ད་སྒོ་རྒྱག་པ་བློ་ཕམ་རེད་དེ་ཁོ་ཚར་ཚར་བ་རེད། ཁོ་རང་ཚོ་ཡང་སྒོ་རྒྱག་ཡ་དེ་ཚོགས་པ་ཐོག་མར་བཙུགས་པའི་སྐབས་སུ་གན་རྒྱ་ནང་བཞིན་གྱི་ཚོགས་པ་དེ་སྒོ་རྒྱག་པ་དེ་གཞུང་ལ་སྙན་སེང་མ་ཞུས་ན་མ་འོངས་པ་ཡང་ཚོགས་པའི་ནང་ཁྲལ་དང་གནས་སྟངས་ཡོད། དེ་འདྲས་ཀྱི་ཐོག་ནས་སྒོ་རྒྱག་པའི་རྒྱབ་ལོགས་ཚང་མ་སྙན་སེང་ཞུས། བཀའ་ཤག་ལ་སྙན་སེང་ཙམ་རེད། སྙན་སེང་བྱུང་བྱས་འདི་གནས་སྟངས་དེ་ཆགས་བསྡད་ཤག་ད་བར་དུ། ཨིན་ལན་བོད་ཁང་དགེ་རྩ་གི་བརྒྱུད་ནས་སྔ་ཕྱི་བར་གསུམ་དུ་ཕྱག་ལས་གནང་མཁན་ཆ་ཚང་ཁོང་ཚོ་བརྒྱུད་མདོ་ཁམས་གནང་མཁན་ཚང་མ་གིས་བོད་པའི་སྤྱི་ཚོགས་མཐུན་འགྱུར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་བྱས་ངས་དེ་མཚམས་བཞག་ཆོག་བཀའ་དྲིན་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་དེ་འགྲེལ་བཤད་དེ་དང་ལྷག་པར་དུ་ཡང་ཊི་བེཊ་སོ་སའི་ཊི་ཞུ་མཁན་འདི་ད་དངོས་གནས་དྲང་གནས་གོང་དུ་གསུངས་པ་ནང་བཞིན་རང་རེད། ཚོགས་པ་རྙིང་ཤོས་ཤིག་ཆགས་བསྡད་རེད། བོད་པའི་དོན་དག་ལ་ཡ། དེ་ཡིན་དུས་ཙང་ནས་ཡ། དེ་གི་ལས་དོན་ད་ལྟ་ག་རེ་བྱེད་པ་དེ་ག་ལ་གང་འཚམ་ཅིག་ད་དེ་ལངས་ཏེ་ངས་གང་ཟག་གི་རྒྱུད་དུ་ཞིག་ཏུ་ཡོད་རེད། ཨ་ནི་དེ་འདྲའི་ཅིག་གི་དབྱིན་ཇིའི་གི་བོད་ཐོག་འཛིན་པའི་སྲིད་བྱུས་དེ་ཏན་ཏན་ད་ག་རང་རེད། ཡུ་རོ་པི་ཡན་ཡུ་ནི་ཡན་ནང་དེ་ཚོའི་ནང་དུ་ད་དེ་རིང་སང་གང་ཞིག་མི་ཤེས་ཏེ་གང་རེད་ཟེར་ན་ད་ཁོ་རང་ཚོའི་སྲིད་བྱུས་དེ་ལ་འགྱུར་བ་ཅིག་ཕྱིན་པ་རེད་བ། དེ་མ་གཏོགས་པའི་སྐབས་དེ་ང་ཚོ་མི་ནི་པ་ཡོད་དུས་ཙང་ནས་ཡ་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལ་ཡ་བོད་དོན་དང་འབྲེལ་བའི་གནས་ཚུལ་ཅིག་ཆགས་ཡོང་དུས་ཙང་ནས་ཡ་དབྱིན་ཇི་ལ་ཡ་དབྱིན་ཇི་མི་ཅིག་གྲོས་བསྡུར་བྱས་བྱས་ནས་ཁོང་ཚོས་དབྱིན་ཇིའི་གི་དགོངས་པ་ག་འདྲས་འདུག་བ། དབྱིན་ཇིའི་གི་ལངས་ཕྱོགས་ག་འདྲས་འདུག་དེ་ཁོང་ཚོས་ནམ་རྒྱུན་ལྟ་ཡག་གི་དེ་ཞིག་ཡོད་རེད། ལམ་ཁ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དབྱིན་ཇིའི་གི་བོད་ཐོག་འཛིན་པའི་དེ་འཛམ་བུ་གླིང་ནང་ལ་ཡ་ད་བོད་པའི་གནས་ཚུལ་ཕྱིའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཡ་དབྱིན་ཇི་ནང་བཞིན་ཅིག་གི་ད་བོད་པའི་གནས་ཚུལ་ཤེས་མཁན་ཅིག་ད་ཕལ་ཆེར་དཀོན་པོ་རེད་ལབ་ནས་ཆོག་པ་རེད་བྱས་ཏེ་འདས་པའི་ལོ་རྒྱུས་དེ་ཚོ། དེ་ཡིན་དུས་ཙང་འདི་ཡག་པོ་ཞེ་དྲག་འདུག་བྱས་བྱས་ནས་བསྔགས་བརྗོད་ཞུ་ཡ་གཅིག་དང་། ཡིན་ནའི་འདི་བརྗོད་བྱའི་གི་ངོ་བོ་ཐོག་ནས་བྱེད་དུས་ཙང་ནས་འདི་ཡག་པོ་ཅིག་མཚོན་གྱི་མི་འདུག་བ། གང་རེད་ཟེར་ན་དབྱིན་ཇིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཉམས་ཞིབ་ཀྱིས་ཞེས་བྱས་དེ་ལ་ཡ་ཞེ་དྲག་ཅིག་རྒྱབ་ཤིག་འོང་། དེ་མགོ་འཐོམས་པ་རེད། ཡང་ན་ནི་ཉམས་ཞིབ་ཀྱི་ལས་དོན་གྱི་ཆེད་ལ་ཡིན་ན་གསུངས་འདུག་འདི་ལ་ལས་ཁུངས་ཀྱི་ཆེད་ལ་ཟེར་འདུག་དེ་འདི་ཚོ་དེ་གི་གོ་བདེ་པོ་ཞིག་མི་འདུག་རྩ་བའི་དོན་དག་དེ་ཧ་གོ་སོང་། ཡིན་ན་འདི་བརྗོད་བྱ་དེ་གོ་བདེ་པོ་ཞིག་ཁྱོན་ནས་མི་འདུག་འདི་ཞུ་གི་ཡོད། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསུངས་པ་དེ་ད་དབྱིན་ཇིའི་ཐོག་ལ་ཉམས་ཞིབ་ཀྱི་དེ་དོན་དེའི་སྐོར་ལ་འབོད་སྐུལ་ཅིག་ཡིན། རྣམ་པ་ཚང་མ་ལ། རྩ་བའི་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ག་འདྲ་ཅིག་བྱུང་ཡོད་མེད་དེ་ཧ་གོ་མཁན། གསལ་ཤོས་ཧ་གོ་མཁན་ད་ནེ་པཱལ། བལ་ཡུལ་རེད། རྒྱ་ནག་རེད། ཨ་ནི་ལྷག་པར་དུ་སྐབས་དེ་དུས་ཀྱི་རྒྱ་གར་ག་རེ་ཟེར། དབང་འཛིན་བྱེད་མཁན་དབྱིན་ཇི། ད་ལྟ་གི་དབྱིན་ཇི་ལུང་པ་དེ་ཆགས་བསྡད་རེད། ད་ང་ཚོ་ལོ་རྒྱུས་ཐོག་བྱས་པ་ལྟ་འོང་དུས་ད་དེང་སང་རིམ་པས་རིམ་པས་བྱས་བྱས། སྔོན་མ་ཡིན་ན་ང་ཚོ་གི་དབྱིན་ཇི་གི་ཨ་ནི་ད་གང་ལྟར་གཞུང་གི་བོད་ཐོག་ལ་ཧ་ཅང་གི་ཨ་ནི་བཟང་ཕྱོགས་ཀྱི་ ཅིག་གནང་བསྡད་ཡོད་པ་ཅིག་ངོས་འཛིན་བྱེད་པའི་དུས་སྐབས་ཅིག་ག་ཤར་ཡོད་རེད། རིམ་པས་རིམ་པས་ཉམས་ཞིབ་ཀྱི་ཨ་ནི་བྱས་ཡོང་དུས་ཡང་། ད་ཡང་དེང་རབས་ཀྱི་ལོ་རྒྱུས་གསར་བ་དེ་འདྲའི་ནང་ལོགས་ལ་ཡིན་ན་ཡང་། སྐབས་དེ་དུས་ཀྱི་ཨ་ནི་དབྱིན་ཇིའི་ལུང་པའི་གི་ཨ་ནི་བོད་ཐོག་འཛིན་པའི་སྲིད་ཇུས་དེ་གཙོ་བོ་དེ་སོ་སོ་གི་ཁེ་ཕན་གཞི་བཞག་པའི་ཐོག་ནས་བྱས་ཡོད་པ་ཅིག་གི་དེ་འདྲའི་གི་རྣམ་པ་ཅིག་ག་ཡོང་བསྡད་ཡོད་པ་རེད། དེ་འདྲའི་གི་རྣམ་པ་འདྲ་མིན་སྣ་ཚོགས་ཅིག་ཡོང་བསྡད་དུས། དབྱིན་ཇི་དེ་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ། མ་འོངས་པ་དཔང་རྟགས་ར་སྤྲོད་ཁུངས་ལྡན་བྱེད་མཁན་ཅིག་ན་ཁོ་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ལས་ད་ང་ཚོ་གིས་ཉམས་ཞིབ་བྱེད་འོང་དུས་ཙམ་པ་ལ་ངེས་པར་དུ་ཨ་ནི་བོད་ཀྱི་མ་འོངས་འཐབ་རྩོད་དང་མ་འོངས་བོད་ཀྱི་བདེ་སྡུག་ལ་གཞི་བཅོལ་བའི་ཐོག་ནས་ཉམས་ཞིབ་བཟོ་དགོས་འདུག་གྲུབ་དོན་སྟོན་དགོས་འདུག་མ་གཏོགས། མི་གཞན་པ་ཅིག་གིས་ཨ་ནི་དབྱིན་ཇིའི་ལུང་པ་དང་དབྱིན་ཇིའི་རྒྱལ་ཁབ་ཀྱི་ཨ་ནི་ད་ཁེ་ཕན་གཞི་བཞག་པའི་ཐོག་ནས་ཉམས་ཞིབ་ཀྱི་ཀུན་སློང་དེ་འཁེལ་མི་འདུག་དེ་གི་གྲུབ་དོན་དེ་ག་ཡོང་ཡས་མི་འདུག་བསམ་དང་། དེ་འདི་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་གི་ལུང་པ་ཅིག་རེད། དེ་ལ་མ་འོངས་པ་ཉམས་ཞིབ་དེ་འདུག་ཅེས་གནང་ཐུབ་ན་ཡག་པོ་འདུག་ཅེས་དེ་ཞུ་ཡས་བྱས། ད་རིང་ངས་གོ་སྐབས་འདི་བརྒྱུད་བྱས་འདི་ཅིག་ཞུ་འདོད་བྱུང་སོང་། དབྱིན་ཇིའི་ལུང་པ་ནང་བཞུགས་མཁན་གྱི་བོད་པ་བསྟན་འཛིན་བཟང་མོ་ལགས། ནང་མི་ཁ་ཚང་གི་ད་བར་དུ་ལས་འགུལ་གོམ་བགྲོད་གཙོས་པའི་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་སོང་། ལྷག་པར་དུ་ང་རང་སེམས་འགུལ་ཐེབས་ཡས་ཅིག་ཁ་སང་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཨ་ནི་བསྟན་འཛིན་བཟང་མོ་ཁོང་གིས་སྤུ་གུ་ཆུང་ཆུང་བུ་མོ་གཉིས་ཁྲིད་བྱས་དབྱིན་ཇིའི་གི་ཨ་ནི་ག་རེ་ཟེར་དགོས། ད་ཁོ་རང་ཚོ་གྲོང་ཁྱེར་ནང་ལོགས་ལ་རྒྱལ་དར་འཁྱེར་བྱས་གོམ་བགྲོད་འགྲོ་ཡ་དེ་དཔེ་མི་སྲིད་ཀྱི་སེམས་འགུལ་ཞེ་དྲག་ཐེབས་སོང་། དེ་འདྲའི་དུས་དེ་རིང་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། དེ་གཙོས་པའི་ཨ་ནི་འཛམ་གླིང་ས་ཕྱོགས་ཡུལ་གྲུ་ཁག་ལ་ནི་ལས་འགུལ་སྤེལ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་དོན་གཅོད་ནས་དེབ་ཕྱོགས་སྒྲིག་གནང་ཡས་འདི་ད་ག་རང་རེད། ང་ཚོའི་ལོ་རྒྱུས་ཐོག་ནས་དབྱིན་ཇི་དང་བོད། ཨ་ནི་དེ་ནས་དབྱིན་ཇི་གཞུང་དང་། དེ་ནས་བོད་ནང་གནས་སྟངས། དེ་ནས་བྱས་བྱས་ཨ་ནི་ཨིང་ལན་ལ་བོད་མི་འབྱོར་སྟངས། དོན་གཅོད་ཁང་བཙུགས་སྟངས་བྱས་ལོ་རྒྱུས་ཆ་ཚང་ཅིག་འཁོད་ཐུབ་ན། འདི་འཁོད་པ་ཡིན་ན་ཕྱོགས་གཅིག་ནས་དབྱིན་ཇི་ལུང་པ་གཙོས་པའི་ཨ་ནི་ཡུ་རོབ་རྒྱལ་ཁབ་ལ་ཕན་པ། གཉིས་ནས་ད་ཕྱི་རྒྱལ་ཁག་ལ་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱེད་ཡོང་གི་ཡོད་རེད། ཨ་ནི་དབྱིན་ཇི་མི་རིགས་གཙོས་པའི་ཨ་ནི་ཡུ་རོབ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ལ་ཡིན་པ་ཡིན་ན་ཡང་བོད་ལ་རྒྱབ་སྐྱོར་བྱས་ཤོག་ཟེར་ཡོང་དུས་སྒང་ལ། ད་ང་ཚོ་བོད་པ་ཡིན་ལབ་ཡོང་དུས་སྒང་ལ་དེབ་ཅིག་ནས་དེ་སྔ་ག་རེ་ག་རེ་ཆ་ཚང་ཅིག་གསལ་ཐུབ་པ་ཡིན་ན། སེམས་འགུལ་ཐེབས་ཡ། སློབ་སྦྱོང་ཐེབས་ཡ། བོད་དོན་སྒང་ལ་རྒྱབ་སྐྱོར་བྱས་པ་ཡིན་ན་ཡང་གདེང་འཁེལ་བའི་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་རག་གི་རེད་བསམ་པའི་ཐོག་ནས་ཨ་ནི་དེབ་དེ་གྲ་སྒྲིག་གནང་དགོས། ད་རྗེས་ཤུགས་ལ་ཨོ་སི་ཀྲེ་ལི་ཡ་ལ་དེབ་དེ་འདྲས་ཅིག་གྲ་སྒྲིག་གནང་གྲུབ་རེད། ད་ཕལ་ཆེར་པར་སྐྲུན་རྒྱབ་འགྲོ་གི་ཡོད། འདི་གང་ཟེར་ན་ང་ཚོ་ལོ་རྒྱུས་ལ་འཁོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་བྱས་ཨོ་སི་ཀྲེ་ལི་ཡ་དང་བོད། ནིའུ་ཛི་ལན་དང་བོད། དེ་ནས་དོན་གཅོད་བཙུགས་སྟངས། སྐུ་མདུན་ཐེངས་ག་ཚོད་ཆིབས་བསྒྱུར་གནང་ཡོད་རེད། ཨོ་སི་ཀྲེ་ལི་ཡ་གྲོས་ཚོགས་ནང་བགྲོ་གླེང་ག་རེ་གནང་ཡོད་རེད། འདི་གའི་ཆ་ཚང་འཁོད་པ་བྱས་བྱས་ད་དོན་གཅོད་ཁག་ཆ་ཚང་ནས་འདི་འདྲས་ཤིག་གནང་ཐུབ་ན་བསམ་པའི་ཐོག་ནས་ང་ཚོའི་གི་ད་འབད་བརྩོན་ཞུས་པ་ཡིན། ད་ག་ནང་བཞིན་ད་ཁོ་སྲིད་སྐྱོང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་བྱས་བྱས། ད་ག་ནང་སྲིད་སྐྱོང་བྱས་བྱས་ཕྱི་རྒྱལ་ཁག་མང་པོ་འགྲོ་ཡོང་དུས་སྒང་ལ་ལུང་པ་ཆུང་ཆུང་ཅིག་སླེབས་པ་ཡིན་ན་ཡང་། འདི་ལ་བོད་དང་འབྲེལ་བའི་ལོ་རྒྱུས་རྙིང་པ་ཞེ་པོ་ཅིག་འདི་བཤད་འདུག་གང་ཟག་འགའ་ཤས་ཀྱིས། ལོ་རྒྱུས་མཁས་པ་འགའ་ཤས་ཀྱིས། ཆོས་ཕྱོགས་ཐོག་ནས་བསྡད་པ་འགའ་ཤས། ད་འདི་གའི་ཚང་མ་དེབ་ལ་འཁོད་དགོས་ཀྱི་འདུག་ད་འཁོད་བྱས། ཨ་ནི་ལ་ཊ་ཝི་ཡ་ཡིན་ན་ཡང་། ཨ་ནི་ཁོ་རང་ཚོ་བོད་དང་འབྲེལ་བ་ཡོད་རྒྱུ་ཆ་ཚང་ཞིག་འཁོད་ཐུབ་པ་ཡིན་ན། ལ་ཊ་ཝི་ཡན་མི་ལ་སྤྲད་པའི་སྐབས་ལ་བོད་ལ་ག་ཅིག་རྒྱབ་སྐྱོར་བྱས་པ་ཟེར་ན། ད་ལོ་ངོ་30 40 50 60 རིང་ག་ལ་དེ་འདྲ་དེ་འདྲ་དེ་འདྲ་རྒྱབ་སྐྱོར་བྱས་ཡོད་རེད། མི་སྣ་དེ་འདྲ་དེ་འདྲ་དེ་འདྲ་བྱུང་ཡོད་རེད་ལབ་པ་ཡིན་ན། ལ་ཊ་ཝི་ཡན་མི་ལ་ཡང་སེམས་འགུལ་ཐེབས་ཡ་ཞིག་ཡོང་གི་རེད་བྱས་ཀྱི། ད་དེབ་དེ་འདྲས་གང་མང་མང་ང་ཚོས་ཕྱོགས་སྒྲིག་བྱེད་དགོས་རེད་ཞེས། ད་ང་འདི་གྲོས་ཚོགས་མཐའ་མ་ཆགས་ཀྱི་ཡོད་ཙང་དམིགས་ཡུལ་དེ་འདྲས་རེད། དེ་དོན་གཅོད་འགའ་ཤས་ཀྱིས་ཕྱོགས་སྒྲིག་གནང་ཐུབ་ཀྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་འགའ་ཤས་ཀྱིས་ཕྱོགས་སྒྲིག་གནང་ཐུབ་ཀྱི་འདུག་འགའ་ཤས་ཀྱིས་འབད་བརྩོན་གནང་དང་གནང་མུས་རེད། ད་འདི་གལ་ཆེན་པོ་ཞེ་པོ་བརྩིས་པའི་ཐོག་ནས་ཨ་ནི་ཁོ་ང་ཚོ་institutional memory ཟེར་གྱི་ཡོད་རེད་པ། ཚང་མ་ལ་ནི་ལོ་རྒྱུས་ནང་ལ་དཔང་རྟགས་འདི་འཁོད་ཡ་ལ་ནི་ཁོ་རྒྱབ་སྐྱོར་གསར་པ་རག་ཡ་དང་། ཨ་ནི་གྲོས་ཚོགས་ལ་ཁོ་ཚོ་དབྱིན་ཇི་གི་གནད་ཡོད་མི་སྣ་ཐུག་པའི་སྐབས་ལ་ཡིན་ན་ཡང་། མི་རིགས་གསར་པ་ཅིག་ཡིན་པ་ཡིན་ན་ཆ་ཚང་ཀློག་ཐུབ་པ་ཡིན་པ་ཡིན་ན། ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་། ལྷ་ཚོགས་བོར་ད་གནས་ཚུལ་ཆ་ཚང་རྟོགས་ཐུབ་མཁན་ཅིག་ཆགས་ཀྱི་རེད་བསམ་པའི་ཐོག་ནས་རེད། ཨ་ནི་ད་ལྟ་ བོད་ཀྱི་ཐེབས་རྩ་རེད། Tibet Foundation སྒོ་རྒྱག་ཡ་ཐོག་ལ་ད་ཕུན་ཚོགས་དབང་རྒྱལ་ལགས་སྐུ་ལས་ཞེ་དྲག་བསྐྱོན་པ་རེད། སྤྱི་འཐུས་ཟུར་པ་ཅིག་རེད། སྐུ་ཚབ་ཟུར་པ་ཅིག་རེད། ཁོང་གི་ཞལ་པར་འབྱོར་ཡོང་གི་འདུག་བཀའ་མོལ་འདི་གཞུང་འབྲེལ་ཐོག་ནས་གཞི་རྩའི་ད་ཁོང་ཕྱག་ལས་ག་རེ་ག་རེ་གནང་ཡོད་མེད་འདི་གའི་ཆ་ཚང་གསུངས་ཡོང་གི་འདུག་འདི་རྗེས་སུ་ནི་ལས་བྱེད་བསྐོས་འདི་གའི་ཚང་མ་འབད་བརྩོན་གནང་རེད། འདི་སྒོ་བརྒྱབ་པའི་གནས་སྟངས་འདི་ཆགས་ཏེ་ད་འདི་དངོས་ཡོད་རང་རེད། ཨ་ནི་སྒོ་རྒྱག་དགོས་རྒྱུ་མཚན་གཅིག་གི་དེ་ད་ཁོ་ལས་བྱེད་ད་རེད། དཀའ་ངལ་གཅིག་ག་རེ་བཤད་དགོས་ཟེར་ན་ད་ཉེ་བའི་ཆ་ནས་དཔལ་འབྱོར་བསྡུ་རུབ་བྱེད་ཡ་ཅོར་དཔེ་དཀའ་ལས་ཁག་པོ་རེད་ཤག་མི་མང་ལ་ཞུས་པ་ཡིན་ནའི་ཡང་མི་ཐོག་རྒན་པ་གིས་ཨ་ནི་བོད་སྐོར་ནས་མཁྱེན་གྱི་ཡོད་པ་བྱས་འདུག་མི་རབས་གསར་པ་ནང་ལ་བོད་སྐོར་ནས་ཤེས་མཁན་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཉུང་རུ་འགྲོ་གི་འདུག་ཨ་ནི་དཔལ་འབྱོར་ཐོག་ནས་ཞལ་འདེབས་རྒྱག་མཁན་ཉུང་རུ་འགྲོ་གི་འདུག་འདི་སོང་ཙང་ཨ་ནི་སྒོ་རྒྱག་དགོས་ཆགས་ཀྱི་འདུག་བྱས་བྱས་རྒྱུ་མཚན་གཅིག་འདི་རེད་ཤག་ད་དེ་ཡང་ངས་གྲོས་ཚོགས་ར་བར་ཞུ་དགོས་ཡོད་འདི་ད་ལྟ་དངུལ་རྩིས་འགྲོ་གི་ཡོད་ཙང་། ང་ཚོའི་ཕྱི་རྒྱལ་ཁག་ནས་ད་ལྟ་ཨ་རི་ལྟ་བུ་ཡིན་ན་རོགས་དངུལ་གསར་པ་རག་ཡ། ལུང་པ་འགའ་ཤས་ང་ཚོ་མིང་འབོད་ཀྱི་ཡོད་མ་རེད། ཨ་ནི་དངུལ་རག་ཡ་འདི་གས་དངོས་གནས་ར་རྩ་ཆེན་པོ་ཞེ་པོ་རེད་ད། དཀའ་ལས་བརྒྱབ་ནས་འབད་བརྩོན་བྱས་ནས་ཨུ་ཚུགས་བརྒྱབ་ནས་རག་ཡོད་སྐོར་མ་གཏོགས་ཉེ་ཆར་རྒྱལ་སྤྱི་གི་འཁོར་རྒྱུག་ནང་ལ། ཞལ་འདེབས་རག་ཡ་འདི་དཀོན་རུ་དཀོན་རུ་ཉུང་རུ་ཉུང་རུ། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོགས་པ་ཁག་ཡིན་ན་ཡང་སྒོ་རྒྱག་མཁན་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་ད། འདི་སོང་ཙང་ཡང་འདི་ཡང་ད་ལའི་གྲོས་ཚོགས་རེད། མ་འོངས་པ་ཡིན་པ་ཡིན་ན་ཡང་དགོངས་པ་བཞེས་བྱས། ཡིན་ད་ཡིན། བཅར་འདྲི་ག་རེ་གནང་བ་ཡིན་ན་ཡང་ང་ཚོའི་གི་གསལ་བཤད་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡང་ཁོ་བཀའ་མོལ་གནང་སྟངས་ཐོག་ནས་རེད་ད། ཚིག་མཐོ་དམན་ཤོར་བྱས། ཁ་ས་ངས་ད་གིན་ཞུས་པ་ནི་ས་ཡ་གཅིག་དང་ཕྱེད་ཀ་ལྐོག་ཟ་རུལ་སུངས་ཟེར་མཁན་མེད་ནའི་རེད་མདོག་མདོག་བྱས་བྱས་ཡོད་རེད་པ། སྤྱི་ཚོགས་ནང་བཤད་མཁན་ཡོང་གི་འདུག་བ། དེ་གས་བཤད་དྲགས་ན་ཡིན་ན་ཡིན་པ་རེད་ད། ཁུངས་སྐྱེལ་དགོས་ཀྱི་རེད། མེད་ནའི་རེད་མདོག་མདོག་བཤད་དྲགས་ན། སོ་སོ་ལ་གནོད་ཡ་མ་གཏོགས་གཞན་སུ་གང་ལ་ཕན་གྱི་མ་རེད་ད། དེ་ངས་ད་རེས་ཅིག་ཞུས་བཞག་ན་བསམས་སོང་། ལགས་དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་སྐུ་ཚབ་དོན་ཁང་གི་ཟུར་བཀོལ། ས་ཡ་5་གྲོང་འབུམ་ཁྲི་མེད་4729་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ཨིང་ལན་སྐུ་ཚབ་དོན་གཅོད་ཁང་གི་བོད་ཁང་ཐེབས་རྩ་གི་ཟུར་བཀོལ། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་དོན་ཁང་གི་བོད་ཁང་ཐེབས་རྩའི་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་14་གྲོང་འབུམ་88209་རེད་ཤག་དེ་ལ་ང་ཚོ་གི་པར་འཇུག་གང་ཡང་མེད། ཨིང་ལན་དོན་ཁང་གི་བོད་ཁང་ཐེབས་རྩ་བསྡོམས་འདི་ཧིན་སྒོར་ས་ཡ་14་གྲོང་འབུམ་88209་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་ཁང་གི་རྒྱུན་གྲོན་དེ་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་10་གྲོང་འབུམ་63326་རེད་འདུག་དེ་ལ་པར་འཇུག་གང་ཡང་མེད་ཞུ་ཡ་ཡིན། ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བསྡོམས་ས་ཡ་10་གྲོང་འབུམ་63326་གཏན་འབེབས་ཞུས་པ་ཡིན། དགག་བྱ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཁྲེ་ལི་ཡ་དོན་གཅོད་ཁང་གི་རྩིས་འགོ་དང་འབྲེལ་བའི་དཔལ་ལྡན་སྲིད་སྐྱོང་། ཡང་ན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་བཀའ་འདྲི་ཅིག་ཞུ་ཡ་ཡོད། གྲོས་ཚོགས་གོང་མའི་སྐབས་སུ་ལ་ང་ཚོ་ཨོ་སི་ཁྲེ་ལི་ཡ་དོན་གཅོད་ཁང་རེད། དེ་དང་བོད་རིགས་སྤྱི་མཐུན་ཚོགས་པ་གཉིས་བར་ལ་དཀའ་ངལ་ཕྲན་བུ་ཅིག་འཕྲད་ནས་ཚོགས་ཆུང་བཙུགས་དགོས་ན་བཙུགས་དགོས་རེད་ལབ་ནས་ཅིག་སྐད་ཆ་ཤུགས་ཆེན་པོ་གྲོས་ཚོགས་དེའི་ནང་ནས་བཤད་པ་ཡིན། ད་ལྟ་ཆ་ལ་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཡོད་ཀྱི་ཡིག་ཚང་རེད། གཉིས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་རང་ཚོ་བོད་རིགས་ཤ་ཁྲག་གཅིག་པ་རྐྱང་རྐྱང་གི་བོད་རིགས་ཀྱི་ཚོགས་པ་དེ་ཡིན་དུས་ཙམ་པ། ངས་ད་ལྟ་ཆ་ལ་ད་དཀའ་ངལ་དེ་སེལ་ཚར་བའི་གི་སྨོན་ལམ་རྒྱག་གི་ཡོད། ཡིན་ན་ཡང་དེ་གི་ཐོག་ལ་ད་ལྟ་ཆ་ལ་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར་ཏེ་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲུ་ལི་ཡ་གི་དོན་ཁང་གི་རྩིས་འགོ་སྐོར་ལ་དམིགས་བསལ་གྱི་ཞུ་ཡ་མེད། ལས་ཁང་རང་ཐོག་ལ་ཡིན། གོང་དུ་ཕྱག་སྦྲེལ་ཆུང་ཙེ་གཅིག་གིས་བཀའ་གནང་བ་དང་། དེ་ག་རང་ཐོག་ལ་ཡིན། རྩ་བའི་གི་ཨོ་སི་ཀྲི་ལི་ཡ་གི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཕུ་ན་ལ་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་དང་མི་མང་གི་བར་ལ་དཀའ་ངལ་ཅིག་འཕྲད་བསྡད་པ་ཅིག་ཆགས་ཡོད། དེའི་དཀའ་ངལ་དེ་དངོས་གནས་བྱས་ན་འཕྲད་མ་དགོས་ཡ་ཅིག་དང་འཕྲད་ཡོང་མ་ཤེས་པ་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན་ང་ཚོ་བོད་པ་དེ་གའི་དེའི་ནང་ལོགས་ནས་སེམས་ཤུགས་ཆེ་ཤོས་ལྷག་བསམ་ཆེ་ཤོས་བློས་གཏོང་ཆེ་ཤོས་གནང་མཁན་དེ་ཆབ་སྲིད་བཙོན་པ་ཟུར་པ་དང་ཆབ་སྲིད་ཀྱི་ཕྱག་ལས་གནང་གི་བོད་ནང་ནས་རྒྱུག་མ་ཐུབ་པ་འདིར་ཕེབས་ཡོང་མཁན་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཞེ་པོ་ཞེ་པོ་ཐུགས་ཕན་གསོ་ཡ་གལ་ཡོད་མ་རེད། ད་སེམས་དང་བསམ་པའི་ཆེད་བྱས་ནས་གཅིག་གིས་ཨོ་སི་ཁྲི་ལི་ཡ་ལ་གཞུང་འབྲེལ་གྱི་བཏང་བྱས་པ་མང་ཆེ་བ་དེ་དེ་ཆགས་རེད། དེ་ཚོ་ལ་རྒྱུགས་བསྡད་མཁན་དེ་ཚོ་ང་རང་གི་བསམ་པ་བྱས་པ་ཡིན་ན་ས་གནས་གཞན་དག་ལ་ཡོད་མཁན་ལས་ཀྱང་དེ་ཚོ་སེམས་ཤུགས་ཆེ་བ་ཡོད་ཤག་ས་གནས་གཞན་དག་ལ་ཡོད་མཁན་གྱི་བོད་མི་དེ་ཚོ་ལས་ཀྱང་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཨོ་སི་ཁྲི་ལི་ཡ་ལ་ཕེབས་རྒྱག་མཁན་དེ་ཚོ་གི་གཞུང་ལ་དབུ་དཔུང་འདེགས་ཤུགས་ཆེ་བ་གནང་གི་ཡོད་ཤག་བྱེད་བསྡད་མཁན་ཅིག་ཡིན། ཡིན་ན་ཡང་ལོ་ཁ་ཤས་ཀྱི་ནང་ལོགས་ཀྱི་གནས་སྟངས་དེ་ལ་སྐྱེ་འཇལ་ཡོང་དུས། ཨ་ཁ་ང་ཚོ་ཆབ་སྲིད་དང་འབྲེལ་བ་གི་ཐོག་ནས་གཞུང་གི་དམིགས་བསལ་ཞུ་གནང་ནས་ཕར་བཏང་རྒྱ་ཆོས་མི་མང་དེ་ཚོ་གི་གནང་སྟངས་དེ་འདི་འདྲ་རེད་འདུག་ཨ་བསམ་བསམ་ཅིག་གི་སེམས་ལ་བློ་ཕམ་ཆེན་པོ་ཞིག་རག་བྱུང་། བློ་ཕམ་ཞིག་རག་བྱུང་། གང་ཡིན་ཟེར་ན་སྐུ་ཚབ་དོན་གཅོད་ཁང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་གི་སྐུ་ཚབ་རེད། དེ་ལ་འཛེར་ཁ་བཟོ་ཡ་དང་དེ་ལ་སྣང་མེད་བཏང་ཡ་དང་དེ་ལ་རྩིས་མེད་བཏང་ཡ་ཡང་ནས་ཡང་དུ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས། དེ་མི་ཉུང་ཉུང་དེ་འདྲ་གས་རེད་མི་འདུག་མི་མང་པོ་འདུག་དེ་ཚོ་བྱས་ཏེ་ཅི་ག་རེ་ཟེར་དགོས་རེད་གོ། ད་མི་ལ་རུང་ན་ལྷ་ལ་མ་རུང་ཟེར་གྱི་ཡོད་ར། ད་དེ་ཚོ་གི་དངོས་གནས་སེམས་ཤུགས་དེ་དང་ལྷག་བསམ་དེ་ཚོ་ག་འདྲའི་ཆགས་ཡིན་ན་བསམ་བསམ་བྱས་ཏེ་གནས་སྟངས་སྐྱོ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་དཀའ་ངལ་དེ་ཚོའི་སྐོར་ལ་མང་པོ་ཞུ་དགོས་ཟེར་གྱི་མི་འདུག་ཕར་ཚུར་ཡི་གེ་མང་པོ་བཏང་བསྡད་དེ་ཚོ་ཚང་མ་ངས་ཧ་གོ་གི་ཡོད། དེ་ཅི་སྟེ་གང་ལྟར་ད་དེ་གི་ཐོག་ལ་བཀའ་ཤག་ལ་ཐུགས་འཚབ་འདྲ་བོ་ག་འདྲ་ག་འདྲ་ཡོང་གི་འདུག་དམིགས་བསལ་གྱི་ཚོར་བ་འདྲ་གས་འདུག་བས། ཕར་ཡག་པོ་ག་ཚད་བྱས་ཀྱང་ཡིན་ན་ཚོད་ཀྱིས་ག་ཟེར་དགོས་རེད་ད། དྲིན་ལན་ལོག་འཇལ་གྱི་བཟོ་འདྲ་ཅིག་ད་རང་བཞིན་ཆགས་ཡོང་གི་ཡོད་ར་ད། སྐུ་ཚབ་དོན་གཅོད་ལ་ད་ག་ཟེར་དགོས་རེད་སྣང་མེད་བཏང་། སྐུ་ཚབ་དོན་གཅོད་ལ་བརྩི་བཀུར་མེད་པ། སྐུ་ཚབ་དོན་གཅོད་ཀྱི་ཐོག་ལ་དེ་ནི་ག་ཟེར་དགོས་རེད་རྦད་ཁ་ལ་དགྲ་ཁ་གཏད་ཀྱི་འདུ་ཤེས་འཛིན་བྱས་ནས་དེ་ནི་ཁོ་ཁ་གཏད་ཆགས་ཡོང་ཡང་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་དེའི་སྐབས་བཀའ་ཤག་ལ་ཚོར་བ་ག་འདྲས་སེ་འདུག་དེ་ཞུ་ཡ་གཅིག་ཡིན། དྲི་བ་དང་པོ་དེ། དྲི་བ་གཉིས་པ་དེ། སྤྱི་བཏང་གི་འབྲེལ་ཡོད་བདེ་སྲུང་ལས་ཁུངས་དང་ཆགས་ཏེ་ཡོད་དེ། ཡིན་ན་ཡང་ད་ལྟའི་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་དང་དམིགས་བསལ་གྱི་འབྲེལ་བ་ཡོད་ཙང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་རང་ལ་དྲི་བ་ཡིན། ད་ལྟའི་ཆར་ང་ཚོ་འཛམ་བུ་གླིང་ལ་ཏོག་དབྱིབས་ཀྱི་ནད་ཡམས་དེ་གི་རྐྱེན་བྱས་ནས། ཕར་ཚུར་ཕེབས་ཡ་དེ་དཀའ་ལས་ཆགས་བསྡད་ཡོད་རེད། དཀའ་ངལ་ཆགས་བསྡད་ཡོད་རེད། དེ་དང་འབྲེལ་བྱས་ནས་ད་ལྟ་རྒྱ་གར་ལ་ཡོད་བསྡད་མཁན་གྱི་ཨོ་སི་ཀྲུ་ལི་ཡ་ལ་གཞུང་འབྲེལ་གྱི་ཆབ་སྲིད་དང་འབྲེལ་བ་ཡོད་མཁན་ཕར་བཏང་ཡ་དེ་ཚོ་མང་པོ་ཅིག་ཐོངས་མཆན་བི་ཟ་རག་ཚར་མཁན། འགྲོ་ཡ་ལ་ཐག་ཆོད་བསྡད་མཁན་དེ་ཚོ་གི་ལས་ཀ་མང་པོ་ཅིག་ནས་དགོངས་པ་ཞུས་ཚར། ཅ་ལག་མང་པོ་ཅིག་གི་བཙོང་ཚར། འགྲོ་ཆོག་ཆོག་བྱས་ཏེ་དཀའ་ཐུབ་དེ་ལ་ཨ་ནི་ད་འདི་འདྲའི་གི་ག་རེ་ཟེར་དགོས་རེད། ཕར་ཚུར་གི་འགྲོ་འདུག་གི་བཀའ་རྒྱ་དེ་སླེབས་པ་རེད། ད་ལོ་གཅིག་ལྷག་ཆགས་ཚར། ད་དེ་མི་མང་པོ་ཞེ་པོ་ཅིག་ལ་ད་བརྡབ་གསིག་འགྲོ་ཡོད་རེད། གང་ལྟར། ད་དེ་ཆ་ད་ལྟའི་ཆ་ལ་དེ་གི་གནས་སྟངས་དེ་ག་འདྲའི་ཆགས་ཡོད་རེད། གཅིག་ད་ཕར་ཨོ་སི་ཁྲུ་ལི་ཡ་ལ་ད་ཐོངས་མཆན་བི་ཟ་རག་ནས་ད་བི་ཟ་དེ་ཚོ་རྫོགས་ཚར་ཡོད། ད་དྲང་མོ་བཤད་ན་ད་དེ་ཚོའི་གི་གནས་སྟངས་དེ་ལ་གཅིག་ལམ་སང་ཕར་ཕེབས་ཐུབ་ཡ་ལ་གཅིག་རེ་བ་འདྲ་གས་ཡོད་རེད་པས། གཅིག་ང་རང་ཚོ་གཞུང་གི་ངོས་ནས་གཅིག་དམིགས་བསལ་ཡར་མར་གཅིག་ཞབས་ཕྱི་ཞུ་ཡ་འདྲ་དེ་འདྲ་གས་བྱུང་ཡོད་རེད་པས། ད་དེ་འགྲོ་ཅི་ངན་གི་འདུག་ཅི་མཛེས་ཟེར་རྒྱུ་རེད། ད་དེ་དངོས་གནས་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ཤག་མི་མང་དཀྱུས་མ་དེ་ཚོ་ནང་ལོགས་ལ་འགྲོ་ཡག་ཆ་ཆ་ཚང་བྱས་ཚར། ཕྲུ་གུ་སློབ་གྲྭ་ནས་འཐེན་ཚར། ཕ་མ་ལས་ཀ་ནས་དགོངས་པ་ཞུས་ཚར། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། ད་དེ་འདྲའི་གི་ཐོག་ནས་ལོ་གཅིག་ལྷག་ཙམ་བསྡད་དགོས་དེ་ཧ་ལས་པ་དཀའ་ངལ་ཐེབས་པ་ཅིག་རེད་ཤག་ཨ་ནི་དེ་སྐོར་ལ་དགོངས་འགལ་གནང་ཕྱོགས་འདྲ་དང་གནས་སྟངས་ག་འདྲ་ཆགས་ཡོད་མེད་ཅིག་གསུངས། རྣམ་རྒྱལ་སྒྲོལ་དཀར་ལགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། གཅིག་ང་རང་ཚོའི་གི་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལ་ལྷག་ཡ་ཅིག་འདྲ་བོ་ཅིག་གསལ་པོ་ཞུ་ཆོག་པ་ཅིག་ད་ལྟའི་ཕྱག་སྦྲེལ་གཉིས་ཀྱི་བཀའ་མོལ་བྱུང་དུས་ད་ལྟ་ང་རང་ཚོའི་གི་དོན་གཅོད་ལས་ཁུངས་དང་ཕ་གིའི་ཨོ་སི་ཀྲོ་ལི་ཡ་བོད་རིགས་མཐུན་ཚོགས་ཞེས་གསུངས་ཡོང་གི་འདུག་ངས་གོ་ནོར་ཐེབས་མེད་པ་ན་དེ་སིད་ནི་ཆགས་བསྡད་ཡོད་རེད་ཞུ་ཆོག་ཅིག་ང་རང་ཚོ་ཕ་གིའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་མང་པོ་ཕེབས་པ་ཅིག་འདི་ནང་ལོགས་ནས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་ཐོག་ནས་བོད་ཀྱི་རྩ་དོན་ཆེད་དུ་བློས་བཏང་གནང་བ་མ་ཟད་ད་ལྟའི་ཆ་ལ་ཡང་ཕྱག་ལས་མང་པོ་གནང་བཞིན་པ་ཆགས་བསྡད་ཡོད་རེད། བྱས་ བྱས་ཙང་དེ་འདྲས་ཡོད་དུས་ཡང་སྐབས་རེ་ཡ་དེ་འདྲས་ང་ཚོས་བརྡ་ལན་ཐེབས་འགྲོ་དུས་ཕ་གིར་ཕྱག་ལས་གནང་མཁན་དང་ལྷག་བསམ་རྣམ་དག་ཞུ་བྱས་མང་པོ་ཅིག་ཡང་ཉམ་ཆུང་བྱས་བྱས་བཞུགས་མཁན་དེ་འདྲ་ཡོད་རེད། ཞུ་གནང་མ་ཐུབ་པ་ཡིན་ནའི་ཐུགས་ཕན་མ་གསོས་པ་ཡིན་ནའི་སྤྱི་ཚོགས་བརྡབ་གསིག་མ་ཐེབས་ཡ་ལ་དེ་འདྲ་ཕྱག་ལས་གནང་བཞུགས་མཁན་ཡོད་རེད། ཁོ་རང་ཚོ་ལ་ཡང་ཏོག་ཙམ་ཕོག་ཐུག་ཐེབས་པ་ཡིན་ན་དེའི་ཏག་ཏག་ཞིག་འགྲིག་གི་མི་འདུག་ཅེས་ཞུ་ཆོག་པ་གཅིག་འདི་མཉམ་པོ་སྙན་སེང་ཞུ་ཡས་ལ་ཡ། ད་ལྟའི་ཆ་ལ། རྒྱ་ནག་གུང་ཁྲན་ཏང་ལ་ལྟ་ཕྱོགས་ཐོག་ལ་ཨོ་སི་ཀྲོ་ལི་ཡ་ས་གནས་དེ་གནད་འགག་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་། དེ་འདྲའི་གི་གནད་འགག་ཅིག་གི་ས་གནས་དེ་ལ་ཡ་ང་རང་ཚོའི་གི་ཨོ་སི་ཀྲོ་ལི་ཡ་ཡི་སྐུ་ཚབ་དོན་གཅོད་ཁང་ངོས་ནས་ཕ་གིའི་གནས་སྡོད་ཀྱི་སྲིད་དབང་། ཕ་གིའི་གི་གྲོས་ཚོགས་འཐུས་མི་ཁོ་རང་ཚོ་མཉམ་པོ་འབྲེལ་ལམ་ཡིན་ནའི་རེད། ཁོ་རང་ཚོ་ག་རེ་ཞུ་དགོས་རེད། མཉམ་པོ་ལས་འགུལ་སྤེལ་བའི་ཐོག་ནས་ཕྱག་ལས་ག་རེ་ག་རེ་གནང་ཐུབ་ཀྱི་ཡོད་པ་ཡིན་ན། འདི་ནང་བཞིན། ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཡ་ཐད་ཀར་ང་ཚོ་བོད་དོན་ཐོག་ལ་འབྲེལ་བ་ཆགས་བསྡད་པ་འདི་དཔལ་ཚོགས་མཆོག་ATC་ཆགས་བསྡད་ཡོད་རེད། Australia Tibet Council། བྱས་ཙང་འདི་མཉམ་པོ་ང་རང་ཚོའི་ངོས་ནས་ང་རང་ཚོའི་དོན་གཅོད་ཁང་ངོས་ནས་ཕྱག་ལས་མཉམ་འབྲེལ་ག་ཚོད་གནང་ཐུབ་ཀྱི་ཡོད་ན། སྤྱིར་བཏང་ནས་ང་ཚོའི་དོན་གཅོད་ཁང་ཡོད་པ་མང་པོ་ཅིག་གིས་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མཉམ་པོ་ཕྱག་ལས་མཉམ་འབྲེལ་ཐོག་ནས་གནང་དགོས་ཡ་ཅིག་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ནུས་པ་མཉམ་སྤུངས་གནང་བའི་ཐོག་ནས་འཐབ་རྩོད་ལ་ཡ་ཐུགས་ཕན་གསོ་ཡ་མ་གཏོགས་གནོད་སྐྱེལ་རྩ་བ་ནས་ཡོད་མ་རེད། བྱས་ཙང་འདིའི་ཐད་ལ་ཡ་ད་ལྟའི་ཆ་ལ་ཡ་ཕྱག་ལས་ག་རེ་གནང་བཞིན་པ་ཡིན་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ལགས་སེ། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ཀྱི་ལས་རིམ་ཐོག་ལ་ཡ་ཐད་ཀར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་བཀའ་འདྲི་ཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་གནད་འགག་ཆེ་ཤོས་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་དེ་ད་སྔོན་མ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཕྱི་རྒྱལ་ཡུལ་གྲུ་ཁག་དོན་གཅོད་ཡོངས་སུ་རྫོགས་པ་བརྒྱུད་བྱས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཐུགས་ཡིད་ཚིམ་པོ་གཅིག་གི་ཐོག་ལ་ཡ་སྲུང་བརྩི་ཞུ་ཐུབ་ཡོད་ན་མེད་ན། གལ་སྲིད་མ་ཐོབ་པ་ཡིན་ན་འདི་འདྲ་ཅིག་ཐོབ་སོང་འདི་འདྲ་ཅིག་ཐོབ་མ་སོང་འདྲ་བོ་ཅིག་གསུང་ཡ་ཡོད་ན་དེ་ཡག་པོ་ཡོད་ས་རེད་དྲན་སོང་། དམིགས་བསལ་དུ་དབྱིན་ལན་འདི་ལ་དབྱིན་ལན་འདི་དོན་གཅོད་བརྒྱུད་བྱས་ནས་དམིགས་བསལ་རྒྱལ་བའི་བཀའ་དྲིན་རྗེས་དྲན་ལོ་ཨ་ནི་འབུར་དུ་ཐོན་པའི་སྲུང་བརྩི་དེ་འདྲ་ཞུས་ཡོད་ན་མེད་ན། འོ་དེ་འདྲའི་བཀའ་འདྲི་ཞུ་ཡ་གཅིག་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡ་འཛམ་གླིང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་གྱི་དེ་ཙམ་གྱིས་ང་ཚོ་ཆ་ཚང་གི་ཤུགས་རྒྱབ་མ་ཐུབ་པ་འདྲ་ཅིག་ཕྱི་ས་ནང་ས་ཆགས་བསྡད་རེད། ཡིན་ན་ཡང་དེའི་ལོ་དེ་རྫོགས་ཚར་རེད་པས། ད་དུང་ཡང་ཕར་འགྱངས་འདྲ་བོ་བྱས་ནས་ང་ཚོ་མུ་མཐུད་ནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡ་དེ་འདྲའི་གི་ཐུགས་འཆར་ཡོད་ན་མེད་ན། འོ་བཀའ་འདྲི་ཞུ་ཡ་དེ་ཡིན་དང་པོ་དེ། གཉིས་པ་དེ་ཨོ་སི་ཀྲི་ལི་ཡ་ད་ལྟ་དེ་ཆབ་སྲིད་བཙོན་པ་ཕེབས་བསྡད་མཁན་དེ་ཚོ་མང་པོ་ཅིག་ཆབ་སྲིད་བཙོན་པ་དངོས་དང་འབྲེལ་ཡོད་དང་འབྲེལ་ཆོས་ལ་སོགས་པ་ད་ཕལ་ཆེར་རྫོགས་ནས་ད་ག་ནས་བལྟ་དགོས་སར་བལྟ་ནས་མང་པོ་ཅིག་བསྒྲུབས་ནས་ད་ཧ་ལམ་ཡིན་ལ་མིན་ལ་མང་པོ་ཅིག་འགྲོ་བསྡད་ནས་ད་དེ་ཡང་རྫོགས་ནས་ད་དེ་རྗེས་ལ་ཡ། ཨ་ནི་ཆབ་སྲིད་བཙོན་པ་མ་ཡིན་པ་ཅིག་ཚོགས་པ་གཞན་པ་དེ་འདྲ་ཅིག་ཕར་གཏོང་ཡག་ཆགས་ཀྱི་ཡོད་རེད་འདྲ་པོ་ཅིག་དེ་འདྲའི་གོ་ཐོས་ཅིག་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་ག་འདྲ་ཡིན་ན་ཨ་ནི་གསལ་བཤད་ཅིག་གནང་ཐུབ་པ་ཡིན་ན་རྒྱ་ཆེའི་མང་ཚོགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་འབྱུང་ས་རེད་བསམ་པ་བྱུང་སོང་། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། ཨོ་སི་ཀྲི་ལི་ཡའི་དོན་ཁང་ནང་ལ་རེད། སིད་ནི་ལ་ཡོད་པའི་གནད་དོན་འདི་ཐོག་ནས་ཚོགས་གཙོ་གི་ལམ་སྟོན་ལྟར། ད་ནི་གྲོས་ཚོགས་ནང་ལ་དགོངས་ཚུལ་ཕེབས་པ་ལྟར་ང་ཚོ་བཀའ་ཤག་ནས་ཚོགས་ཆུང་བཙུགས་པ་ཡིན། བཀའ་ཟུར་གཅིག་དང་ཨ་ནི་ས་གནས་ནས་ད་མཁས་དབང་དེ་སྔ་བོད་མི་སྒྲིག་འཛུགས་ལ་ཕྱག་ལས་ཡུན་རིང་པོ་གནང་མྱོང་མཁན། སྤྱི་ཚོགས་ནས་ཡིན་པ་ཡིན་ནའི་ཡང་ཅིག་ཤེས་འཇོན་གཉིས་ལྡན་ཡོད་པ་བྱས་བསྐོས་པ་ཡིན། ཁོ་རྣམ་པས་ཀྱིས་འབད་བརྩོན་གང་ཐུབ་ཅི་ཐུབ་གནང་སོང་། མཐའ་མ་དེ་ལ་སྙན་ཐོ་ལ་ད་ག་རང་བྲིས་ཤག་འབད་བརྩོན་གང་ཐུབ་ཅི་ཐུབ་གནང་བ་ཡིན། མཐའ་མ་དེ་ལ་ནི་འདི་ག་སོགས་རེད། མཐུན་འབྲེལ་ཟེར་ནའི་རེད། འདི་གནང་ཐུབ་ཡ་མི་འདུག་བྱས་བྱས་སྙན་ཐོ་འབྱོར་བ་རེད། འདི་སོང་ཙང་ད་བཀའ་ཤག་ཐོག་ནས་གནང་དགོས་ཡ་འདི་ད་ཁོ་ཨོ་སི་ཀྲེ་ལི་ཡ་རང་ནས་ད་ནི་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་ཀྱི་གནད་ཡོད་བཀའ་ཟུར་དང་ཨ་ནི་སིད་ནི་རང་ལ་བཞུགས་མཁན་ཁོ་རྣམས་འབད་བརྩོན་ཞེ་དྲག་གནང་སོང་། ཨ་ནི་གནང་ཐུབ་མི་འདུག་ཞེས་ཞུ་ཡ་ཡིན། དེ་ཡོང་དུས་སྒང་ལ་རང་བཞིན་ཚོར་བ་ག་འདྲ་བྱུང་སོང་གསུངས་ཡོང་དུས་སྒང་ལ་བློ་ཕམ་བྱུང་སོང་ཞེས་ཞུ་ཡ་དེ་ཡིན། གང་ཟེར་ན་ང་ཚོ་ རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བཀའ་མོལ་གནང་བྱས། ང་ཚོ་བོད་དོན་སེལ་གྱི་ཡིན་ཟེར་གྱི་ཡོད་རེད། ཨ་ནི་བོད་པའི་ནང་ཁུལ་ལ་བཀའ་མོལ་གནང་བྱས་ཨ་ནི་སེལ་ཐུབ་ཡ་མེད་མཁན་གྱི་གནས་སྟངས་འདི་ཆགས་བསྡད་པ་ཡིན་པ་ཡིན་ན། ཨ་ནི་བརྡ་ལན་ག་འདྲ་ཞིག་སྤྲད་ཀྱི་ཡོད་རེད། ཡོད་རེད་བ། ད་ལྟའི་སིད་ནི་ལ་ཡོད་པའི་རྒྱ་ནི་འདི་སྤྱི་མཐུན་ཚོགས་པ་ལ་ཡོད་པའི་ད་རྒྱུན་ལས་ད་ལྟ་ཡོད་པའི་ཚོ་གི་ཨ་ནི་དགོངས་པ་འདི་ད་ལྟའི་མཁྲེགས་པོ་ཞེ་དྲག་རེད་ཤག་ད་འདི་ཡོང་དུས་སྒང་ལ་འདི་འདྲ་རང་ཕེབས་བསྡད་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད། དེ་སྔ་ངས་ག་རེ་ཟེར་དགོས་རེད། ཨོ་སི་ཀྲེ་ལི་ཡ་རང་ལ་འགྲོ་བའི་སྐབས་ལ། གནད་དོན་འདི་ཆགས་པའི་སྐབས་ལ་རང་རེད་འདི། ང་ཀེན་བེ་ར་ཡོད་པའི་སྐབས་ལ་ཞུས་མྱོང་། གང་ཟག་ང་རང་ཡིན་པ་ཡིན་ནའི་ཆུང་དུས་སྒང་ལ་བཙན་བྱོལ་འཚར་ལོངས་བྱེད་རྒྱུ་རེད། བོད་མཐོང་མྱོང་ཡོད་མ་རེད། ཨ་ནི་བོད་ནང་ཨ་ནི་ཆབ་སྲིད་བཙོན་པ་ཟེར་ཡོང་དུས་སྒང་ལ་སྐུ་ལས་སྐྱོན་མཁན་རྟ་ནག་འཇིགས་མེད་བཟང་པོ་ནས་བྱས་པའི་ད་དཔལ་ལྡན་རྒྱ་མཚོ་ལགས་ནས་བྱས་པའི་ཨ་མ་དེ་དང་ད་ཨོ་སི་ཀྲེ་སྐུ་ཞབས་བག་གྲོ་གཙོས་པའི་ད་ཁོ་རང་ཚོ་ལོ་རྒྱུས་ཆ་ཚང་ཕྱི་དྲིལ་ལས་ཁུངས་སླེབས་ནས་ང་བསྔོགས་མྱོང་། ཨ་ནི་བསྔོགས་དུས་སྒང་ལ་རང་བཞིན་གྱི་མིག་ཆུ་ཤོར་ཡ་ཅིག་དང་ཧ་ལས་པའི་དཀའ་ལས་རྒྱག་འདུག་ཨ་བསམ་བསམ་འདྲ་པོ་བྱས། ཨ་ནི་ང་གཞོན་ནུ་ལ་ཡོད་པའི་སྐབས་ལ་ཡིན་ན་ཡང་ཁོ་རང་ཚོ་གློད་གྲོལ་བཏང་དགོས་རེད་བྱས་བྱས་རྒྱ་མིའི་གཞུང་ཚབ་འདི་ལ་སྐད་འབོད་རྒྱག་གར་འགྲོ་མྱོང་མཁན། རྒྱ་གར་གྱི་བཙོན་ཁང་ནང་ལ་འགྲོ་མྱོང་མཁན་དེ་འདྲ་ཡིན། དེ་ཚོ་ཆབ་སྲིད་བཙོན་པ་ཚོ་བོད་ནང་ལ་དཀའ་ལས་རྒྱག་མཁན་ཚོ་ལ་ད་ཨ་ཅང་ཅང་ཁ་ལྕེ་སྙིང་མའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་རེད་བསམ་བྱས་ཚད་མཐོ་པོ་ཞེ་པོ་བཞག་གི་ཡོད། སྲིད་སྐྱོང་ཆགས་ཚར་བའི་གཞུག་ལ་2011་12ང་རང་ལས་ཁུངས་ལ་ཆབ་སྲིད་བཙོན་ཟུར་དེ་འདྲ་ཕེབས་སོང་། ཕེབས་བྱས་ནས་ཁོ་རང་ཚོ་ལ་དཀའ་ངལ་ཡོད་པའི་ཡོ་རོབ་ཤོག་དེ་སྐོར་ལ་ང་ཧ་ལས་བྱས། ཨོ་ད་ཁོ་རང་ཚོ་དཀའ་ངལ་སེལ་ཡ་ལ་ང་ཚོས་ག་རེ་ནས་བྱེད་དགོས་རེད་བྱས་བྱས་ཕལ་ཆེར་2012་13གྱི་སྔོན་རྩིས་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཀྱི་ཟླ་བ་རེ་རེ་དོད་ཅིག་ཡོད་རེད་བ། འདི་སྤར་བ། སྤར་ཡོད། ལམ་སང་སྤར་ཡོད། དེ་ཁྱེད་རང་ཚོ་འདིར་བཞུགས་པའི་སྐབས་འདང་ངེས་ཤེས་པ་དགོས་རེད་ལབ་བྱས། དེ་དུས་ཀྱི་དཔལ་འབྱོར་གནས་སྟངས་ཞེ་དྲག་ཡག་པོ་ཡོད་མ་རེད། སྤར། རྗེས་སུ་ཁྱེད་རང་ཚོ་ལ་བཞུགས་ས་ཡག་པོ་ཅིག་དགོས་རེད་བྱས་བྱས་ཁང་པ་ཡ་གི་རྒྱག་ཡོད་རེད། ད་ལྟའི་ཆབ་སྲིད་བཙོན་ཟུར་ལ་འདི་འདྲའི་བསམ་བློ་འཁོར་མཁན་ཅིག་ཡིན། ཆེ་མཐོང་ད་ངས་ཞུས་པ་ནང་བཞིན་རེད། ཁོ་རང་ཚོ་བཙོན་ཁང་ལ་ཡོད་པའི་སྐབས་ལ་ཡང་སྐད་འབོད་རྒྱག་ག་མང་པོ་འགྲོ་མྱོང་། བཙོན་ཁང་གློད་གྲོལ་བཏང་དགོས་རེད་བྱས་བྱས། ད་ང་ཚོས་དཔའ་བོ་བརྩི་གི་ཡོད། ཡིན་ནའི་ཡང་འགའ་ཤས་ཀྱི་བྱེད་སྟངས་བལྟས་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། མང་ང་ཡག་པོ་རེད། མང་ང་ཡག་པོ་རེད། འགའ་ཤས་ཀྱི་བྱེད་སྟངས་བལྟས་ན་ཧ་ལས་པའི་ཡག་པོ་རེད། དེ་སྔ་ངེད་ཀྱི་ཚད་མཐོ་བོ་བཞག་ས་འདི་གས། ཨོ། ག་འདྲ་འདྲ་ཡིན་ན་ང་བཙན་བྱོལ་འཚར་ལོངས་བྱེད་མཁན་གཞོན་སྐྱེས་གཅིག་གིས་དེ་སྔ་རྦད་ཁོ་ར་ཚད་མཐོ་བོ་གུས་ཞབས་ཞེ་པོ་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་ཆབ་སྲིད་བཙོན་ཟུར་ནང་ལ་འདྲ་མིན་སྣ་ཚོགས་འདུག་ཨ་བསམ་བསམ་བཟོ་འདྲ་པོ་ཅིག་འདི་ཆགས་སོང་ཞེས་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་རང་བཞིན་གྱི་ཁོ་བློ་ཕམ་པའི་གནས་ཚུལ་རེད། ང་ཚོའི་གི་ཆེ་མཐོང་འདི་འདྲའི་སྤྲད་ས་མི་སྣ་ཚོ་ཆེ་མཐོང་ཡོད་ས་ལ་བཞུགས་མ་ཐུབ་བྱས། ཨ་ནི་ཆབ་སྲིད་ནས་འཛུལ་བྱས་ཕྱོགས་ཞེན་རྐྱང་རྐྱང་བྱས་བསྡད་པ་ཡིན་པ་ཡིན་ན། ཁོ་རང་ཚོ་དངོས་གནས་རང་ང་ཚོ་བོད་ནང་ལ་རྒྱ་ནག་གིས་བཙན་དབང་བཏང་གི་འདུག་གདུག་རྩུབ་བཏང་གི་འདུག་ཟེར་མཁན་གྱི་དཔང་རྟགས་རེད། དཔང་རྟགས། དཔང་རྟགས་ནང་ནས་དཔའ་བོ་རེད། ད་ཁོ་རང་ཚོ་གི་བོད་ནང་ལ་མྱོང་ཚོར་འདི་གས་རྒྱལ་སྤྱི་སྡིངས་ཆ་གསུངས་པའི་ཐོག་ནས་དཔང་རྟགས་ཡིན་པའི་ཐོག་ནས་སྤོབས་པ་མཐོ་པོའི་ངང་ནས་གསུང་ཡ་ཚབ་ལ་ནང་གི་ཆབ་སྲིད་ལ་འཛུལ་བྱས་ཨ་ནི་རྙོག་དྲ་རྐྱང་རྐྱང་བཟོས་ཡོང་དུས་སྒང་ལ། ཧོ་ཧོ། ད་ངས་སྔོན་མ་བསམ་པ་ནང་བཞིན་ད་མ་རེད་ཤག་བསམ་བསམ་ཅིག་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་ག་ཟེར་དགོས་རེད། སེམས་ནང་ལ་རྨ་ཁ་ཏན་ཏན་བཟོས་སོང་། འདི་ངས་སྔོན་མ་ཡང་ང་ཀན་བྷེ་ར་འགྲོ་བའི་སྐབས་རང་རེད་ད། ཐད་ཀར་ཞུ་མྱོང་ཡོད། སིད་ནི་འགྲོ་བའི་སྐབས་ལ་ངས་ཞུ་མྱོང་ཡོད། ཡིན་ནའི་མང་ང་ཡག་པོ་རེད། ཡིན་ནའི་ཡང་མང་ང་ཡག་པོ་རེད་དེ་སྙིང་རྗེ། མར་ཐོན་བྱས་ལངས་ཕྱོགས་གསལ་པོ་ལངས་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ཡང་ལངས་མཁན་འདུག་ཡིན་ནའི་ཡང་ཉུང་ཤས་ཅིག་འོག་ལ་འགྲོ་བསྡད་ཀྱི་འདུག་འདི་བློ་ཕམ་རང་བཞིན་རེད་ཞུ་ཡ་འདི། དེ་ནས་ཨ་ནི་རེད་ད་དོན་གཅོད་ལ་མ་བརྩིས་པ་ཏན་ཏན་རང་རེད། དེ་བོད་མི་སྒྲིག་འཛུགས་ཀྱིས་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་བཏང་དགོས་རེད་ལབ་ནི་ཨོ་སི་ཀྲེ་ལི་ཡ་གཞུང་གི་ཡིག་ཐོག་ནས་ཡོད་མ་རེད་ད། བཀའ་ཤག་ཐག་གཅོད་བྱེད། ད་ང་ཚོ་དེ་འདྲའི་གོ་སྐབས་ཡག་པོ་ཞིག་རག་གི་འདུག་ན། ཨོ་སི་ཀྲེ་ལི་ཡ་བཏང་ཡ་འདི་ཆབ་སྲིད་བཙོན་ཟུར་འདི་གི་བཏང་དགོས་ཀྱི་འདུག་ཁོང་ཚོ་བོད་ལ་ཞེ་པོ་ཅིག་མྱངས་རེད་བྱས་བྱས་དམིགས་བསལ་བཏང་བཞག་པ་ཞིག་རེད། དེ་སོང་ཙང་ངས་འདི་བརྗེད་ཀྱི་འདུག་ཐོབ་ཐང་དང་མཐུན་རྐྱེན་ཟེར་ཡ་ཞིག་འདུག་བ། ཐོབ་ཐང་ཡིན་ན་ཨ་རི་གཞུང་ངོས་ནས་རེད། ཨོ་སི་ཀྲེ་ལི་ཡ་གཞུང་གིས་ཁྱེད་རང་བསྟན་འཛིན་རྡོ་རྗེ་ལ་འདི་སྤྲད་ཡིན་ད་ཟེར་ལ་དེ་ཐོབ་ཐང་རེད་ད། མཐུན་རྐྱེན་དེ་ག་རེ་རེད་ཟེར་ན། ཨ་རི་གཞུང་ནས་ཨོ་སི་ཀྲེ་ལི་ཡ་གཞུང་ནས་ད་ང་ཚོ་ལས་འཆར་འདི་འདྲས་ཅིག་ཡོད། ད་འདི་ག་རེ་བྱེད་ག་ཟེར་ན་བཀའ་ཤག་འབྱོར་ཡོང་དུས་སྒང་ལ་བཀའ་ཤག་གིས་ད་མི་བདམས་བྱས་དཀའ་ལས་བརྒྱབ་བྱས་ཕུལ་ཡ་འདི་ལ་མཐུན་རྐྱེན་རེད། མཐུན་རྐྱེན། དེ་སོང་ཙང་ད་མཐུན་རྐྱེན་དེ་ཐོབ་ཐང་ཕྱིན་བྱས་ང་ཚོ་འགྲོ་ཡ་དེ་ཐོབ་ཐང་རེད་བསམ་བྱས་ ཕ་གིར་སླེབས་ཚར་ནས་ང་ཚོ་ཀ་ལ་རག་སོང་དང་ཀ་ལ་མ་རེད་ད། མཐུན་རྐྱེན་རེད། མཐུན་རྐྱེན་འདི་སྒྲིག་འཛུགས་ཀྱི་ལས་བྱེད་ནི་འགོ་ལས་ཚང་མས་ཀྱི་དཀའ་ལས་བརྒྱབ་བྱས་ཁྱེད་རང་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་མཐུན་རྐྱེན་སྦྱར་བཞག་པ་ཅིག་རེད། དེ་མཐུན་རྐྱེན་ཚུར་ལེན་ཆོག་གོ། ད་རིང་བཀའ་ཤག་འགྱུར་བ་བཏང་ཅིག་ད་རིང་ཆབ་སྲིད་བཙོན་ཟུར་བཏང་གི་མེད་ད་ལབ་ན་ཐག་གཅོད་ཆོག་གི་ཡོད་རེད་ད། ད་ལྟ་ཡིན་ན་ཡང་འགའ་ཤས་ཀྱི་བྱེད་སྟངས་བལྟས་པ་ཡིན་ན་མཚམས་ལ་བསམ་བློ་དང་འཁོར་གི་འདུག་ཡིན་ན་ཡང་དེ་འདྲས་བྱས་ན་ཡང་མང་ང་འདི་ལ་གནོད་གི་རེད་བསམ་པའི་ཐོག་ནས་ད་ཆབ་སྲིད་བཙོན་ཟུར་རེད། འབྲེལ་ཡོད་འབྲེལ་ཆགས་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ང་ཚོས་ཀྱི་བཏང་ཡག་གི་མུ་མཐུད་ནས་འབད་བརྩོན་ཞུ་གི་ཡོད་ལ། ད་ལྟ་སྙན་ཞུ་ཕུལ་བྱས་དཀའ་ངལ་འཕྲད་པ་འདི་དངོས་ཡོད་གནས་སྟངས་རེད། ཨ་ནི་ཡིན་ནའི་འདི་ལ་བྱེད་ཡ་མི་འདུག་ད་ནད་ཡམས་འདི་རྐྱེན་གྱིས་ང་ཚོ་ད་ལྟ་སྐུ་ཚབ་དོན་གཅོད་བསྐོས་ཚར་བ་རེད། བི་ཟ་དེ་ཆ་ཚང་འགྲིག་ཚར་བ་རེད། གནམ་གྲུ་བཏང་ཡ་རང་ལ་དེ་ཟླ་བ་འགའ་ཤས་འགོར་ཚར་སོང་། གནམ་གྲུ་ཊི་ཀེ་ཊི་གཅིག་རག་ཡ་ལ་ཁོ་རང་དང་བུ་མོ་བུ་ཊི་ཀེ་ཊི་གཉིས་རག་ཡ་ལ། ད་སྒེར་གྱི་གནམ་གྲུ་ཁ་སང་འཕུར་གྱི་རེད་ཟེར་གྱི་དེ་ལ་དཀའ་ལས་ཞེ་པོ་བརྒྱབ་ནས་རྐུབ་བཀྱག་རག་པ་རེད་དེ་གནམ་གྲུ་དེ་འཕུར་ཐུབ་མི་འདུག་ད་རིང་ད་སྐུ་ཚབ་དོན་གཅོད་བཏང་ཡ་ལ་རེད་ད། དེ་འདྲའི་དཀའ་ངལ་ཡོད་དུས་སྐབས་ལ་ཨ་ནི་ཁོ་ད་ཁོ་ཆབ་སྲིད་བཙོན་ཟུར་མང་པོ་ཞེ་དྲག་རེད་བ། འབྲེལ་ཡོད་འབྲེལ་ཆགས་ཨོ་སི་ཀྲེ་ལི་ཡ་ཕེབས་མཁན་རེད་བ། འདི་གའི་ཚང་མ་ལ་ནད་ཡམས་ཀྱི་ཨོ་སི་ཀྲེ་ལི་ཡ་ནང་གི་ད་ཁོ་རང་ཚོ་ག་ཚོད་རེད། སྒྲིག་གཞི་ཟིན་ནས་རེད། ལངས་ཕྱོགས་ཐོག་ནས་འགག་བཞག་པ་རེད་མ་གཏོགས་ང་ཚོའི་ཐོག་ནས་འབད་བརྩོན་མ་ཞུ་བ་མེད། ད་ལྟ་ཡིན་ན་ཡང་ཞུ་གཏུག་ཕུལ་ནས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཅིག་ཞུ་ཡ། འདི་སོང་ཏན་ཏན་རང་བི་ཟ་ཤི་བཞག་པ་འགྲོ་མ་ཐུབ་པ། ལས་ཀ་གཡུག་བཞག་པ། སློབ་གྲྭ་ནས་སྤུ་གུ་བཏོན་བཞག་པ། དཀའ་ངལ་དངོས་གནས་རང་འདི་དངོས་གནས་རང་དཀའ་ངལ་རེད། དེ་ཡིན་ན་ཡང་ཨོ་སི་ཀྲེ་ལི་ཡ་གཅིག་སླེབས་ཚར་བའི་གཞུག་གུ་ལ་ད་ལྟ་དཀའ་ངལ་ལས་ནི་ཕ་གིར་ཡང་མཐུན་རྐྱེན་ཡག་ག་ཡོད་རེད་བ། འདི་སོང་ཙང་གནས་སྐབས་ཀྱི་དཀའ་ངལ་རང་རེད་ཞེས་ཅེས་ཞུ་ཡ་འདི་ཡིན། འདི་ཡང་ཁོ་ནད་ཡམས་དང་འབྲེལ་བའི་ཐོག་ནས་དཀའ་ངལ་དེ་ཆགས་བཞག་པ་ཅིག་རེད། འདི་ངོས་འཛིན་གནང་རོགས་གནང་། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་འདི། ད་དེ་ནས་འབྲེལ་ཡོད་འབྲེལ་ཆགས་ཕེབས་མཁན་ཨ་ནི་རྫོགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་འཆར་གཞི་ཅིག་ཡོད་ཟེར་ནས་རེད། འདི་ག་རེ་བྱས་ཟེར་ན། ཉམ་ཐག་ཐོག་ལ་ཡོད་བཞག་པ་ང་ཚོ་དུས་བཀག་ཅིག་ཟིན་ཡོད་རེད། ད་དེ་དུས་ཚོད་དེ་སྒོ་བརྒྱབ་ཚར་རེད་ད་ཡ། ག་ཚོད་སྔོན་མ་ང་ཚོ་འདི་ཆེད་དུ་མངགས་ནས་དུས་ཚོད་སྒོ་བརྒྱབ་ཚར་རེད། ཉམ་ཐག་ཐོག་ལ་ཡོད་པ། ནང་མི་ནས་ཤེས་ཡོན་ཁྲ་ལ་ཕྲན་བུ་ཡོད་མཁན་འཛིན་གྲྭ་བརྒྱད་པ་དང་དེ་འདྲའི་ཨིན་ཇི་ཤེས་མཁན་ང་ཚོ་ཆ་རྐྱེན་ཅིག་ཡོད་རེད། དེ་འདྲས་ཡོད་པ་ཡིན་ན་ནང་མི་རེ་ནས་མི་རེ་རེ་བཏང་གི་ཡིན་ཞེས་བྱས་འདི་ཡོད་རེད། དེ་གང་ཟེར་ན་ཁོ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་རྫོགས་པ་ཡིན་ན་རེད། ད་འགྲོ་མཁན་མེད་པ་ཡིན་ན་ད་ཁོ་ཨོ་སི་ཀྲེ་ལི་ཡ་གཞུང་ནས་ཨ་ནི་ཞབས་བཀྱག་དེ་མུ་མཐུད་གནང་བ་ཡིན་ན་ང་ཚོ་བཏང་ཡ་བང་ཅིག་སྒྲིག་དགོས་ཀྱི་ཡོད་རེད་བ། འདི་ཅིག་སྒྲིག་ཐུབ་ན་བྱས་བྱས། ཡང་ཕ་གིར་བཏང་ཡོང་དུས་ཉམ་ཐག་ཚང་མ་བཏང་ཡ་ཡོད་མ་རེད། ད་གོ་གནས་མ་ཐེབས་ལ་མ་གཏོགས་གང་ཟེར་ཕ་གིར་འགྲོ་མཁན་ཚོ་ཕ་གིར་སླེབས་པ་དང་ཡང་ང་ཚོའི་ག་ཚོད་རེད། མི་ལྔ་བཅུ་བཅོ་ལྔ་ཉི་ཤུ་སུ་བཏང་ཐུབ་པ་ཡིན་ན་འདི་གའི་ལམ་སང་ཁོ་ར་སྐྱབས་བཅོལ་གྱི་ཐོབ་ཐང་བྱས་བྱས་རོགས་དངུལ་རང་ཟས་བྱས་ལས་ཀ་རྩ་ནས་མ་བྱེད་བསྡད་ཀྱི་འདུག་ལབ་པ་ཡིན་ན་རང་བཞིན་གྱི་མཇུག་མ་འགྲོ་མཁན་ཚོ་ལ་དགའ་ཡག་གི་ཉེན་ཁ་ཡོད་རེད། འདི་སོང་ཙང་ཡང་གཟུགས་པོ་ཐང་ཐང་སློབ་སྦྱོང་ཡོད་མཁན་ཕ་གིར་ཕྱིན་བྱས་ལས་ཀ་བྱེད་ཐུབ་མཁན་ནང་མི་རེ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 ་བདམས་ཐུབ་ན་ད་ཁོ་རང་ཚོ་ཕར་སླེབས་ཚར་བའི་གཞུག་ལ་ཚུར་རོགས་པ་བྱས་བྱས་ཉམ་ཐག་ནས་ཐར་ཡག་ཁོ་རང་ཚོ་ལ་གོ་སྐབས་རག་ཡག་ད་ཁོ་གནས་སྟངས་སྐྱོ་ཤོས་འདི་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ཉམ་ཐག་ཚོ་ཆགས་བསྡད་ཡོད་རེད་བ། འདི་གའི་གོ་སྐབས་སྤྲད་ན་ཞེས་བྱས་ང་ཚོ་བཀའ་བསྡུར་བྱས་བྱས་བསམ་བློ་ནང་ལ་བང་སྒྲིག་བྱས་འགྲོ་བསྡད་ཡོད་རེད་ཟེར་ནས་ལག་བསྟར་འཁེལ་བ་ལ་ད་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དང་ཁོ་རང་ཚོ་ཕན་གྱི་རྫོགས་དགོས་ཀྱི་ཡོད་རེད། ད་ལྟ་སྙན་ཞུ་འབྱོར་སྟངས་བལྟས་ན་གནས་སྐབས་རིང་ག་ལ་རྫོགས་ས་ར་མ་རེད། ང་ཚོས་ཁ་སང་སྔོན་མ་ལོ་གཅིག་སྔོན་ལ་ཧ་ལམ་རྫོགས་འགྲོ་མེད་ན་བསམ་བྱས་ཐོ་ཡོད་བཤད་པ་འདི་གའི་བཏང་ཚར་བ་རེད་བ་བསམ་པ་རེད། དེ་ཡིན་ནའི་སྙན་ཞུ་ཡོང་སྟངས་བལྟས་པ་ཡིན་ན་ད་ལྟའི་ཆ་ལ་རྫོགས་ས་ར་མ་རེད་བསམ་བསམ་བཟོ་འདྲ་བོ་ཞིག་འདུག་འདི་ཡིན་དུས་བཀའ་ཤག་ནས་འདུག་བང་སྒྲིག་བཞག་ཡོད་ཅེས་ཞུ་ཡ་འདི་ཡིན། འདི་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་Tibet Council མཉམ་དུ་ཡིན་དེ་ཡིན། བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་ཕྱག་ལས་དོན་གཅོད་སུ་ཡིན་པ་ཡིན་ནའི་གནང་དགོས་ཀྱི་ཡོད་རེད། ཐུན་མོང་ཐོག་ནས་ཕྱག་ལས་གནང་ཐུབ་པ་ཡིན་ན་གྲུབ་འབྲས་ཡག་ག་སྨིན་གྱི་རེད། འདི་སོང་ཙང་ཨ་ནི་གང་ཐུབ་ཅི་ཐུབ་གནང་དགོས་གལ་ཆེན་པོ་རེད་ཅེས་ཞུ་ཡ་འདི་ཡིན། ཡིན་ན་ཡང་ད་དེ་སྔ་ང་བོད་དོན་རྒྱབ་སྐྱོར་ཚོགས་པ་འགའ་ཤས་ཀྱི་རྣ་བ་རང་འགྲོ་གི་ཡོད་མ་རེད། ད་གཅིག་བྱས་ན་ང་རྒྱལ་ཞེན་ཤུགས་ཆེ་དྲགས་ཡོད་འགྲོ། གཅིག་བྱས་ན་ང་སྒྲིག་འཛུགས་ལ་ཞེན་ཁོག་ཤུགས་ཆེ་དྲགས་ཡོད་འགྲོ། ངས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་སྐབས་ལ་ཡིན་ནའི་རེད། ས་གནས་ཁག་འགྲོ་བའི་ག་དུས་ག་རེ་ཞུ་དགོས་ཟེར་ན། ཨིན་ཇི་སྐད་ཐོག་ནས། བོད་མི་སྒྲིག་འཛུགས་འདི་སེན་ཊར་རེད་ད། ལྟེ་གནས་རེད་ད། རྣམ་པ་ཚོ་པཱར་ཊི་ནར་རེད་ད། མཉམ་དུ་ཕྱག་ལས་གནང་མཁན་རེད། ཨ་ནི་ཨིན་ཇི་ཐོག་ནས་invaluable partner། ཧ་ལས་པའི་ཆེ་མཐོང་ལྡན་པའི་གི་ཕྱག་ལས་མཉམ་དུ་གནང་མཁན་རེད། ཡིན་ན་ཡང་indispensable མ་རེད་ད། ཕྱག་ལས་གནང་སྟངས་མ་འགྲིག་ན་ཡང་ང་ཚོས་བློས་བཏང་ཐུབ་ཡ་མེད་པ་མ་རེད་ད། འདི་ཟེར་དགོས་རྒྱུ་མཚན་གང་ཟེར་ན། རྩ་དོན་དང་འབྲེལ་བའི་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་སྲིད་བྱུས་ལངས་ཕྱོགས་འདི་བོད་མི་སྒྲིག་འཛུགས་ཐག་གཅོད་ཀྱི་རེད། བོད་མི་སྒྲིག་འཛུགས་འདི་བོད་མི་གི་ཚབ་རེད། རྣམ་པ་ཚོ་རྒྱབ་སྐྱོར་ཚོགས་པ་རེད། ང་ཚོ་གི་ལངས་ཕྱོགས་འདི་ལ་རྒྱབ་སྐྱོར་གནང་ཡ་དེ་རེད། འདི་ཡིན་དུས་སྐབས་ལ་ཨ་ནི་ཡང་རྣམ་པ་ཚོ་གིས་ ང་ཚོའི་བཤད་བཞག་པ་དང་ལམ་སྟོན་ཞིག་ཚང་མ་གནང་དགོས་རྩ་ནས་ཞུ་གི་མེད། རྣམ་པ་ཚོ་རང་དབང་ཚོགས་པ་རེད། གཞུང་འབྲེལ་མ་ཡིན་པ་ག་རེ་གནང་ན་འགྲིག་གི་རེད། ཡིན་ན་ཡང་གལ་ཏེ་ང་རང་ཚོ་ལངས་ཕྱོགས་དང་བོད་མི་སྒྲིག་འཛུགས་ལངས་ཕྱོགས་དང་རྣམ་པ་ཚོ་བར་ལ་འགལ་ཟླ་བྱུང་བ་ཡིན་ན་ང་ཚོ་འགལ་ཟླ་འདུག་ལབ་ཀྱི་རེད་ད། ལབ་ཚར་བའི་གཞུག་གུ་ལ་རྣམ་པ་ཚོ་གིས་འགྱུར་བ་བཏང་ཡག་གི་དགོངས་པ་བཞེས་དགོས་ཀྱི་རེད། མ་བཏང་བ་ཡིན་ན་ཨ་ནི་ཁྱེད་རང་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཨ་ནི་ཁྱེད་རང་ཚོ་གནང་སྟངས་ཁ་ཁ་འགྲོ་གི་འདུག་ཞེས་ཞུ་གི་རེད་ད། བྱས་ཡོང་དུས་ཁ་ལ་ཡང་ད་སྔོན་མ་སྔོན་མ་རེད་ད། ལོ་20་30་སྔོན་བསྡད་པ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་འགའ་ཤས་ང་ཚོ་ལངས་ཕྱོགས་འདི་ཡིན་ད་ག་རང་འགྲོ་དགོས་རེད་ཅེས་བཤད་རྒྱུ་མང་པོ་བྱུང་ཡོད་རེད། འདི་ལ་ངས་དང་པོ་རང་གསལ་པོ་བཟོས་བཞག་ཡོད། འདི་སོང་ཡོང་དུས་ཁ་ལ་དེ་འདི་Australia Tibet Council གཅིག་པོ་མ་རེད་ད། རྒྱབ་སྐྱོར་ཚོགས་པ་ཚང་མ་ལ་ལྟེ་གནས་འདི་བོད་མི་སྒྲིག་འཛུགས་རེད། རྒྱལ་ཁབ་འདི་ནང་ལ་དོན་གཅོད་ཁང་རེད། འདི་གིས་ཕྱག་ལས་གནང་གི་རེད། འདི་མཉམ་དུ་ཕྱག་ལས་གནང་དགོས་རེད། བྱས་བྱས་ངས་འདི་ཡང་ཞུ་བསྡད་ཀྱི་ཡོད། འདི་སོང་ཙང་ཨ་ནི་ཁོ་ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ཡིན་ན་ཡང་ལངས་ཕྱོགས་ཅིག་ཡོད་རེད་བ། ལངས་ཕྱོགས་འདི་ཟིན་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད། འདི་སོང་ཙང་ང་ཚོའི་ནིའུ་ཡོག་ནས་ཝ་ཤིང་ཊོན་ཌི་སི་ལ་དོན་གཅོད་སྤོ་དགོས་དོན་འདི་ཡིན་ན་ཡང་ཐད་ཀར་ཕོ་བྲང་དཀར་པོ་གྲོས་ཚོགས་ཕྱི་སྲིད་ལས་ཁུངས་ལ་ཐད་ཀར་ང་ཚོས་འབྲེལ་བ་བྱས་བྱས། བོད་མི་སྒྲིག་འཛུགས་གནང་དགོས་ཚང་མ་གནང་ཐུབ་ན་བྱས་བྱས་དོན་གཅོད་སྤོས་པ་ལ་བརྟེན་ནས་རིམ་པས་རིམ་པས་རོགས་དངུལ་མང་རུ་མང་རུ་རག་ཡ་ད་མིག་མཐོང་ལག་ཟིན་རེད། རོགས་དངུལ་མང་རུ་རག་ཡ་ཁྲིམས་འཆར་བཟོ་ཐུབ་ཡ་འདི་གའི་ཚང་མ་ཁོ་དོན་གཅོད་སྤོས་པ་ལ་བརྟེན་ཆགས་བསྡད་ཡོད་རེད་བ། འདི་རྐང་འགན་དོན་གཅོད་འཁྱེར་དགོས་རེད་ཞེས་ཞུས་བསྡད་ཀྱི་ཡོད། ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་འདི་ཏན་ཏན་རང་ང་ཚོས་ཀྱི་སྲུང་བརྩི་ཞུས་ཡོད་རེད། བཀའ་དྲིན་རྗེས་དྲན་གྱི་ལོ་གི་ཚོགས་ཆུང་ཡོད་རེད། འདི་ཚོགས་ཆུང་ནས་ད་ལན་ནད་ཡམས་རྐྱེན་གྱིས་མང་པོ་ཞིག་གནང་ཐུབ་ཡོད་མ་རེད། ཡིན་ནའི་ག་རེ་གནང་ཐུབ་པ་འདི་གའི་ཚང་མ་སྙན་ཐོ་འདི་ཁ་སང་གསར་འགོད་ལྷན་ཚོགས་བསྐོངས་བྱས་ཡིག་ངག་གཉིས་ཀ་ཐོག་ནས་མར་བགོ་འགྲེམས་བྱས་ཚར་བ་ཡིན། དུས་ཚོད་འདི་དངོས་གནས་བྱས་ན་རྫོགས་འགྲོ་གི་ཡོད་རེད། ད་དངུལ་རྩིས་དང་འབྲེལ་བའི་ཐོག་ནས་ཕར་འགྱངས་བྱས་བྱས་ང་ཚོ་སྤྱི་ཟླ་6་པ་བར་དུ་བཟོས་བཞག་ཡི་གང་ཚེ་དོན་གཅོད་ཁག་འགའ་ཤས་ཅིག་གིས་ཨ་ནི་བཀའ་དྲིན་རྗེས་དྲན་ལོ་གི་ཨ་ནི་ཡང་ལས་གཞི་འགའ་ཤས་ལག་བསྟར་བྱེད་ཐུབ་ཀྱི་མི་འདུག་འདི་སོང་ཙང་ཨ་ནི་དུས་ཚོད་ཕར་འགྱངས་བྱེད་རོགས་གྱིས་ཞེས་བྱས་ཨ་ནི་བྱེད་རོགས་གནང་རོགས་གནང་ཞེས་བྱས་གསུང་མཁན་དེ་འདྲ་འདུག་འདི་གའི་ཚང་མ་གནང་ཡོད། འདི་ནས་ཁོ་ཞིབ་ཕྲའི་གཞིས་ཆགས་ཁག་ནས་རེད། དོན་གཅོད་ཁག་ཚང་མ་ནས་ག་རེ་ག་གནང་ཡོད་པ་འདི་ཨ་ནི་ཞིབ་ཕྲ་ཕུལ་ཆོག་འདི་ནང་ནས་ད་ལན་ང་ཚོའི་གི་བོད་ཀྱི་བརྙན་འཕྲིན་ཊི་བེཊ་ཊི་ཝི་ནང་ལ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་སྐོར་ལ་ཨ་ནི་ཕལ་ཆེར་སྐད་རིགས་15། མི་121། ལུང་པ་19་ནས་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་ཉི་མ་8་རིང་ག་ལ་རེད་བ། སྐད་རིགས་15་ནས་ཐུགས་བསྐྱེད་དམ་བཅའ་བཞི་ག་རེ་ག་རེ་རེད། Four Commitments ཡོད་རེད་བ། འདི་ང་ཚོ་གི་བེད་ཁོ་རང་ཨ་ནི་ཕལ་ཆེར་ཉི་མ་8་རིང་ག་ཡོད་ས་ཡོད། ཨ་ནི་མཁས་པ་ཁག་121་སྐད་རིགས་15་ནང་ཐུགས་བསྐྱེད་དམ་བཅའ་བཞི་ཡོངས་གྲགས་ཁྱབ་པ་བྱས་ཡོད། དེ་གང་ཟེར་ན་ཉེ་བའི་ཆ་ནས་གོང་ས་མཆོག་གསུང་ཆོས་གནང་བ་ཡིན་ནའི་རེད། བཀའ་སློབ་ག་དུས་ན་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ནས་གསུང་གི་ཡོད་རེད། ཐུགས་བསྐྱེད་དམ་བཅའ་བཞི་ཨ་ནི་མི་མང་ང་ཚོ་བོད་པའི་མི་མང་ཧ་གོ་གི་འདུག་རྒྱ་གར་ནང་ལ་ཧ་གོ་གི་འདུག་རྒྱལ་སྤྱི་སྡིངས་ཆ་ནས་འཇར་མ་ནི། ར་ཤི་ཡན་སུ་ཡིན་པ་ཡིན་སོག་པོ་ཡིན་ཚང་མས་ཧ་གོ་གི་འདུག་འདི་གའི་ཆ་ཚང་ག་རེ་ག་རེ་རེད། ད་ལྟ་བར་དུ་གོང་ས་མཆོག་གསུངས་བསྡད་པ་རེད་མ་གཏོགས་མང་ང་དེ། མཁས་པ་ཁག་གསུངས་བྱས་ཕྱོགས་སྒྲིག་གནང་བཞག་པ་ཡོད་མ་རེད། འདི་ཆ་ཚང་གནང་བྱས་ཐད་ཀར་རྒྱང་སྲིང་གནང་གྲུབ་པ་རེད། ད་འདི་གའི་ཆ་ཚང་བོད་ཡིག་ནས་མར་ཕབ། ཨིན་ཇི་ནས་མར་ཕབ། རྒྱ་ཡིག་ནས་མར་ཕབ། ཕྱི་དྲིལ་ལས་ཁུངས་གནང་ཐུབ་ཡ་དེ་འདི་གའི་ཆ་ཚང་ཕབ་བྱས་ང་ཚོ་གི་དེབ་ཕྱོགས་སྒྲིག་བྱས་ཡོད། ད་འདི་ཨ་ནི་བཀའ་སློབ་གནང་མཁན་སོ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 ་ལ་མར་ཕུལ་བྱས་སོ་སོ་གཙང་ཞུ་བཏང་བྱས་ཨ་ནི་དེབ་རང་ཡིག་ཐོག་རང་ནས་ཡོད་པ་བྱས། མཇུག་མ་ད་སྐད་འདྲ་མིན་སྣ་ཚོགས་གསུང་མཁན་མཁས་པ་ཚོ་ལ་ཡིན་པ་ཡིན་ནའི་སོ་སོ་སོ་ཚིག་ཐོ་མར་ཕབ་བྱས་དེབ་རང་བཟོས་བྱས་ཉར་ཚགས་བྱས་བྱས་འདི་འཛམ་གླིང་ཡོངས་ལ་ཐུགས་བསྐྱེད་དམ་བཅའ་བཞི། ང་ཚོ་ཏན་ཏན་རང་གོང་ས་མཆོག་གི་རྩ་ཆེ་བའི་ཐུགས་བསྐྱེད་དམ་བཅའ་བཞི་མཛད་འཕྲིན་བཞི་ཡོད་པ་འདི་ཨ་ནི་ཁ་སོ་འུ་རེ་བརྙན་འཕྲིན་བརྒྱུད་ནས་ཐོས་པ་གཅིག་པོ་མཐོང་བ་གཅིག་པོ་མ་རེད། ཡིག་ཐོག་ནས་མར་ཕབ་བྱས་མཇུག་མ་དེབ་ཕྱོགས་སྒྲིག་བྱས་བྱས་བཀྲམ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ད་འདི་དངོས་གནས་རང་བཀའ་དྲིན་རྗེས་དྲན་ཡོང་དུས་ཁ་ལ་ག་དུས་ནས་གསུང་གི་ཡོད་རེད། གོང་ས་མཆོག་གི་དགོངས་པ་བཀའ་སློབ་དེ་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱེད་དགོས་རེད། བཀའ་སློབ་ག་རེ་རེད་ཟེར་ན་གཙོ་བོ་ཐུགས་བསྐྱེད་དམ་བཅའ་བཞི་དེ་རེད། འདི་གའི་ཆ་ཚང་ང་ཚོའི་ཕྱི་དྲིལ་ལས་ཁུངས་ནས་གོ་སྒྲིག་ཞུ་ཐུབ་པ་འདི་མི་མང་པོ་གཅིག་གིས་འཛམ་གླིང་ནང་ལ་མང་པོ་ཞེ་པོ་གཅིག་ནང་པ་མེད་མཁན་ཚོ་གི་ཡིན་པ་ཡིན་ན་ཡང་ཧ་ལས་པའི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། འདི་གས་མང་པོ་གང་མང་མང་གནང་དགོས་འདུག་ཞེས་བྱས་གསུང་མཁན་འདུག་འདི་ཡང་ང་ཚོའི་བྱས་རྗེས་ནང་ནས་ད་ལན་ཐུགས་ཀྱི་ང་ཚོ་བཀའ་དྲིན་རྗེས་དྲན་ནང་ལ་བྱས་རྗེས་ཆེ་ཤོས་ཅིག་བརྩི་གི་ཡོད་ཞེས་བྱས་ཞུ་ཡས་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སླར་ཡང་གོ་སྐབས་བཞེས་མཁན་བཀུར་འོས་སྤྱི་འཐུས་གཅིག་ཡོད། དེ་ནས་གོ་སྐབས་ཕུལ་མེད། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ད་ལྟ་ བཀའ་ལན་འཕྲོས་བྱས་ནས་རང་བཞིན་གྱི་དོགས་འདྲི་ཅིག་ཞུ་འདོད་པ་བྱུང་སོང་། ཨོ་སི་ཀྲི་ལི་ཡ་ཆབ་སྲིད་ཚན་པ་དང་བཙོན་ཟུར་འབྲེལ་ཡོད་འབྲེལ་ཤག་བཏང་ཡ་དེ་རྫོགས་སོང་ན། དེའི་རྗེས་ལ་ཡ་ཨ་ནི་ཉམ་ཐག་དེ་འདྲའི་ག་བཏང་ཡ་གི་ལེའུ་བམ་གྱི་སྒྲིག་ཡོད་རེད་གསུངས་སོང་། གལ་སྲིད་དེ་འདྲ་ཡིན་ན་ད་ལོ་སྤྱི་ཚོགས་ནང་ལ་ཧ་ཅང་གི་ཉམ་ཐག་ཟེར་གྲགས་ཅན་གྱི་སྦིར་ནས་གཅིག་མོན་གྷོ་ནས་གཅིག་རྡ་རམ་ས་ནས་གཅིག་བྱུང་སོང་། དེ་ཚོ་དངོས་གནས་ཉམ་ཐག་རེད་འདུག་མ་རེད། ཐོག་མ་དེ་བཀའ་འདྲི་ཞུ་ཡ་ཡིན། གལ་སྲིད་དེ་ཚོ་ཉམ་ཐག་ཡོད་ན་ཡིན་ན། དེ་ནི་ད་ལྟ་དེ་ཆབ་སྲིད་བཙོན་པ་ཨ་ནི་འབྲེལ་ཡོད་འབྲེལ་ཆགས་དེ་ཚོ་རྫོགས་ཚར་བའི་རྗེས་ལ་དེ་ཚོ་གསུམ་དེ་ནས་ཕར་གཏོང་ཡག་གྲས་ལ་ཚུད་ཀྱི་རེད་དང་མ་རེད་དེ་བཀའ་འདྲི་ཞུ་ཡ་ཡིན། ནས་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་དེ་ཉམ་ཐག་གི་རྩིས་འགོ་དེ་ནང་སྲིད་སྐབས་སླེབས་ཀྱི་རེད། ཨ་ནི་འདི་གས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་བཞག་པ་འདི་གས་ཡོད་རེད་བ། གནས་སྟངས་གནས་བབ་ག་རེ་ག་རེ་ཡིན་དང་མེད་སྐོར་ནས་ཞིབ་ཕྲའི་ཨ་ནི་ནང་སྲིད་བཀའ་བློན་ནས་གསུང་གི་རེད། ཡིན་ནའི་ད་ལྟའི་ཆ་ལ་ཨ་ནི་ཉམ་ཐག་ཟེར་དུས་ཉམ་ཐག་ནང་ལ་ཁོ་ད་གཞིས་ཆགས་བཞུགས་མཁན་ཡོད་རེད། བོད་ནས་གསར་དུ་ཡོང་མཁན་ཡིན་ནའི་ད་སྤྱི་ཚོགས་ནང་ལ་ད་དཔལ་འབྱོར་གནས་སྟངས་ཐོག་ནས་རེད། ད་སྐྱོ་ཤོས་ཆགས་ཡོད་དུས་ཁོ་རང་ཚོ་བཏང་ན་བསམ་པའི་ཐོག་ནས་འཆར་གཞི་ཅིག་རེད། འདི་ལ་དང་པོ་རང་ནས་ང་ཚོ་འདི་གས་བཏང་རྒྱུ་མི་འདུག་ཟེར་བྱས་ད་ལྟ་བསམ་བློ་རྩ་ནས་འཁོར་མ་སོང་། བཏང་དང་མ་བཏང་དེ་སྐབས་དང་དུས་ལ་ཟེར་ཡ་རེད། ཡིན་ནའི་ཡང་འདི་གས་ཞིབ་ཕྲའི་ནང་སྲིད་བཀའ་བློན་གྱིས་ཨ་ནི་ཉམ་ཐག་སྐོར་ནས་གསུང་གི་རེད་བྱས་ཅིག་ཞུ་ཡ་ཡིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དེ་ནང་སྲིད་ཀྱི་སྔོན་རྩིས་སླེབས་པའི་སྐབས་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསལ་བཤད་གནང་ཡ་བྱས། ད་ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་10་གྲངས་འབུམ་603,326 སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཨོ་སི་ཁྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་988,232 རེད་འདུག་དེ་ལ་སྤར་རྒྱུ་གང་ཡང་མེད་ཞུ་ཡ་ཡིན། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་བཀའ་འཁྲོལ་བསྡོམས་འདི་ཧིན་སྒོར་988,232 གཏན་འབེབས་ཞུས་པ་ཡིན་ན་དགག་བྱ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཀྲོ་ལི་ཡ་དམིགས་བསལ་རྩིས་འགོ་དང་འབྲེལ་བ་གཅིག་དང་ལས་དོན་དང་འབྲེལ་བ་ཁ་ཤས་བཤད་ཡོད། རྩིས་འགོ་དང་འབྲེལ་བ་དེ་ལྔ་པ་དེ་ཡིན། ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གྱི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་ལ་ཉེ་བཞིན་འདུག་ད་དེ་ད་ནི་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གྱི་ནང་ལོགས་ལ་ཆོས་བརྒྱུད་ཁག་གི་ཆོས་ཚོགས་ཁག་གི་ནང་ཕན་ཚུན་ཚོགས་ཆེན་རེ་དང་ཡང་ན། བོད་བརྒྱུད་ནང་བསྟན་གཙོས་པའི་དེ་ནི་ཆོས་ལུགས་གཞན་པ་མཉམ་དུ་ཚོགས་ཆེན་རེ་དེ་འཕྲོ་བ་གཅིག་དང་། དེ་ནི་གལ་སྲིད་དེ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་ནང་ལོགས་ལ་ཆོས་བརྒྱུད་གང་དང་གང་གི་ཆོས་ཚོགས་ག་ཚད་ཡོད་རེད་དེ་ཚོ་ཅིག་གསལ་བཤད་བྱེད་རོགས་ཅིག་ཞུ་ཡ་ཡིན། གཉིས་དེ་ལས་དོན་དང་འབྲེལ་བ་དེ། ད་སྤྱིར་བཏང་ད་རེས་གང་ལ་སྐུ་ངོ་ཁ་ཤས་ལ་ངས་ཤག་ཏུ་ཞུ་གི་མེད། སྤྱིར་བཏང་ད་ལྟ་འདི་ས་གནས་ཨོ་སི་ཀྲོ་ལི་ཡ་དོན་གཅོད་དང་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་ལ་འགལ་ཟླ་དེ་སྐོར་དེ་རེད། ད་དེ་རྒྱུན་ལས་ནང་ལ་ཡི་གེ་རབ་དང་རིམ་པ་མང་པོ་སླེབས་ཚོགས་ཆུང་བཙུགས་ཡ་སྐོར་དེ་རེད། དེ་ད་དཔལ་ལྡན་སྲིད་སྐྱོང་གི་ལས་བཅོལ་ཚར་དུས་ངས་ཤག་ཏུ་འཕྲོ་བ་མེད། དེ་དུ་རེད་ཚོད་མེད། ད་དེ་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་མང་པོ་ཞིག་ད་རེས་ཕར་ཐག་མ་ཐོག་ནས་ལྷག་བསྡད་འདུག་གནམ་གྲུ་གི་འཛིན་སྐྱོང་དེ་ཚར་གཉིས་གསུམ་བརྗེ་པོ་བླུགས་ཚར་གྱི་འདུག་ད་དེ་རྗེས་མ་ནད་ཡམས་དེ་ཚར་སོང་ན་གང་མགྱོགས་མགྱོགས་ཀྱི་གཏོང་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡ་གཅིག་དང་། གཉིས་ནས་གལ་ཆེ་ཤོས་གཅིག་དེ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཤིན་ཏུ་གི་འོས་མི་ལངས་མཁན་དེ་འདྲས་གཅིག་ང་རང་གི་གོ་ཐོས་ཡིན། རྒྱུ་མཚན་དང་དཔང་རྟགས་ང་གང་ཡང་ཞུ་ཡ་མེད། དེ་འདྲས་ཀྱི་ཨོ་སི་ཀྲོ་ལི་ཡ་གི་སྤྱི་འཐུས་འོས་མི་ལངས་མཁན་གཅིག་རྒྱ་མི་དང་འབྲེལ་བ་ཡོད་པ་ཞིག་དྲ་ལམ་ཁག་ནང་འགྲོ་བསྡད་ཀྱི་འདུག་དེ་བདེན་པ་ཡིན་མིན་དཔལ་ལྡན་བཀའ་ཤག་གིས་མཁྱེན་སོང་དང་མཁྱེན་མ་སོང་། དེ་དེ་འདྲས་ཞིག་འགྲོ་བསྡད་ཀྱི་འདུག་རྒྱ་མི་དང་འབྲེལ་བ་ཡོད་པ་སྔོན་མ་འབྲེལ་བ་ཡོད་པ་དང་མཉམ་དུ་ཁ་ལག་ཟ་ཡ་དེ་འདྲས་ཀྱི་རེད་ཟེར་ནས་ད་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ད་བདེན་པ་ཅི་ཙམ་ཡིན་མིན་ང་ཤེས་ཡ་མེད། གལ་སྲིད་དེ་བདེན་པ་ཡིན་ན། དེ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དང་ལས་འཕར་དོན་ལྡན་ཐམས་ཅད་ཡང་ངེས་པར་དུ་དེ་སྟངས་འཛིན་དགོས་རེད། དེ་དུས་རིགས་མཚོན་པའི་ད་ལྟའི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དང་འགན་འཛིན་ལས་འཕར་ལ་རེ་བ་ག་རེ་ཞུ་དགོས་ཟེར་ན། བོད་མིའི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་གི་ཐོག་ནས་སྤྱི་རྒྱུ་སྒེར་བདག་བཟོ་མཁན་དང་དེ་དུས་རིགས་མཚོན་པའི་རྒྱ་མི་དང་འབྲེལ་བ་ཡོད་དེ་ཉིད་ཀྱི་དོགས་པ་ཡོད་མཁན་རིགས་གང་ཟག་དེ་ད་རེས་སྤྱི་འཐུས་ཀྱི་འོས་གཞི་ནང་གཏོང་ཡ་མི་འདུག་གཅིག་གཅིག་གིས་དངོས་གནས་དྲང་གནས་ཚང་མས་ད་ལྟ་འདིའི་ལས་བྱེད་དེ་ཚོ་ལ་ཡིད་ཆེས་བྱེད་ཆོག་གི་འདུག་ཐག་ཡག་པོ་བཅད་ཐུབ་ཀྱི་འདུག་སོ་སོ་སོ་བྱེད་དགོས་རེད་མ་གཏོགས་ག་དུས་ཡིན་ན་མགོར་བསྡད་མཁན་གྱིས་ཐག་བཅད་ཡག་པོ་བྱེད་མི་འདུག་རེད་ཡག་པོ་བྱེད་མི་འདུག་ཟེར་དེ་འདྲའི་མ་ཡིན་པའི་ཐོག་ནས་གང་ལྟར་ཡང་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞིར་བཟུང་གི་ཐོག་ནས་ག་རེ་ཡོད་ན་ ཕྱི་རྒྱལ་གྱི་རྟགས་ཡོད་མཁན། བཅའ་ཁྲིམས་ཀྱི་ནག་ཉེས་ཕོག་ཟིན་པ། རྒྱ་མིའི་གི་ག་ས་དོགས་པ་ཡོད་དེ་ཉིད་དེ་ཚོ་རིགས་གང་ཟག་དཔལ་ལྡན་བཀའ་ཤག་དང་དེ་ནས་འོས་བསྡུ་ལས་ཁུངས་དེ་ཚོ་གི་མཉམ་རུབ་ཀྱི་ཐོག་ནས་ངེས་པར་དུ་ཞིབ་འཇུག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ། དཔལ་ལྡན་སུ་གནང་དགོས་ན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་གྱི་རྩིས་འགོ་ལྔ་པ། ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་གསུང་ཡ་དེ། སྔ་ལོ་ཚོགས་ཆེན་ཐེངས་དང་པོ་སྔ་ལོ་མ་དེ་སྔའི་ལོ་ཚུགས་ཟིན་པ་རེད། ད་ལོ། ད་རྩིས་ལོ་ཡོང་རྒྱུ་བསྡད་པའི་རྩིས་ལོ་ནང་ལོགས་ལ་གལ་སྲིད་གནས་སྟངས་ཡག་པོ་བྱུང་ན་ཚོགས་ཡ་གི་འཆར་གཞི་རེད། འདི་རྒྱ་བལ་འབྲུག་གསུམ་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། ཨོ་སི་ཀྲི་ལི་ཡ་གི་ཁྱབ་ཁོངས་དང་ནིའུ་ཛི་ལན་དུ་ཡོད་པའི་ཆོས་ཚོགས་ཁག་40་འདུག 40་ཙམ་འགྲོ་འདུག 40་ཙམ་དེ་གི་ད་ཁོང་ཚོ་འགན་འཛིན་ཡིན་ནའི་འདྲ། བླ་མ་ཡིན་ནའི་འདྲ། མཁན་པོ་ཡིན་ནའི་ག་རེ་དེ་འདྲའི་ཚང་མ་ཚུར་རུག་རུག་བཟོས། བོད་བརྒྱུད་ནང་བསྟན་ཚང་མ་རུག་རུག་བཟོས་མཉམ་འདུས་ཀྱི་འགན་འཁྱེར་ཡ་དེ་འདྲའི་སྒང་ལ་ཆོས་ཚོགས་ཚུགས་ཡ་གི་དགོངས་པ་རེད་ཤག་དེ་འདུག་དེ་ཕ་གིར་ཡོད་པ་ཆོས་ཚོགས་རྐྱང་པ་གོ་གི་རེད་མ་གཏོགས་དེ་ནས་ཕར་རྩ་བ་ནས་གོ་གི་ཡོད་མ་རེད། འདི་ཞུ་ཡ་འདི་ནང་ལ་རིས་སུ་མ་ཆད་པའི་ཚང་མ་ཚུད་བསྡད་ཡོད་རེད་ཞུ་ཡ་ནང་ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཚོགས་དྲ་རྒྱ་ངས་ཁ་སང་ཞུས་པ་ཡིན། ཞེ་དྲག་ལྟ་གི་མེད་ཙང་དེ་འདྲས་ངས་ཧ་གོ་མ་སོང་ཞེས་བྱས་ཞུ་ཡ་དེ་ཡིན། ཨ་ནི་ཡིན་ནའི་ཚང་མས་ཀྱི་ཞིབ་འཇུག་དང་སྤྱང་གྲུང་གནང་དགོས་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན་ལགས། སླར་ཡང་ཆ་ཤས་བཞེས་མཁན་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་མཐའ་མ། དཔལ་ལྡན་ཚོགས་གཙོ་མཆོག་ངས་ད་རེས་དྲི་བ་དྲིས་ཡོང་དུས་རྒྱ་བལ་འབྲུག་གསུམ་ཟེར་གང་ཡང་ཞུ་མེད། ངས་ཞུ་ཡ་དེ་བོད་བརྒྱུད་ནང་བསྟན་ཟེར་གྱི་དེ་ཨོ་སི་ཀྲུ་ལི་ཡ་དང་ནིའུ་ཛི་ལན་ཡོད་མཁན་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ཚོགས་རེད་པས། དེ་ཚོ་ཡིན་ན་འོ་ན་བོད་བརྒྱུད་ནང་བསྟན་གཙོས་པའི་ཆོས་བརྒྱུད་གཞན་པ་ཆོས་ལུགས་གཞན་པ་དེ་ཚོ་རེད་པས་ཟེར་གཅིག་དྲི་བ་གཅིག་དེ་དང་། དེ་ནས་ཨོ་སི་ཀྲུ་ལི་ཡ་དང་ནིའུ་ཛི་ལན་ནང་ནས་ཆོས་བརྒྱུད་གང་དང་གང་གི་ཆོས་ཚོགས་ཡོད་རེད་པས་ཟེར་དེ་ཞུ་བ་མ་གཏོགས་རྒྱ་བལ་འབྲུག་གསུམ་ནས་ཕར་ཆོས་ཚོགས་ཚོགས་རེད་ཟེར་ངས་ཞུ་མེད་དེ་སེམས་ནང་མ་གཏོང་གནང་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་46་ལ། དེ་ནས་མར་ཞུས་པའི་སྐབས་སུ་མཚམས་མཚམས་སྐད་ཆ་གོ་མ་གོ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་ངས་ཞུ་སྟངས་ནོར་བ་ཡིན་ན་ཁོ་ཁྱད་པར་གང་ཡང་ཡོད་མ་རེད། ཨ་ནི་ཁྱེད་ཀྱིས་གང་གསུངས་པ་དེ་དེ་དེ་བཞིན་ནོ་ཞུ་ཡ་དང་། ཆོས་ཚོགས། ངའི་ལག་པའི་ཡིག་ཆ་ནང་ཡོད་པ་འདི་ལ་ཆོས་ཚོགས་40་ལྷག་འཁོད་བཞག་འདི་ནང་ལོགས་ལ་ང་ཚོ་གི་ཆོས་བརྒྱུད་རིས་སུ་མ་ཆད་ཚང་མ་གི་ཆོས་ཚོགས་ཡོད་རེད་ཞུ་ཡིན། ཆོས་ཚོགས་ག་རེ་ཟེར་ག་ཚོད་ག་ཚོད་བ་དེ་དེ་ལྟར་ཞུ་ཆོག་ཆོག་མི་འདུག་འདི་དགོས་ཡོད་ན་དེ་རིང་སྔོན་རྩིས་བཀའ་འཁྲོལ་གནང་ཚར་བའི་རྗེས་ལ་ཆོས་རིག་ལས་ཁུངས་བརྒྱུད་ནས་ཨོ་སི་ཀྲི་ལི་ཡ་དོན་གཅོད་ནས་བཀུར་འོས་སྤྱི་འཐུས་ལ་ཕུལ་ཆོག་གི་རེད། རྩ་བའི་40་ལྷག་ཅིག་སྔོན་རྩིས་བཀའ་འཁྲོལ་ནང་འཁོད་དེ་བཞག་ཞུ་ཡིན་ནོ། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་དམིགས་བསལ་བསྡོམས་སྒོར་འབུམ་88232་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་3322728་རེད་འདུག་དེ་ལ་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་ཟུར་བཀོལ་ཧིན་སྒོར་ས་ཡ་3322728་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཁང་ལ། ཨ་ལས་ཟུར་བཀོལ་གཞན་དག་བྱས་པས། དགོངས་དག་དགོངས་དག་ཨོ་སི་ཀྲི་ལི་ཡ་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་འདི་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚོགས་གཙོ་མཆོག་ཨོ་སི་ཀྲི་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་1406172་རེད་ཤག་ང་ཚོས་དེ་ལ་སྤར་ཆ་གང་ཡང་མེད་ཞུ་ཡ་ཡིན། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་ཟུར་བཀོལ་ཧིན་སྒོར་ས་ཡ་1461172་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་པའི་ཧིན་སྒོར་ས་ཡ་8་འབུམ་མེད་ 19745་དེ་ལ་སྤར་བཅུག་གང་ཡང་མེད་ཞུ་ཡ་ཡིན། ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་8་19745་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བའི་ཐོག་ནས། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཞུ་ཡ་ལ། ཁ་སང་ནས་ད་གསལ་བཤད་རིམ་པ་མང་པོ་གནང་དུས་ད་ལྟའི་ཆ་ལ་ཕྱིའི་རྒྱལ་ཁབ་ནང་ནས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དང་དེའི་ནང་ལ་གྲོས་ཚོགས་འཐུས་མི་མང་ཤོས་དེ་རེད་ཟེར་ནས་གསུངས་པ་རེད། དེ་ཨ་ནི་འབད་བརྩོན་གནང་མཁན་ཉི་ཧོང་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་ངས་ཐད་ཀར་ཞུ་ཡ་དེ་ཉེ་ཆར་ཉི་ཧོང་སྐུ་ཚབ་དོན་གཅོད་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་བཅས་ཚོགས་བྱས་ནས་དེའི་ནང་ལ་ནི་2020་ཐམ་པ་གི་ཨ་རིའི་བོད་དོན་ཁྲིམས་འཆར་གཏན་འབེབས་གནང་བ་དེ་ལ་རྗེས་སུ་ཡི་རང་དང་གུས་བཀུར་ཞུས་པའི་རྣམ་པ་ཅིག་ཐོན་གྱི་འདུག་དེ་ཡིན་དུས་ད་དེ་འདྲའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེན་པོ་ཡོད་པ་དེ་ཐོག་ལ་ཨ་ནི་ཅིག་དེའི་བཟོ་འདྲ་བོ་ཅིག་བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་ཐུབ་ཡག་གི་རེ་བ་འདྲ་ཅིག་ཡོད་མ་རེད་པས། ཡོད་པ་ཡིན་ན་ཨ་ནི་ཐབས་ལམ་འདྲ་ག་འདྲ་ཅིག་བྱས་ནས་བཙལ་དགོས་ཀྱི་ཡོད་རེད། དེ་ཨ་རི་ནང་བཞིན་གྱི་ཐབས་ལམ་དེ་བསྡད་ས་མེད་པ་རེད་པས། ག་འདྲ་རེད། ད་ལྟ་བར་དུ་དེ་འདྲའི་གི་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེན་པོ་ཧ་ལས་ཡག་གི་ཆེན་པོ་ཅིག་ཡོད་བཞིན་དུ་ཨ་ནི་ང་རང་ཚོ་གི་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་ཡིན་པ་ཡིན་ན་འདྲ། སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་ཡིན་པ་ཡིན་ན་འདྲ། འབད་བརྩོན་ག་རེ་ག་རེ་གནང་ཡོད་རེད། དེ་ནང་བཞིན་ཡོང་ཡག་གི་ཆེད་དུ་ད་ད་ལྟ་ཁོང་རྣམ་པ་གིས་མི་གཞན་པ་གི་གནང་རྒྱུ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་རེད། ཁོ་རང་ཚོ་གིས་གནང་གི་ཡིན་ལབ་ཡག་དང་གནང་ཡག་གི་འཆར་གཞི་ཡོད་པའི་རྣམ་པ་ཅིག་གང་ཡང་མཇལ་མ་སོང་། དེ་ཡིན་དུས་དེ་གནས་སྟངས་དེ་ག་འདྲ་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དང་གྲོས་ཚོགས་ནང་ཆེ་ཤོས་ཆགས་ཡོང་གི་ཡོད་རེད། ཁ་སང་ཞུས་པ་ནང་གཙོ་ཆེ་ཤོས་གོང་ས་མཆོག་ཆིབས་བསྒྱུར་ཡང་སེ་ཕེབས་པར་བརྟེན་ནས་རེད། སྲིད་སྐྱོང་ཡིན་པ་ཡིན་ན་ཡང་ད་ལྟ་བར་དུ་གང་མང་མང་འགྲོ་ཅིག་འབད་བརྩོན་བྱས་བྱས་བྱུང་བསྡད་པ་རེད། ད་ལོ་10་ནང་རང་ལ་ཉི་ཧོང་གི་གནས་སྟངས་གཟིགས་པ་ཡིན་པ་ཡིན་ན། དེ་སྔ་ཡིན་པ་ཡིན་ན་རྒྱ་ནག་སྒང་ལ་གདོང་ལེན་ཟེར་ནའི་རེད། ལངས་ཕྱོགས་ཟེར་ནའི་རེད། བོད་སྒང་ལ་ཐད་ཀར་ལག་པ་འཆང་ཡ་ལ་ཁ་ལོ་ད་ཤུགས་ཆེན་པོ་ཞིག་གནང་ཡོད་མ་རེད། དཔེར་ན་གཞུང་འབྲེལ་གྱི་བརྙན་འཕྲིན་ནང་ལ་NHK་ཟེར་གྱི་རེད་བ། འདི་ནང་ལ་བོད་དོན་སྐོར་ནས་ཐོན་ཡ་དཔེ་དཀའ་ལས་ཁག་པོ་རེད། ཐེངས་གཉིས་པ་རེད་གསུམ་པ་རེད་འགྲོ་དུས་སྒང་ལ་སྐར་མ་1་རེ་གཅིག་ཐོན་ཡོད་པ་རེད། དེ་དགོང་དག་ཚོུད་12་ལ་བཏང་བ་རེད། ད་འདི་ཞེ་པོ་རེད་ཟེར་གྱི་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་པོ་ཆེན་པོ་ད་ཡོད་རེད། དེ་ཡིན་ན་ཡང་ཁོ་རང་ཚོ་ད་རྒྱ་ནག་ཐག་ཉེ་བོ་ཆགས་ཡོད་རེད། མང་པོ་ཅིག་གནས་སྟངས་འོག་ལ་རྒྱབ་སྐྱོར་གྱི་རྣམ་པ་བཙུགས་ཐུབ་པ་ཙམ་གྱིས་ཧ་ལས་པ་རེད་བསམ་གྱི་འདུག་ང་དེ་ནས་ཁོ་གྲོས་ཆོད་ཁ་སང་གོང་མ་ཞུས་པ་ནང་བཞིན་རེད། ད་ལྟ་ནང་ཁུལ་གྱི་གྲོས་ཆོད་ཅིག་ཡོད་རེད། གྲོས་ཆོད་དེ་ལ་ཡིན་ན་བོད་རྒྱ་འབྲེལ་མོལ་བཀོད་བཞག་དབུ་མའི་ལམ་བཀོད་མི་འདུག་དབུ་མའི་ལམ་བླུག་དགོས་རེད་ལབ་བྱས་སྙིང་རྗེ་ཨུ་ཚུགས་མཐའ་ལ་སྐྱེལ་བྱས་ནང་དོན་གྱི་རེད། ད་ནང་དོན་ཁོ་རང་ཚོ་གྲོས་ཆོད་དེ་འདྲས་བཞག་བྱས་ད་གོམ་པ་དུ་མ་ཚུགས་ནས་རིམ་པས་རིམ་པས་རིམ་པས་སྤོ་ནས་འགྲོ་ཡ་རེད་ཞེས་བྱས་ཞུ་ཡ་དེ་འདི་སོང་ཙང་། རབ་ཏུ་བྱུང་ན་ད་རྒྱལ་ཁབ་མང་པོ་གི་ད་ཨ་རི་ནང་བཞིན་གྱི་ཁྲིམས་འཆར་བཞག་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་རྒྱལ་ཁབ་སོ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 ་གནས་སྟངས་དཔག་པའི་འབུད་རྒྱག་དུ་མ་ཚུགས་ནས་འབོད་སྐུལ་དུ་མ་ཚུགས་ནས་རིམ་པས་རིམ་པས་ཞུས། ཨ་ནི་གོམ་པ་དུ་མ་ཚུགས་ནས་རིམ་པས་རིམ་པས་སྤོས་པ་ཡིན་ན་ཨ་ནི་ངའི་བསམ་པ་ལ་བརྟན་པ་ཅིག་དང་རེ་བ་ཆགས་ཡོད་རེད། ད་ནི་ཁོ་རང་ཚོ་གྲོས་ཚོགས་འཐུས་མི་ཚོ་ང་མ་འཁྱུད་སྔོན་ལ་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་གྱི་འདུག་དེ་སོང་ཙང་གཅིག་བྱས་ན་ཨ་ནི་ཕྱི་ཟླ་4་པ་ལ་ཁོ་རང་ཚོ་གྲོས་ཚོགས་འཐུས་མི་གང་མང་མང་འཛོམས་ཀྱི་ཡིན། ཨ་ནི་སྲིད་འཛིན་སྲིད་བློན་ཟུར་པ་ཨ་ནི་ཤིན་ཇོ་ཨ་བེ་གི་ཡིན་པ་ཡིན་ན་ཡང་ཐོག་མར་ང་2012་ཕྱི་ཟླ་4་པ་འགྲོ་བའི་སྐབས་ལ་ཚོགས་འདུ་ཁག་ལྔ་རེ་དྲུག་ནང་ལ་ཁོ་རང་ཐེངས་ཚོགས་འདུ་ཁག་བཞི་རང་ཕེབས་རེད། འདི་ཡོང་དུས་སྒང་ལ་ནི་ད་ལྟ་ཁོ་རང་སྲིད་འཛིན་ཟུར་པ་ཆགས་ཡོད། ཁོ་རང་མཇལ་ཡ་དེ་འདི་གས་གྲ་སྒྲིག་གནང་གི་ཡོད་ས་རེད། གྲོས་ཚོགས་འཐུས་མི་ཡིན་ནའི་30་40་ཉུང་མཐའ་ལ་དེ་འདྲས་ཡོད་པ་བྱས་བྱས་ཁོ་རང་ཚོ་སྣེ་ལེན་ཞུ་གི་ཡིན་ཟེར་ཏེ་འདི་ཚོ་ང་འབད་བརྩོན་བྱས་བསྡད་ཡོད། འདི་དུས་སྐབས་ལ་ནི་ཡང་གྲོས་ཚོགས་ཚོགས་པ་དང་ཨ་ནི་ང་ཚོའི་རེ་བ་འདི་ཞུ་ཆོག་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་རྒྱུན་གྲོན་ས་ཡ་8་19745་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།